ཀྱི་ཟིག་ནོ་ཡང་ད་མི་རིགས་ཟིག་ནོ་དེའི་མངའ་ཁོངས་ཡང་གཏོགས་ནི་མི་ཚད། ད་སུང་རྒྱལ་རབས་ར་ཐང་རྒྱལ་རབས་འདི་མོ་སྐབས་སུ་ཡིན་གྱི་ན་ད་ཁོ་ཅི་ཟེར་ནི་ལམ་ལུགས་ཟིག་གོ་ཀ། ད་ཁོ་ཅིའི་ལམ་ལུགས་དེ་དག་དེ་ད་ཁ་རྩང་ཨ་བོ་སང་གི་ཡབ་ཆེན་གི་སྐབས་བཟོ་ཅན་གྱི་ན་ད་ཁོ་ཅིའི་ལམ་ལུགས་དེ་དག་རྒྱུགས་སྤྲོད་ཅོ་བཟོ་དེ་གྱི་ན་ཁོ་ཅིའི་ལམ་ལུགས་དེ་དག་དེ་བསྒྱུར་བཏང་ཟིག་གི་ནི་ཟིག་ནོ་དེ་དག་དེའི་ཁོངས་སུ་ཡང་གཏོགས་ནི་མི་ཚད། ད་སྤྱི་ལོའི་དུས་རབས་བདུན་པ། བར་འདི་མོ་ཟིག་ད་བོད་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ཐོན་བཏང་ནི་རེད། བོད་རྒྱལ་སྲོང་བཙན་སྒམ་པོ་གི་བོད་གི་མཐའ་དབུས་ཡུལ་ཁམས་ཐམས་ཅད་པོ་གཅིག་གྱུར་ཡིན་ནི་ཆེ་བོ་ན་ཡུལ་ཁམས་འདི་ཐམས་ཅད་པོ་དབང་བསྡུ་བར་ཐ་ཚོ་ཟིན་ནི། རིམ་གྱིས་ད་ཡུལ་གྲུ་འདི་དག་འདི་བཟོ་གྱི་ན་ཤར་ཕྱོགས་གི་མངའ་ཁོངས་ང་རྒྱ་སྐྱེད་ལས་ད་ལས་ཆེ་བོ་ན་བོད་ལྷ་ས་ནས་མར་ར་ད་བཟོ་གྱི་ན་མངའ་ཁོངས་འདི་རྒྱ་སྐྱེད་གི་རྒྱུག་གི་ཡོང་བར་ཐ་ཚོ་ཟིན་ནི། ཡུལ་ཀན་སུའུ་ར་ད་མཚོ་སྔོན་ཟེར་གོ་ནོ་འདི་དག་འདི་ད་འཇང་རིགས་སུ་འཇང་རིགས་གི་ཁོངས་སུ་གཏོགས་ནི་རེད་དྲ་ར་ཡིན་ན་ར་ད་བོད་འབངས་ཐུན་མོང་གི་ད་ཟུང་དུ་འབྲེལ་བའི་ད་བོད་གི་ད་མངའ་ཁོངས་འདི་དག་འདི་བཟོ་གྱི་ན་ད་དངོས་སུ་ཐོ་ཡི་ད་ལས་ཆེ་བོ་ནི་ད་གངས་ཅན་གི་མི་རིགས་འདི་དག་འདི་བྱུང་བས་ན་དེ་ནས་བཟུང་སྟེ་ད་བྱོན་གྱི་ན་ད་ས་གནས་འདི་དག་འདི་ད་བོད་གངས་ཅན་གི་བཟུང་བའི་ད་ཙིག་ཟེར་རྒྱུ་ད་འདི་ལོ་རྒྱུས་ནང་ཟིག་ཧ་ར་ཅིག་བོད་ཐ་ར་ད་དུ་རུ་མི་ཤེས་ནས་ད་འདི་ནས་འདི་མ་ཡ། ད་སུང་རྒྱལ་རབས་ཀྱི་སྐབས་དེ་ནས་བོད་ལ་ཡང་སླར་ཡང་ཀ་ཆུའི་མངའ་ཁོངས་ར་ཙིག་ཟིག་ཤོར་རོ་གི། ཀ་ཆུ་འདི་དག་འདི་ན་ཀ་ཅིག་ས་དབང་ཆེན་པོ་བཟུང་བོ་ནས་སྐབས་དེ་ར་དྲ་ར་ཀ་ཆུའི་མངའ་འབངས་ཡང་ཙིག་ཟིག་གྱུར་ནས་མི་ཚད། དེ་ནས་ད་རིམ་གྱིས་ད་ཁ་རྩང་ཟིག་ཤེས་ནོ་གི་ཀྲུང་ཧྭ་མིན་གོ་ལྕགས་ཕོ་ལོ་གསར་བརྗེ་ཟེར་གོ་ནོ་ད་འདི་ད་སྤྱི་ལོ་1011་གི་ལོ་ཡིན་ན། ལྕགས་ཕག་ལོའི་གསར་བརྗེ་འདི་དག་འདིའི་སྐབས་ནས་ལས་ད་ཀྲུང་ཧྭ་མིན་གོ་བཙུགས་བཏང་ཟིག་ཨ། ཀྲུང་ཧྭ་མིན་གོ་འདི་བཙུགས་བཏང་ཐ་ཚོ་ད་ཀན་སུའུ་ཞིང་ཆེན་འདི་དག་འདི། ད་ཟི་ལིང་། ད་ཞིག་ཞོ་ཤིན་ཧྭ་ཟེར་གོ་ནོ། ཟི་ལིང་གི་ཞོ་ཤིན་ཧྭ་ཟེར་གོ་ནོ་གི་བཟོ་གྱི་ན་ཡ་རྫི་འདི་ན་ཡ་རྫི་རྫོང་ཁོངས་ཟེར། ཡ་རྫི་ཡ་མིན་དང་ཐོག་བཟོ་ཟེར་གྱི་འདི་འདྲ་ཡོད་ལ། ཡ་རྫི་འདི་ཨ་ཐུར་གི་ཁྲིམས་ལུགས་ཀྱི་ལྟེ་གནས་ཟིག་གི་བཟོ་གོ་ནི་རེད། ད་དེ་རིང་ནངས་ཀ་གི་ཞུང་ཧྭ་ཞན་གི་བཟོ་གྱི་ན་ད་རྫོང་ཁུལ་གི་ལྟེ་གནས་འདི་དག་འདི་ད་ཟི་ལིང་ཞོན་ཤ་ཧོ་གི་ད་མངའ་ཁོངས་ཡིན་ནོ་སྟབས་གི་དེའི་ཁོངས་སུ་ཡང་བླ་བྲང་གི་ཕྱོགས་འདི་ཕྱིར་ར་ད་མཚོ་སྔོན་གི་ཕྱོགས་འདི་ཡང་དབང་བསྒྱུར་ཡེ་ཟིག་ད་ཡར་སྔོན་གི་ཉག་གི་ཉོག་བཤད་རྒྱུ་འདི་མོ་ཟིག་ལ་དང་ད་ཞུ་འདི་ནོ་ན། རྣམ་པ་ཟིག་ཅིག་ཉན་སྤྲོ་ནས་ར་འགའ་རེ་ཡོད་ཀྱི་རེད་དྲ་ར། ད་འདི་མོ་ཅིག་བཟོ་གྱི་ན་ལོ་རྒྱུས་བྱུང་བ་ནི་འགྲོ། ད་ཅིག་གཏིང་ཟབ་ས་དེ་ཧ་ར་ཞིག་སོང་ན། ཡང་ཉན་མི་སྤྲོ་ནི་མང་ཟིག་ཡོད་ཀྱི་རེད། ད་འདི་འདི་ནས་མཚམས་བཞག་གཏོང་ཨ། ད་ད་མང་བོ་མི་ཤི། ད་ངས་རང་ང་ཅིག་ཡང་ཁྲིད་སྟོན་ཡིན་ནས་བྱུང་ང་ཧ་ར་ད་ཡིན་འཇོག་ས་ར་ཡོད་གི། ད་ཁོང་རིགས་གི་འདི་བཟོ་གྱི་ན་བཅར་འདྲི་བྱེད་མཁན་གི་རྒྱ་འདི། འདིའི་བཟོ་གྱི་ན་ཟུར་ཙམ་ཟུར་ཙམ་ཁོང་རིགས་ཀྱི་ར་སོང་བ་ཚར་ཡོད་གི། ད་ལྟ་ཅིག་སོང་དུས་ཚིག་ན་མ་ཟིག་གི་ལོག་ཐར་ར། ད་ལྟ་འོང་གི་མི་ཤི་ནས་ལ་དང་དེ་ནས་ད་བླ་བྲང་བཀྲ་ཤིས་འཁྱིལ་བ་འདི་དག་འདི་ད་དགོན་པ་གསར་འཛུགས་ཡིན་ནོ་སུན་ཆད་ནས་བཟུང་སྟེ་ཟེར་གྱི། ད་ལོ་གི་བགྲང་བྱ་ད་ན་ནིང་2009་གི་ལོ་དེ་ཡིན་གྱི་ན། ད་ལོ་300་ལོངས་སོང་ཟིག་མོ། དེ་ཡི་བར་དུ་དོག་དེ་ར་ད་འགྱུར་བ་མི་ཉུང་བ་ཟིག་བྱུང་བ་ནི་དྲ་ར། ད་ཨ་ཕ་ཨ་ལོ་ཁོང་རིགས་ཀྱི་སྐབས་འདི་ཁིར་སང་གི་སོང་ནོ་ཡིན་གྱི་ན་ཟེར་གྱི་རེད། ད་ལོ་མང་ཟིག་འགོར་སོང་ཟིག་ཁིར་སང་གི་སྐབས་དེ་ཡིན་གྱི་ན་200་ར་ད་ཉག་མ་མང་ཟིག་འགོར་ནོ་གི་སྐབས་དེ་མོ་ཟིག་རེད་དྲ་ར། ད་འདི་རྒྱ་སྐྱེད་ལས་ནི་ད་ལས་སྲིད་དབང་འདི་དོག་འདི་ཀུན་མཁྱེན་སྐུ་ཕྲེང་དྲུག་གི་རིང་། ཨ་ཕ་ཨ་ལོའི་སྐབས་ཡིན་གྱི་ན་ཀུན་མཁྱེན་ད་སྐུ་ཕྲེང་ལྔ་གི་སྐབས་རེད། ད་ད་རོགས་ཟེར་གྱི་ན་ཀུན་མཁྱེན་ད་དྲུག་པ་རིན་པོ་ཆེ་ད་སྐབས་བཞུགས་བཞིན་པ་འདིའི་བར་འདི་ཡིན་གྱི་ན། ད་བླ་བྲང་དགོན་པ་འདི་གྲྭ་ཚང་དྲུག་ཡོད་ནི་རེད། གྲྭ་ཚང་དྲུག་ཡོད་ནི་རེད། ད་ལྟ་ཚང་མས་ཤེས་གསལ་རེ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 ། ད་མི་བརྩི་བ་ཟེར་ནས་ད་རྩིས་བཏང་ན་ར་མི་ཆོག་གི་མེད་གི། ད་གྲྭ་ཚང་ཐོས་བསམ་གླིང་བ་སང་བཤད་མ་དགོས་པ་རེད། ད་ཐོས་བསམ་གླིང་བ་ད་འཆད་ཉན་གྱི་སྡེ་གཙོ་བོ་རེད། དེའི་འཕྲོ་ནས་ཡིན་གྱི་ན་རྒྱུད་གྲྭ་སྟོད་སྨད་གཉིས་ཡོད་གི། ད་སྨན་པ་གྲྭ་ཚང་ཡོད་གི། དུས་འཁོར་གྲྭ་ཚང་ཡོད་གི། ཀྱེ་རྡོར་གྲྭ་ཚང་ཡོད་གི། ཧ་ར་སི་ར་ད་གྲྭ་ས་དྲུག་ཡོད་གི། ད་འདི་ལྷ་ཁང་གསེར་ཁང་ད་གཙུག་ལག་ཁང་ཆེ་ཕྲ་48་ཡོད་ཟེར་གོ་གི། ད་ད་སྐབས་དེ་བོ་ནི་མི་ཤེས། ད་ད་སྐབས་ཡིན་གྱི་ན་ད་མཇལ་ན་ཞེ་གི་ཞིབ་ཏུ་མཇལ་གྱི་ན་ཉི་མ་གཅིག་ག་གཅིག་མཇལ་ཡི་མི་ཚར་ནོ་དེ་མོ་ཟིག་ད་སྐབས་ར་ཡོད་གི། ད་48་ཡོད་ནི་མི་ཤེས་ར། ཨ་ཕ་ཨ་ལོའི་སྐབས་དུ་དོག་དེ་ཡིན་གྱི་ན་ད་གཙུག་ལག་ཁང་ཆེ་ཕྲ་ཧ་ར་སི་ར་48་ཡོད་ཟེར། དེ་འཕྲོ། ད་ཀུན་མཁྱེན་བླ་མའི་བདེ་ཡངས། ད་ཀུན་མཁྱེན་རིན་པོ་ཆེ་གི་བླ་བྲང་ཟེར་གྱི་རེད། ད་དེ་དོག་དེ་གཙོ་ཡིན་ནི་ད་ལས་ནི་ནང་ཆེན་ཆེ་ཁག་ཟིག་གི་ཧ་ར་སི་ར་ད་གཞིས་ཁང་ཟེར་གྱི་རེད། ནང་ཆེན་རང་ཁེ་གི་ཅིག་བླ་མའི་ནང་ཆེན་ཙམ་མ་ཡིན་པ། ད་གསེར་ཁྲི་རྣམ་པ་བཞི་ར་མཁན་པོ་རྣམ་པ་བརྒྱད་ཟེར་ནས་ཁྱེར་འོང་འདི་ན་འདི་ཁེ་འོང་ནོ་འདི་ཐམས་ཅད་ཀྱི་ཟེར་གྱི་ན་གཞིས་ཁང་ཡིན་གྱི་ན་ད་31་ཡོད་ཟེར་ནས། དེའི་འཕྲོ་ནས་ད་ནང་ཆེན་ད་བླ་མ་སོ་སོའི་ནང་ཆེན་འདྲ་གཟིམ་ཁང་ཧ་ར་སི་ར་བསྡོམས་པས་30་ཐམ་པ་ཡོད་ཟེར་གོ་གི། ད་སྤྱི་ཁང་བརྒྱད་ཡོད་ཟེར་ནས། ད་སྤྱི་ཁང་བརྒྱད་ཡོད་ཟེར་གོ་གི། རུང་ཁང་དྲུག་ཡོད་ཟེར་གོ་གི། དེ་ད་གྲྭ་ས་དྲུག་པོ་ད་རུང་ཁང་དྲུག་ཡོད་ཀྱི་རེད། དེ་ནས་ད་གསུང་རབ་དཔར་ཁང་གཅིག་ཡོད་ནི་རེད། ད་བླ་བྲང་དཔར་ཁང་ཆེན་མོ་ཟེར་ནས་བྱུང་ནི་དཔར་ཁང་གཅིག་ཡོད་ནི་རེད། ད་ཆོས་ར་གཉིས་ཡོད་ནི་རེད། ད་དགུན་ཆོས་ཆོས་ར་ར་ད་དཔྱིད་ཆོས་ཆོས་ར་ཟེར་རྒྱུ་འདྲ་མ་འདི་ཤེས་ནི་རྒྱུ་ན་ཆོས་ར་ད་གོང་འོག་གཉིས་ཡོད་ནོ་དེ་རེད། ད་མཇལ་མྱོང་ནོ་ཟིག་གིས་ཤེས་ནི་རེད། ད་མ་ཎི་འཁོར་ཁང་དེ་ད་རང་ཁའི་གི་ཅིག་ཁང་མིག་ཆེ་བ་ཟིག་གི་100་ལྷག་ཟིན། ད་གྱན་རྒྱ་མ་ཎི་བཟོ་སུ་གོ་ནོ་དེ་འཇི་ན་ར་གཅིག་ག་བརྩི་དགོ་ནི་རེད། ད་གྱན་100་གི་བཟོ་འཇི་ན་མ་ཎི་བཟོ་ནོ་སྟབས་གི་གྱན་རྒྱ་མ་ཎི་བཟོ་ཟེར་ནོ། ད་དེ་ནི་སིན་ཆེ་གི་ད་བཟོ་འཇི་ན་ད་འཁོར་ཁང་ཆེ་བ་མང་བོ་བརྩིས་སོང་ན། ད་ཨ་ཕ་ཨ་ལུའི་སྐབས་དེ་100་ལྷག་ཟིག་གོ་གི། ད་དེ་རིང་ནི་ཀ་དེ་མི་ཚེ་ཁ་ཟིག་རེད། ད་འཁོར་ཁང་མ་ཎི་འཁོར་ཁང་ཡིན་ན་ད་གྲངས་གི་མི་ལོང་བ་ཟིག་ཡོད་གི། དེའི་འཕྲོ་གི་ད་གྲྭ་ཤག་ད་500་ལྷག་ཟིག་ཡོད་ཟེར་གོ་གི། ད་གྲྭ་ཤག་500་ལྷག་ཟིག་ཡོད་ཟེར་གོ་གི། ད་གྲྭ་བ་3000་ལྷག་ཟིག་ཡོད་ནི་རེད། ད་3658་ཡར་སྔོན་ནས་འཇི་ན་དེ་མོ་ཡོད་གོ་གི། ད་དེ་རིང་ནངས་ཀ་ཟིག་འཇི་ན་ད་ཚད་བཀག་ཡོད་ནོ་དབང་གི་ད་དངོས་སུ་ཚོགས་པ་ཞིག་གི་ད་ནི་ཟིག་གི་ད་1000་ལྷག་ད་དེ་ན་ཟིག་འཇི་ན་དཔེ་ཆ་ལྟ་བཞིན་པ་ཕྱི་ཚོ་ན་ད་ནོ་ཡིན་ནི་སོང་ན་ད་3000་ལས་བརྒལ་བ་ཡོད་ཀྱི་རེད་དྲ་ར། ད་ཨ་ཕ་ཨ་ལེ་འདི་དོག་འདི་འཇི་ན་ད་58་ཡར་སྔོན་གི་གནས་ཚུལ་དེ་ཡིན་གྱི། དེ་ན་ད་གྲྭ་བ་3000་ལྷག་དེ་ཡོད་ཟེར་གོ་གི། དེ་ཡིན་དང་ན་ད་བླ་བྲང་དགོན་པ་འདི་དོག་འདི་བཟོ་འཇི་ན་ད་རྒྱལ་ཁབ་རིམ་པ་གི་བཤད་ལས་སོང་ན་ད་ཞིག་བཟོ་འཇི་ན་དགེ་ལུགས་པའི་གྲུབ་མཐའ་འཛིན་པའི་ད་ཆོས་སྡེ་ཆེན་པོ་དྲུག་ཟེར་གྱི་ཡོད་ཀ། ད་གསར་མ་སང་ཟེར་གོ་ནས་འུ་གོ་དགེ་ལུགས་པ་སང་གི་གྲུབ་མཐའ་འཛིན་པའི་ད་ཞིག་བཟོ་འཇི་ན་དགོན་སྡེ་དྲུག་ཡོད་ནོ་ནང་གི་གཅིག་རེད། དེ་དོག་དེ་རེད། དེའི་ཐོག་ནས་ད་མདོ་སྨད་བསྟན་པའི་གཞི་མ་ལྟ་བུ་གི་ཅི་རེད་ད་ནོ་སྟབས་གི་ཟེར་ནས་དབུས་གཙང་གཉིས་པ་ཟེར་ནས། ད་དེ་མོ་ཟིག་ཟེར་ཟེར་གི་འདུག་ག་བླ་བྲང་དབུས་གཙང་གཉིས་པ་ཟེར་ནས་བྱུང་ནས་དེ་དེའི་མཚན་གྱི་ཅོད་པན་ད་བསྔགས་བརྗོད་ལྟ་བུ་དེ་དོག་ད་སྐྱེ་བ་ཕོ་མོ་མཐའ་དག་གི་རང་རང་གི་མགྲིན་པའི་ལམ་ནས་ད་འཆར་ཡོང་ནོ་མ་གཏོགས་འདི་མྱི་གཅིག་གི་དབུས་གཙང་གཉིས་པ་ཡིན་ཟེར་ནས་བཏགས་ནི་ད་ཡིན་ནི་མ་རེད་དྲ་ར། ད་ཐུན་མོང་གི་སྣང་ངོ་ན་དེ་དང་དེ་ཤར་རེ་ད་ལས་བྱུང་ནི་ད་ངོ་མ་ཅན་གི་ཤར་རེ་སོང་ན་དབུས་གཙང་གཉིས་པ་ཡིན་ནི་ར་རེད། ད་དབུས་གཙང་གཉིས་པ་ལྟ་བུ་གི་མཚན་གྱི་ཅོད་པན་དེ་དོག་ད་དངོས་སུ་སྒྲོག་དང་སྒྲོག་བཞིན་པ་ཡིན་ནོ་འདི་རེད། དེས་ན་ད་རྟེན་འབྲེལ་གྱི་དབང་གིས་དགོན་མ་ལག་བརྒྱ་ར་བརྒྱད་ཟེར་ནས་བྱུང་ནི་བླ་བྲང་སང་དགོན་མ་ལག་བརྒྱ་ར་བརྒྱད་ཟེར་ནས་དེ་ཤེས་ནས་བཤད་ཀྱི་ཡོད་ནི་རེད། རེད་དྲ་ར་འདི་དོག་འདི་རྟེན་འབྲེལ་གྱི་དབང་གིས་ད་བརྒྱ་ར་བརྒྱད་ཟེར་ནས་བཏགས་བཏང་ནོ་མ་གཏོགས་མཚམས་ལན་འདྲེ་དུས་ཚད་གི་མེད་གི། ན་ནིང་གཞེས་ནིང་ཟིག་ད་འདི་ངའི་དྲ་ལམ་ཟིག་ནས་རེ་རིག་ད་ཧ་ར་སི་ར་ཁིར་སང་གི་དགོན་སྡེ་ད་ད་སྐབས་ད་དགོན་མ་ལག་གི་ཅི་རེད་ད་ནོ་དགོན་ལག་གི་དབང་དུ་བཏང་ན་ད་ཧ་ར་སི་ར་118་དེ་མོ་ཟིག་གི་མཚན་ཐོ་ཡོད་གི། ད་118་ཡོད་གི། ད་ཞིང་ཆེན་གསུམ་པོ་འདི་ན་ཡོད་གི། དེ་བཟོ་ད་མཚམས་ལན་འདྲེ་བ་གི་58་ཡར་སྔོན་བཟོ་གྱི་ན་ཡང་ཁོང་ཚོ་དེའི་ང་ཡོག་གི་མི་འདུག་ཟེར་ནས་ཁྱེད་འོ་ན་དེ་ཤེས་ན་ཡང་ཞིག་ཕྱིར་འབུད་བཏང་བཏང་ནི་ནི་འདྲ། ཡ་ཁོང་ཚོ་བླ་བྲང་སང་གི་དགོན་ལག་བྱ་རྒྱུ་ཟེར་དུ་སང་མགོ་བཏགས་བཏང་ནི་ནི་འདྲ། དེ་མོ་ཡིན་ནས་སོང་ན། སྐབས་ལན་འདྲེ་བཟོ་གྱི་ན། 108་ལོངས་རིས། དེ་མོ་ཡོད་གོ་གི། མཚམས་ལན་འདྲེ་108་མེད་ཀྱི་ར་ཡོད་གོ་གི། ད་རྒྱ་གི་ཁ་ནས་ད་ཕལ་ཆེར་ལྷུང་མ་མྱོང་ནི་དེ་མོ་རེད་དྲ་ར། ད་ད་སྐབས་ཀྱི་གནས་བབ་འདི་ན་བལྟས་ནས་སོང་ན། ད་118་ལྟ་བུ་དེ་མོ་ཟིག་ཡོད་ནོའི་སྐབས་རེད་ཟེར་ནས། ད་འདི་བཟོ་གྱི་ན་འགྱུར་ལྡོག་ཙིག་རེ་ཡོད་གི་ཟེར་ནས། ད་དགོན་ལག་དེར་ཀ་ས་གནས་གང་གང་ན་ཁུ་སི་ཀྱི་ན་ཀན་སུའུ་ད་ལས་ར་བ་གི་ཁིར་སང་གི་ད་འདི་ཕྱི་ཞིང་ཁམས་རེ་བཤད་མི་དགོས་གི། དེ་ནས་ད་སི་ཁྲོན་གི་ཕྱོགས་ན་ར་ཡོད་གི། ད་ཟེ་མཚོ་སྔོན་གི་ཕྱོགས་འདིར་འདི་ན་ཡོད་གི། ད་ཁམས་གི་ད་བཟོ་གྱི་ན་ཁམས་གི་མཐའ་ཐུག་རག་བར་དུ་ཡང་ཡོད་གི། དེ་མི་སེར་གི་མ་ར་ནང་སོག་ན་ཡོད་གི། ནང་སོག་ན་ཡོད་གི། དེ་འཕྲོ་ད་ལི་ཡེ་ཟེར་གོ་ནོ་ད་ཤིན་ཅང་གི་ས་ཆ་འདི་ན་ཡང་ཡོད་གི། དབུས་གཙང་ན་ར་འགའ་རེ་ཡོད་ཟེར་ནས་དེ་ཟེར་གོ་གི། ད་བཟོ་གྱི་ན་ཞང་ཤར་ཟེར་གོ་ནོ་འདི་ད་ག་རེ་པ། ཅེ་ཏུང་པེ་ཟེར་གོ་ནོ། རྒྱ་ནང་གི་ཏུང་པེ་གི་ཕྱོགས་ན་ཡང་ཡོད་གི། འདི་མོ་ཡིན་ནས་ཁྱོང་ནས་ཡུལ་གྲུ་མང་བོ་ཁྱབ་པའི་ཟླ་བ་ནས་གནས་ཚུལ་དེ་མོ་ཟིག་རེད་ཟེར་ནས། ད་འདི་བཟོ་གྱི་ན་ཁིར་སང་གི་ལེ་ལག་ལྟ་བུའི་དགོན་པ་མ་དགོན་གི་གདན་ས་དེ་གང་ཡིན་ཟེར་ན་ད། ད་ཞིག་བཟོ་གྱི་ན་དེ་བཤད་ཀྱི་མེད་གི། ད་བླ་བྲང་བཀྲ་ཤིས་འཁྱིལ་བ་འདི་ར། དེའི་ད་ལེ་ལག་ཡིན་ནས་ཁྱོང་ནས་ད་དགོན་ལག་ལྟ་བུ་ད་དེ་མོ་མང་ཟིག་གོ་གི་ཟེར་གྱི། ད་དགོན་མ་ལག་ར་འདི་ལྷ་སྡེ་མི་སྡེ་འདིའི་ནང་ནས་བཤད་ལས་སོང་ན་འདིའི་ནང་ན་ཡང་དབྱེ་བ་ཟིག་མང་ཟིག་བཀར་རྒྱུ་ཡོད་གི། ད་ཆི་ཟིག་བཀར་དགོས་ཟེར་ན་ད་ཕལ་ཆེར་འདི་རིགས་ནི་འགྲོ་གསུམ་འདྲ་མ་ཟིག་གི་ད་ཁྱབ་ཡོད་ད་ཁ་ཟིག་རེད། ཆོས་སྲིད་གཉིས་ཀྱི་དབང་ཆ་ཡོངས་སུ་རྫོགས་པ་བླ་བྲང་སང་ང་གཏོགས་ནོ་དེ་མོ་གི་བཟོ་གྱི་ན་ཡང་ལྷ་སྡེ་ཡོད་གི་ཟེར། ད་ཉི་མ་བླ་བྲང་ཚང་གི་འགན་བཞེས་དགོས་ནོ་ད་དར་གི་མ་རེད་གོ། ད་དར་གི་ར་དེ་ཡང་ད་ཆོས་ཕྱོགས་ན་དེ་ཡོད་ནི་རེད། ད་སྲིད་ཕྱོགས་ན་ར་ཙི་གེ་རེ་ཡོད་ནི་རེད། ད་ར་ད་སྤྱི་གི་ཟེར་གྱི་ན་ཡར་སྔོན་ན་ཟེར་གྱི་རེད། ཆོས་གི་དབང་ཆ་ཡང་ཉི་མ་བླ་བྲང་ཚང་ང་ཡོད་ནོ། སྲིད་གི་དབང་ཆ་ཡང་བླ་བྲང་ཚང་ང་ཡོད་ནོ། ཆོས་སྲིད་གཉིས་ཀ་བླ་བྲང་ཚང་གི་མངའ་འོག་ནོ་དེ་མོ་གི་ཕྱོགས་ཡང་ཡོད་གི། དེ་དོག་དེ་རིགས་གཅིག་རེད་ཟེར་ནས། དེ་དོག་དེ་ཆེན་པོ་དེ་ཡིན་གྱི་ན་ད་ཁིར་ཚང་གི་གདན་ས་ལས་ར་བླ་བྲང་བཀྲ་ཤིས་འཁྱིལ་བ་འདི་ནས་ད་སྤྱི་བ་ཡིན་གྱི་ན་ར་བླ་བྲང་ཚང་གི་མངག་གོ་གི། སྐུ་ཚབ་ཡིན་གྱི་ན་ར་བླ་བྲང་ཚང་གི་མངག་གོ་གི་ཟེར་ནས། དེ་ནས་ད་ལས་ཆེ་བོ་ནི་ད་དགོན་པ་ཟིག་ཡིན་གྱི་ན་ར་དེ་དེ་མ། ད་སྡེ་བ་ཟིག་ཡིན་གྱི་ན་ར་ད་འགོ་བ་ཟིག་འགོ་བ་གཅིག་ཟིག་ད་རྒན་གྱི་འགོ་བ་ཐང་ལུའི་འགོ་བ་ཟིག་ཁ་ཚང་ཟོ་ཆུ་ཚོགས་གི་ནང་ན་གཅིག་གི་ཐང་ལུའི་འགོ་བ་ད་བཤད་གི་ཐག་ལ་ཐང་ལུའི་འགོ་བ་གི་ད་ཟིག་ཡིན་གྱི་ན་ད་བློན་པོ་ལྟ་བུ་མྱི་རྐྱང་ཟིག་ག་དཔའ་བོ་ཟིག་ཡོད་ཚུལ་ད་དེ་མོ་ཟིག་བཤད་གི་ཐག་ནོ། ད་ཐང་ལུའི་འགོ་བ་ཟིག་ཟེར་གྱི་མེད་གི། དེ་ཨ་མཆོག་འགོ་བ་ད་ཡ་ཡི་གི་ཤོག་ག་རྒྱ་ལ་ད་འགོ་བ་མང་བོ་ཁི་ཚང་གི་མངག་གོ་ནི་རྒྱུ་མཚན་རེད། དགོན་ལག་དེ་ར་ཤོག་པ་དེ་ཐབས་ཅི་པོ་ཡིན་གྱི་ན་ཆོས་སྲིད་གཉིས་གི་དབང་ཆ་ད་ཟིག་ཡིན་གྱི་ན། ད་ཞིག་ཉི་མ་བླ་བྲང་ཚང་གི་བཞེས་ནས་བསྡད་ནོ་དེ་དོག་དེ་གཅིག་རེད། འདི་ཡིན་གྱི་ན་དགོན་ལག་21་དེ་མོ་ཟིག་ཡོད་ཟེར་གོ་གི། ཆོས་ར་སྲིད་གཉིས་གི་དབང་ཆ་ཁིར་ཚང་གི་བཟུང་བས་བསྡད་ནས་དེ་མོ་ཟིག་ད་ཧ་ར་སི་ར་ད་དགོན་ལག་21་ད་རྒྱ་ར་རྒྱལ་ལུགས་ནོ་ག་ད་ཐང་ན་རྒྱ་ར་རྒྱལ་པོ་ནང་གི་21་འདི་མོ་ཟིག་ད་ཆོས་སྲིད་གཉིས་གི་དབང་ཆ་བླ་བྲང་ཚང་གི་སྐད་ཡིན་ནི། དེ་ཁིར་གི་དགོན་པ་ཡིན་གྱི་ན་དགོན་པ་མཁན་པོ། སྡེ་བ་ཡིན་གྱི་ན་སྡེ་བ་འགོ་བ་དེ་གི་ངག་བསྡད་ནི་རེད། དེའི་ཕན་ཆད་ནས་ད་འོར་གི་རིགས་གཅིག་ད་ཆོས་ལུགས་ལས་ར་ད་བླ་བྲང་དགོན་པ་ཚང་ང་མགོ་བཏགས་བཞག་ནི་རེད། ཆོས་ལུགས་ཀྱི་དབང་ཆ་ཡོངས་སུ་རྫོགས་པ་བླ་བྲང་དགོན་པ་ཚང་ང་འབུལ་བཏང་ནི་རེད། དེ་མ་གཏོགས་སྲིད་ཀྱི་ཕྱོགས་ནས་དེ་ས་གནས་ཀྱི་ཁིར་གི་དཔོན་པོ་ཡོད་ནོ། བཀས་བཀོད་རྒྱུད་འཛིན་གྱི་སྐབས་ཡིན་གྱི་ན་ཁིར་གི་བཀས་བཀོད་རྒྱུད་འཛིན་གྱི་ཕ་ཁུ་བུ་འཛིན་གྱི་ད་ཟིག་ཡིན་གྱི་ན་ད་དཔོན་པོ་ལ་སོགས་པ། ད་ཆེ་ཆུང་མང་བོ་དེ་དག་དེ་རང་གི་སྲིད་ཀྱི་བྱ་བ་དཔོན་པོ་གི་ལས་རྒྱུ་རེད། ཆོས་ཀྱི་མགོ་དབང་ད་བླ་བྲང་ཚང་ང་གཏུག་བཏང་ནི་ཡིན་ཟེར་བཏང་ན། དེ་བླ་བྲང་ཚང་གི་མ་ར་ཁོ་རེ་ཁྲི་བ་ཡང་མངག་གོ་ནི་རེད་ཟེར་ནས། མཁན་པོ་ར་མངག་གོ་ནི་རེད། མ་མཐའ་ཚོགས་ཆེན་ཞྭ་ངོ་གི་ནས་དགོན་པ་གི་ཟིག་ཡིན་གྱི་ན་བསྐོ་བཞག་ཡེ་ད་ལས་ཆུང་ནི་མ་ར་མངག་གི་ནས་ཆུང་ནི། དེ་ཤེས་ནི་ཟིག་ཡིན་གྱི་ན་ཆོས་ཀྱི་བྱ་བ་ཐམས་ཅད་པོ་ད་ཉི་མ་བླ་བྲང་ཚང་གི་འགན་ཁུར་ཡེ་ད་ལས་ནི། དེ་དོན་གཉེར་ཡིན་ནི་དེ་ཚུལ་བཞིན་དུ་བསྐྱངས་ཡིན་ནི། ད་དེ་ཁྲི་བ་ལྟ་བུ་ཡིན་ན་ད་དགེ་འདུན་གྱི་བསྙེན་བཀུར་ལ་སོགས་འཇོག་སྒོ་ཡོངས་སུ་རྫོགས་པ་ཞིག་ཡིན་དགོས་ན་ར་ཁྲི་བ་དེ་འགན་བཞེས་རྒྱུ་རེད། དེ་ཡིན་དང་ན་འདི་མོ་ཟིག་གི་དགོན་ལག་33་ཡོད་ཟེར་གོ་གི། དགོན་ལག་33་ཡོད། 33་པོ་འདི་དག་འདི་ཡིན་གྱི་ན། ད་ཆོས་ཀྱི་དབང་ཆ་ད་ཉི་མ་བླ་བྲང་ཚང་གི་བཟུང་བའི་ད་ནོ་མ་གཏོགས། ད་ཆབ་སྲིད་ཀྱི་ཕྱོགས་ཀྱི་ད་ཟིག་ཡིན་གྱི་ན་རང་གི་ད་ཞིག་ས་གནས་ཀྱི་བདག་སྐྱོང་ཡེ་ནས་ཁྱེར་འོང་ནི་རང་རང་གི་དཔོན་པོ་གི་རང་རང་རེད། ཉི་མ་བླ་བྲང་ཚང་གི་གོ་སྒྲིག་མ་ཉན་ན་ར་ཆོག་ནོ། ཆོས་རྐྱང་བ་དགོན་པ་དེ་ལྷ་སྡེ་དེ་དབང་མི་གཅིག་གི། དགོན་པ་ངོ་མ་ད་བླ་བྲང་ཚང་གི་བདག་ཡེ་གོ་ནི་ཟིག་གི་དགོན་པ་33་དེ་རེད། དེའི་ཕན་ཆད་ནས་ད་ཆོས་ལུགས་ཀྱི་དབང་དུ་བཏང་ན་ད་བླ་བྲང་དགོན་པ་ཚང་འབྲེལ་བ་ཟབ་མོ་ཡོད་ནོ། ད་མགོ་དབང་གཏུག་ས་ལས་ར་བླ་བྲང་དགོན་པ་ཚང་ཡིན་ནོ། ད་ཟིག་ཡིན་གྱི་ན་འདོན་རྟ་དབྱངས་ཆ་ག་ཕྱག་ལེན། ད་ཡིག་ཆ་ཕྱོགས་གང་ཐད་ནས་བླ་བྲང་ཚང་གི་ཟིག་ཡིན་གྱི་ན་ད་བདག་སྐྱོང་ཡེ་གོ་ནོ་ཟེར་ན་ར་འདྲ་གི། ཁི་ཚང་གི་ར་ཐུགས་ཁུར་ར་བཞེས་གོ་ནི་མི་ཚད་རང་གི་ར་མགོ་ཡ་ར་བཏགས་ཡེ་བཞག་ནོ་ར། ད་ཆོས་སྲིད་གང་གི་དབང་ཆ་ཡོངས་སུ་རྫོགས་པ་བླ་བྲང་ཚང་མེད་ནོ། ད་ཟིག་ཡིན་གྱི་ན། ཁི་ཚང་མགོ་བཏགས་བཞག་ནོ། དབང་ཆ་རང་གི་དབང་ཆ་རང་གི་བཟུང་བའི་ད་ནི་དེ་མོ་ཟིག་གི་ད་ཟིག་ཡིན་གྱི་ན་དགོན་ལག་41་ཡོད་ཟེར་ནོ། འདི་དག་འདི་ཡིན་ནས་སོང་ན་ད་ཧ་ར་སི་ར་ད་འདི་རིགས་ནི་འགྲོ་འདི་མོ་ཟིག་གི་སྲིད་མ་གཏོགས་ཧ་ཟེར་ནས། དེ་དག་དེ་ད་ཁི་ཚང་གི་ད་སྲིད་དབང་གི་རྣམ་པ་དེ་དག་དེ་རེད། དེ་ནས་ད་བླ་བྲང་དགོན་པ་གཏོགས་ནོ་གི་ད་ཚོ་བ་ར་ཕྱོགས་པ། ད་ནང་གསེས་གི་ལྷ་སྡེ། འདིའི་ཕྱོགས་ནས་འགྱོ་རྒྱུ་ན་ཡང་ད་འདི་དགོན་པ་ཚོ་ཡར་ནང་ནས་རྩིས་བཏང་ནི་རེད་གོ། ད་དགོན་པ་མ་ཡིན་པ་གི། ལྷ་སྡེ་ར་མི་སྡེ་གི་སྟེང་ན་ད་ཟིག་ཡིན་གྱི་ན་ལྷ་སྡེ་ཟེར་ནི་ཟིག་ཡོད་གི། མི་སྡེ་ཟེར་ནི་ཟིག་ཡོད་གི། ཆོས་སྡེ་ཟེར་ནི་ཟིག་ཡོད་གི། དེའི་མི་ཚད་གི་ད་ཟིག་ཡིན་གྱི་ན་ཆོས་མཐུན་ཟེར་ནི་ཟིག་ར་ཧ་ར་ས་ར་རིགས་འདྲ་མོ་བཞི་ཡོད་གོ་གི། བཞི་བོ་འདི་དག་འདིའི་ནང་གི་ལྷ་སྡེ་ཟེར་གོ་ནོ་འདི་དག་འདི། ལྷ་འབངས་ར་ནང་དོན་གཅིག་ནོ་ད་གོ། ལྷ་འབངས་ཟེར་ནས་ཁྱོང་ད་བླ་བྲང་དགོན་པ་ཚང་གི་འབངས་མི་སེར་དྲ། མངའ་འོག་གི་འབངས་མི་སེར་དྲ། འདི་དག་འདི་ས་གནས་གང་གང་ན་ཡོད་གི་ཟེར་ན་སོག་པོ་ན་ར་ཡོད་གི་ཟེར་ནས། བོད་ན་ར་ཡོད་གི་ཟེར་ནས། བོད་གི་སྐུ་དྲག་ར་མི་དྲག་འདི་ཚོ་ར་གི་ཟེར་གྱི་ན་ཡ་ར་དགོན་པ་འབུལ་ཡི་ད་ལས་ཁྱོང་ན་ད་མཆོད་སྦྱིན་གི་ཡོན་བདག་མཛད་ནོ། ད་ལྷ་སྡེ་ར་ལྷ་སྡེ་ཡིན་གྱི་ན་ད་རང་གི་དགོན་པ་ར་ཟེར་གྱི་ན་འདི་དག་འདི་གི་ནི། དགོན་ལག་འབུལ་བཏང་ནས་མི་ཚད། ད་སྦྱིན་བདག་བུ་ལས་ད་ལས་རྒྱུ་ནོམ་པ་གི་ད་བླ་བྲང་དགོན་པ་སང་ཞེ་གི་བསྙེན་བཀུར་ཡིན་ནས། ད་བཟོ་གྱི་ན་སྲི་ཞུ་སྒྲུབ་ཡིན་ནི་འདི་མོ་ཡིན་ད་ནོ་གི་ཡོན་བདག་གི་ཅི་རེད་ད་ནོ་ཟེར་གྱི། དེ་མོ་ཡིན་གྱི་ན་དེའི་ས་ཞིང་ར་རྒྱུ་ནོར་ར། རང་གི་ལུས་འདོམ་པ་གང་བོ་ར། ད་བཟོ་གྱི་ན་དགོན་པ་ང་ཟེར་ནས་ཆུང་ནི་སྐྱིད་སྡུག་ལེགས་ཉེས་གང་བྱུང་ན་ར། ད་དེ་ཅིག་གི་བཟོ་གྱི་ན་ཉམ་ཆུང་ཟིག་བཙན་པོ་གི་ཐུབ་ཚོད་ཀྱི་ན་ར་ཞང་ཉི་མ་ལྷ་རང་སང་གི་ཞུ་དགོས་ནི་རེད། ད་ཁིར་སང་གི་ཞེ་གི་མགོན་སྐྱོབ་ར་བདག་སྐྱོང་ཡེད་ཀྱི་ར་རེད་དྲ་ར། དེའི་ཁིར་གི་ས་ཞིང་ཐམས་ཅད་པོ་ར་རྒྱུ་ནོར་ར་འདི་ཅིག་ཆ་མང་བོ་སྟེར་དགོས་ནོ་ལྷ་ས་གི་ཞིང་བྲན་ལམ་ལུགས་ལྟ་བུ་དེ་མོ་ཟིག་མ་རེད། ད་དེ་མོ་ཟིག་མ་རེད་དྲ་ར། ད་གང་ལྟར་ཀྱང་རང་ལུས་འདོམ་པ་གང་བོ་ཡིན་ན་ར། ད་དགོན་པ་བཀྲ་ཤིས་འཁྱིལ་བ་སང་ང་འབུལ་ནི་ཡིན་ཁྱེད་ཀ་དབང་ང་ཟེར་ནས་ཁྱེད་འོང་ནི་དེ་མོ་ཡེ་བཞག་ནོ་ཟིག་གི། ད་ད་ལྟ་གི་སོག་པ་འགྱི་ན་འདི་ལྟ་བུ་གི་སོག་པ་འགྱི་ན་ད་སོག་པོ་མདའ་གཅིག་གཅིག་རེད། ད་དེ་རིང་ནངས་ཀ་འགྱི་ན་ད་ཧི་ནན་སོག་པོ་ཟེར་གོ་ནོ་ཡར་ནང་གི་ད་རྒྱལ་པོ་ཝང་གི་ད་མངའ་ཁོངས་སུ་གྱུར་བ་སོག་པོ་མདའ་གཅིག་གཅིག་འདི་དོག་འདི་ད་དགོན་པའི་སྦྱིན་བདག་ར་རེད། དགོན་པ་འདེབས་མཁན་ར་རེད། ད་དགོན་པ་གི་བདག་པོ་ར་ཉན་ནི་རེད་དྲ་ར། རང་ལུས་འདོམ་པ་གང་བོ་ར་དགོན་པ་འབུལ་ཡེ་ར་བཞག་ཡོད་ནོ་གི། ད་བཟོ་གྱི་ན་ད་གཅིག་ལ་གཅིག་བརྟེན་གི་རྣམ་པ་འདི་མོ་ཟིག་གི་གྱུར་ཡོད་ནི་རེད། ད་སོག་པོ་མདའ་གཅིག་གཅིག་འདི་དོག་འདི་དེ་ལྟ་བུ་ར། དེའི་ཁྲོད་ནས་ད་དགོན་པ་གི་བཟོ་གྱི་ན་ཉིན་སྲིབ་ར། ད་གོང་འོག་གི་འདབས་ན་ཆགས་བསྡད་ནོ་གི། ད་བླ་བྲང་དགོན་པ་གི་ཉེ་འཁོར་ན་ཟེར་རྒྱུ་གོ། ཉེ་འཁོར་འདི་ན་ཆགས་བསྡད་ནོ་གི་ད་རུ་སྡེ་13་ཟེར་ནས་ཁྱེད་འོང་ན་ད་དེ་མོ་ཟིག་བརྩི་རྒྱུ་གོ་གི། ད་ཕལ་ཆེར་ལུང་ཁོག་དེ་གཏོགས་ནོ་གི་རུ་སྡེ་13་ར། དེ་ཕན་ཆད་གི་ད་བཟོ་གྱི་ན་ད་ཁིར་གི་ཕྱི་ཚུལ་ན་ཡོད་ནོ་གི་ད་ལྷ་སྡེ་ངོ་མ། ད་རུ་སྡེ་13་ཟེར། རུ་སྡེ་ཟེར་གྱི་རེད། ད་ད་ཞིག་གི་ལྷ་སྡེ་གི་ཁྲོད་ན་རུ་སྡེ་ཟེར་གོ་ཀ། རུ་སྡེ་13་པོ་ད་གང་གང་ཡིན་ཟེར་ན་ད། ད་བཟོ་གྱི་ན་ལུང་ཁོག་དེ་ན་ཡོད་ནོ་བཤད་མ་དགོས་པ་རེད། ད་བཟོ་གྱི་ན་ལྷ་སྡེ་གོང་མ་ཚོ་ཟེར་གྱི་ད་ཐ་བ་ཀོང་ཇོ་ཆེན་པོ་ར་དེ་ཁིར་གི་དེ་རི་ཀ་ལུང་ཁོག་དེའི་དེ་གཙོ་བོ་ཡི་ད་ལས་ད་དེ་ཕན་ཆད་ལ་ཡོད་ནོ་ད་གང་རེད་ཟེར་ན་ད། ད་ཟངས་ཁོག་ད་རྒན་གྱ་ཚོ་བཞི་ཟེར་ནས། ད་ཚོ་བཞི་ཟེར་ན་ར་ཆོག་པ། རྒན་གྱ་འདི་ཚོ་བ་དྲུག་བརྩི་རྒྱུ་ར་ཡོད། ཚོ་བ་བཞི་བརྩི་རྒྱུ་ར་ཡོད། རུས་ཚན་བདུན་ཡོད་བརྩི་རྒྱུ་ར་ཡོད་གི། ད་གང་ལྟར་ཀྱང་རྒན་གྱ་ཚོ་བཞི་ཚོ་དྲུག་དེ་ར། ད་ཟངས་ཁོ་ཙེ་ར། དེའི་ཕན་ཆད་གི་ད་དངུལ་ར་ར། ད་ཉི་མ་ར། ད་རྔ་བ་གི་ཕྱོགས་དེ་ནས་རྔ་བ་ཚོ་དྲུག་དེ་ར། ད་རྔ་བ་འདི་རྔ་ཡི་སྟོད་སྨད་བར་གསུམ་པོ་དབང་ནི་མ་ར། དེ་རྨེ་རྒྱལ་པོའི་མངའ་འོག་འདི་དྲ་ར། ད་རྔ་བ་གི་འདི་ཡིན་ན་སྒོ་མང་གི་མཐའ་འཁོར་གི་ད་རྔ་བ་ཚོ་དྲུག་ཟེར་གྱི་ཟིག་ནི་ར། དེ་ཕན་ཆད་གི་ད་གཙོ་རྡོ་ཧོར་ཚ་ཀ་ར། འདི་ཐམས་ཅད་པོ་ད་བཟོ་གྱི་ན་ད་རུ་སྡེ་ཟེར། རུ་སྡེ་གི་སྐབས་དུ་དོག་ཏུ་འདི་མོ་ཟིག་རེད་ཟེར་གྱི་རེད། ད་མི་སྡེ་ཟིག་ར་རུ་སྡེ་ཟིག་ར་ལྷ་སྡེ་ཟིག་ར། ད་དེ་ཁའི་འོག་ག་ཆོས་སྡེ་ཟིག་ར་ཧ་ར་སར་བཞི་ཡོད་ནོ་ནང་གི། ད་བཟོ་གྱི་ན་འདི་ཐམས་ཅད་པོ་ཡིན་གྱི་ན་ད་རུ་སྡེ་གི་ཁོངས་སུ་གཏོགས་ནོ་ད་གི་གོང་གི་མྱིང་ཐོན་ནོ་དེར་ག་རེད་ཟེར་གྱི་རེད། ད་ཅིག་ལྷ་སྡེ་གི་ནང་གི་ཙི་གེ་ཟིག་ནང་མ་གི་ཁོངས་སུ་གཏོགས་པ་དེ་མོ་ཡིན་ནི་རེད། བླ་བྲང་དགོན་པ་དགྲ་བྱུང་ན་ཁོང་ཚོ་ཤི་ཐུབ་བ་ཟེར་ནོ་གི་བཟོ་གྱི་ན་ད་སྔན་ཆད་ཡིན་གྱི་ན་དེ་ཁའི་དཔའ་བོ་མང་བོ་བུད་མྱོང་སོ་གི་ནི་རེད། དེའི་ཁྲོད་ན་ད་མི་སྡེ་ཟེར་ནི་ཟིག་གོ་གི། མི་སྡེ་ཟེར་གོ་ནོ་འདི་དོག་འདི་ད་སྲིན་འབངས་ཟེར་གོ་ནོ་ད་དེ་མོ་ཟིག་གོ་དགོས་གི། དེ་ཡིན་དང་ན་ད་དེ་རིགས་གི་ཟེར་གྱི་ན་ད་ས་ཞིང་ལ་སོགས་པ་ཁིར་གི་ས་ཆ་ར་འདི་དོག་འདི་ཐམས་ཅད་པོ་ཡིན་གྱི་ན་འདིའི་ཁེ་དབང་འདི་ས་གནས་གི་དཔོན་པོ་ཡོད་གི། ས་གནས་རང་རང་ན་དཔོན་པོ་ཡོད་ནོ། རང་གི་དཔོན་པོ་དེ་དོག་དེའི་བཟོ་གྱི་ན་དབང་ཆ་བཟུང་བ་ད་ལས་ཁྱེད་འོང་ནི་དེ་བཟོ་གྱི་ན་ད་དགོན་པ་བླ་བྲང་དགོན་པ་སང་མི་དབང་གི། དེའི་ཁེ་དབང་དེ་རང་གི་ས་གནས་གི་དཔོན་པོ་ཡོད་ནི། ད་ལས་ར་དེ་དགོན་པ་དེ་ད་བླ་བྲང་དགོན་པ་སང་གི་དགོན་ལག་ཡིན་ནོ་བཤད་མ་དགོས་པ་རེད། དེ་ལྟ་ན་དེ་དོག་དེ་ཅན་པོ་གྱི་ན་མི་སྡེ་རེད་ཟེར་ནས། མི་སྡེ་དེ་གང་གང་རེད་ཟེར་གྱི་ན་ཡང་ཉེ་འཁོར་ན་ར་ཡོད་གི། ད་ལྟ་གི་ཚོ་བ་ཡིན་གྱི་ན་ཨ་མཆོག་ཡོད་གི། རྩ་ཡེ་ཡོད་གི། འབོ་ར་ཡོད་གི། ད་ཀླུ་ཤོད་ཕྱོགས་དེ་ཡོད་གི། ད་རྨེ་བོ་ཕྱོགས་ལྔ་བོ་ནི་དེར་གི་ཧ་ནི་ཡོད་ཚ་གི། དེ་འཕྲོ་ད་ཁྱོ་གོ་ཁག་གསུམ་ཡོད་གི། དབོན་སང་འདྲ་འདྲ་ད་འདི་མོ་ལ་སོགས་ཡོད་གི། འདི་དོག་འདི་གྱི་ན་མི་སྡེ་རེད་ཟེར་ནས་ད་ས་ཆ་ར་ཟེར་གྱི། ད་དེ་ཡང་ནི་ཁ་ཤས་སོང་ན་སྲིད་ཀྱི་དབང་ཆ་རང་རང་གི་དཔོན་པོ་གིས་བཟུང་ནོ། ད་དགོན་པའི་དབང་ཆ་ར་མགོན་སྐྱོབ་ཡ་ར་བླ་བྲང་ཉི་མ་སང་ཉི་མ་བླ་བྲང་སང་འབུལ་བཞག་ནོ་གི་དེའི་སྐོར་དེ་དོག་དེ་ད་གོང་ནས་མྱིང་ཐོན་ནོ་གི་སྐོར་འདིར་ག་རེད་ཟེར་གྱི། དེ་འཕྲོ་ད་ཆོས་སྡེ་ཟེར་ནས་ད་ཆོས་སྡེ་གི་སྐོར་གི། ད་འདི་བཞི་བོའི་ནང་གི་ཆོས་སྡེ་ཟེར་གོ་ནོ་དེ་ཡིན་གྱི་ན་ཆོས་འབངས་ཟེར་གོ་ནོ་ད་ཆོས་འབངས་དེ་བྱ་དགོས། དེ་ཡིན་གྱི་ན་ད་སྲིད་ཀྱི་དབང་ཆ་ས་གནས་དེའི་དཔོན་རྒྱུད་ལ་ཡོད་ནོ་མི་ཚད། ད་བཟོ་གྱི་ན་ དཔོན་པོ་རང་རང་གི་ས་གནས་དཔོན་པོ་གི་བཟུང་བའི་དེ་དག་དེར་ད་ཆོས་ལུགས་ཀྱི་ཕྱོགས་ནས་བཤད་ལ་འཇུག་རྒྱུ་ན་ཉི་མ་བླ་བྲང་ང་སྒོ་བསྟུན་ནས་བསྡད་བཏང་ཆེ་བོ་ནི་ད་བཟོ་རྒྱུ་ན་ཆོས་ལུགས་ཀྱི་ཕྱོགས་དེ་ཉི་མ་བླ་བྲང་ཚང་གི་ཆི་གེ་བཀའ་བབས་ན་ར་དེའི་བཀའ་དེ་དང་ལེན་ཡེད་དགོས་ནོ་གི་བཟོ་རྒྱུ་ན་དེ་མོ་གི་ད་ཆོས་སྡེ་ཟེར་ནས་ཆེ་བོ་ནི་དེ་མོ་བཟོ་གི་དེ་དག་དེ་དེར་ཀ་གང་གང་རེད་ཟེར་ནས་ཆེ་བོ་ནི་བཤད་ལས་སོང་ན་ད་བཟོ་རྒྱུ་ན་རྨེ་སྐོར་བཀྲ་ཟེར་གྱི་ད་མཛོད་དགེ་སྟོད་མ་ར། ད་མཛོད་དགེ་སྨད་མ་འདི་བཟོ་དེ་རིང་ནངས་ཀི་ད་གཙོས་གྲོང་ཁྱེར་གི་ཁོངས་གཏོགས་ན་ཡོད་ནོ་ད་མཛོད་དགེ་ད་སྒར་སེར་སྒར་རྙིང་ཅན་པོ་འདི་དག་འདི་སྨད་མ་ཡིན་གོ་གི། ད་མཛོད་དགེ་སྟོད་མ་འདི་དག་འདི་ད་ལྟ་གི་ད་སི་ཁྲོན་གི་མངའ་ཁོངས་ན་ཡོད་ནོ་གི་ད་མཛོད་དགེ་རྫོང་ཁོངས་ཅན་པོ་ད་འདི་རིགས་ཡིན་གོ་གི། ད་ད་སྐབས་ཡིན་གྱི་ན་ད་མཛོད་དགེ་སྟོད་མ་འདི་དག་འདི་སི་ཁྲོན་གི་མངའ་འོག་གོ་དགོས་གི། ད་ཁ་ཡིག་གི་བཟོ་རྒྱུ་ན་ག་ན། ད་གཙོས་གི་ཉེ་འཁོར་གི་མཛོད་དགེ་འདི་ཡིན་ན་དེ་མ་རེད། ད་ན་ནིང་བ་ར་བཟོ་རྒྱུ་ན་གུང་ཐང་རིན་པོ་ཆེ་འཁྲུངས་སོ་གི་མཛོད་དགེ་འདི་དག་འདི་ད་སྨད་མ་དག་ཡིན་གོ་གི། མཛོད་དགེ་སྟོད་མ་ར་ད་ད་ཞིག་འདི་དག་འདི་ད་ཅི་བཤད་གོ་ནོ། ད་ཆོས་སྡེ་ཟེར་གྱི་གོ་ཆོས་སྡེ་ཡིན་གྱི་ན་བཞག་སྡོམ་ར་རེད། ཐང་སྐོར་ར་རེད། ད་འདི་ན་ཨ་ཁུ་ཐང་ཆོས་སྐོར་ཅན་པོ་ཐང་སྐོར་ཀ། དེ་ནས་ད་གནམ་ལྷ་སྟོད། དེ་འཕྲོ་ད་དཀྱིལ་འཁོར་ཟེར་ནས་ཁྱོང་བ་ནས་ད་ཞུན་ཧྭ་གི་མངའ་ཁོངས་ག་ན་ཡང་ཡོད་ནི་རེད། ད་དཀྱིལ་འཁོར་དྲ། མི་ར་ཕྱོགས་སྐྱོང་འདི་ད་ཕལ་ཆེར་མགོ་ལོག་ག་གཏོགས་གོ་ན་ཡིན་ནའང་མི་ར་ཕྱོགས་སྐྱོང་ར། དེ་འཕྲོ་ད་སྨན་ལུང་ད་འདི་ཁ་རྒྱ་སྨན་ལུང་རེད། དེ་འཕྲོ་ད་ཁ་རྒྱ་སྨད་དྲ། ད་རྡོ་བའི་ལྕང་ཤར་དྲ། དེ་འཕྲོ་ད་སེ་ཅང་། ད་མ་ནང་ག་རང་ར། ཤིང་ལས་ཁ་འདི་མོ་ལ་སོགས་པ་གི་བཟོ་རྒྱུ་ན་ད། དགོན་པ་འདིར་ཀ་ཧ་ནི་ད་ཞིག་གི་བཟོ་རྒྱུ་ན་ཞང་ཉི་མ་བླ་བྲང་ཚང་གི་ད་དགོན་ལག་རེད། འདི་ལྷ་སྡེ་རང་རང་གི་ད་སྲིད་གི་དབང་ཆ་རང་རང་གི་བཟུང་ནི་རེད། རང་རང་གི་ས་གནས་ན་དཔོན་པོ་ཡོད་ནོ་དེ་ཐམས་ཅད་པོ་བཟུང་ནི་སྟབས་གི་ད་འདི་དག་འདི་ཆོས་སྡེ་རེད་ཟེར་ནས། ད་བཟོ་རྒྱུ་ན་ད་ཆོས་དེ་མགོ་གཏུགས་སོ་ཡ་ར། དེ་མོ་ཡིན་ནོ་སྟབས་གི་ད་ཤིང་ལས་ཁ་དགོན་པ་ར་ད་ག་རང་འདི་ཐམས་ཅད་པོ་དགོན་པ་ད་སྐུ་ཡིན་གྱི་ན་ར་དེ་བླ་བྲང་ཚང་གི་བདག་སྐྱོང་ཡེད་གོ་ནོ་གི་གནས་ཚུལ་དེ་མོ་ཡོད་ནི་རེད་ཟེར་ནས། དེ་འདི་ཐམས་ཅད་པོ་ཡིན་གྱི་ན་ད་ཚོ་ཐུན་ཟེར་ནས་ཁྱོང་ད་བླ་བྲང་དགོན་པ་ལ་འབྲེལ་བ་ཡོད་ནོ་གི་ད་མཚོན་བྱེད་གི་བརྡ་ཟིག་རེད་ཟེར་གྱི་རེད། འདི་ལྟ་བུ་མཚོ་སྔོན་གི་ཞུན་ཧྭ་གི་ཁོངས་གཏོགས་ན་ད། ད་ཆོས་གི་འབྲེལ་བ་མེད་ནོ། མི་རིགས་གཞན་པ་ཚོའི་ནང་ན་ར་ད་ཚོ་ཐུན་ཟེར་ནས་བྱུང་ནི་ད་ཚོ་བ་དེ་ཚོ་ཐུན་ཟེར་ནས་བླ་བྲང་དགོན་པ་འབྲེལ་བ་ཡོད་ནོ་གི་མཚོན་བྱེད་གི་བརྡ་སྟོན་གོ་ནོ་འདི་ལྟ་བུ་ཡིན་གྱི་ན་ད་མཚོ་སྔོན་གི་ཞུན་ཧྭ་གི་ཁོངས་གཏོགས་ག་ན་ས་ལུར། ས་ལུར་གི་ནང་ན་ཡོད་ནི་རེད་ཡ། ད་འདི་ཁོ་གནས་མིན་ཟེར་ནས་བྱུང་ནི་ཁོ་གནས་མིན་ཟེར་ནས་ཟེར་གོ་ཁ། ཁོ་གནས་མིན་དེ་དག་དེ། འདི་ནི་ཡར་དུབ་ཟིག་ན་མ་ཟིག་འདུག་གི་ད་ལ། དེ་ད་འདི་ནི་ཤེས་ནི་ཟིག་གི་ཤེས་ཀྱི་རེད། ཉེ་འཁོར་གི་མྱི་ཟིག་གི། དང་མ་རྒྱ་གར་ནས་མར་ར་ཡོང་ནོ་གི་ད་ཕྱི་སྡོད་རང་མི་ཡོང་ནོ་ཚོ་དེ་བཟོ་རྒྱུ་ན་ཁོང་བ་ར་འདི་ཙིག་ཟིག་ཅིག་ད་རྒྱལ་ཁབ་གི་ཁི་ཆོ་མཐུན་རྐྱེན་འདྲ་མོ་སྦྱར་རེ་བཞག་དང་ཁྱེད་ནི། ད་འདི་ཨ་ཀ་དབང་ཁོ་བཟོ་ཅན་པོ་ད་མགོན་པོ་ཅན་པོ་ར་ལ། དེ་རྒྱ་གར་གི་ཚོང་ཁང་ཚོ་བཟོ་ཟེར་ཅིག་ནོ་དེ་མར་ནང་གི་སྒྲོལ་མའི་མགྲོན་ཁང་། དོན་གྲུབ་མགྲོན་ཁང་གི་མར་ནང་དུ་ཟིག་ན་འོ་ས་ལ་ར་ཅིག་གོ་གི། ཞུན་ཧྭ་གི་ཁོ་བ་གནས་མིན་ཟེར་ནས་ཁོ་བ་ཟེར་ནས་ཁྱོང་ནས་དེ་མོ་ཟིག་ནི། ད་ལྟ་མ་ར་སེ་ཅང་གི་ལུང་མདོ་ར། ད་རྡོ་སྦིས་གི་ལུང་མདོ་གཉིས་ཀ་མ་ར་ཐུག་སོང་ཚོ་གི་དེ་ལུང་སུམ་ན་ད་ན་ད་ཁོ་བ་གནས་མིན་ཟེར། ད་ཁོ་བ་གོང་མ་ཞུས་མ། ད་དེ་མོ་འཇའ་མོ་སང་བཟོ་ཟེར་ནས་ཁྱོང་ནི་ད་ས་ལར་གི་སྡེ་བ་ཟིག་ཆེ་པོ་ཏག་ཏག་ཡོད་ཡ། ད་ཁྱིམ་ཚང་སྟོང་རེ་གཅིག་གཉིས་བཟོ་ཚ་གོ། ད་དུ་ས་ལར་འདི་བ་གི་མི་རིགས་ར་འདི་མང་ནས་ཀི་ར། དེ་ཟིག་ན་འོ། ད་ངས་ཤེས་ནི་གི་དེ་མོ་ས་ལར་རྒྱལ་རུ་ཟིག་གོ་བ་གི་ཅིག་བདག་བཟུང་ཟིག་ཆེ་པོ་ཟིག་ནི་ར་སྐོར་ཟིག་ར་ད་དེ་ཟིག་ན་མགྲོན་ཁང་ལ་སོགས་པ་མང་ཟིག་བཟུང་བསྡད་གི། ད་ས་ལར་དེ་མྱང་གི་མི་འཛིན་ནས་དྲ། འོ་འདི་ཆི་ཟིག་ནི་རེད་ཟེར་དོ། ཁོང་ཚོ་འདི་ན་དང་མ་ས་ཟིག་ཡོད་ནི་རེད་ཟེར་གི། ས་ཟིག་ཡོད་ནི་རེད། དེ་རྒྱལ་ཁབ་ཡར་བཤད་ད་ལས་ནི་ས་དེ་ཁོང་ཚོ་ཕྱིར་ར་དབང་སོང་ནི་རེད། ད་ཁོང་ཚོ་ཅིག་བླ་རུང་དགོན་པ་འབྲེལ་བ་ཡོད་ནོ་ཟེར་གོ་གི། ལྷ་སྡེ་དོག་ཡིན་ན་མི་སྲིད་གི་ར། བླ་རུང་དགོན་པ་གི་ཁོང་ཚོ་འདང་ཆེན་ཟིག་ནི་རེད། དེ་གས་སོང་ན་ད་ས་ཆ་དེ་དོག་དེ་དེ་ན་ཁོང་ཚོ་ཅིག་ཡོད་ཅིག་ནི་ཁྱོང་ནོ་ཅིག་ར་སྐོར་འདྲ་མ་དེ་མོ་ཟིག་ར་བདག་བཟུང་བཟོ་ཡེ་ཡོད་གི། དེའི་མི་ཚད་གི་ད་དཔེ་བཞག་ན་ད་ཁོ་ནས་མིན་དེ་ར་ད་བླ་མ་བུ་རྒྱུད་ཟེར་ནས་ཁྱོང་ནི་ཞུན་ཧྭ་ཀ་ན་ཡང་ད་དེ་ར་ཁ་ཆེ་མི་རིགས་རེད་ཡ། ད་ས་ལ་རེད་ཡ། ས་ལ་རེད་དྲ་ར་ཆོས་ལུགས་ཁ་ཆེ་རེད་དྲ། ཡང་ཁོང་ཚོ་བླ་རུང་དགོན་པ་ལྷ་སྡེ་ཡིན་ཁ་ནི་མ། དེ་མོ་ཟེར་ནས་བྱུང་། ད་དང་མ་ཆབ་སྲིད་ཀྱི་དབང་གིས་ད་ཁྱེད་ནི་མགོ་བཏགས་བཏང་ན་ད་ཡིན་གྱི་རེད། བླ་མ་བུ་རྗེ་འདི་ཟེར་བ་གི་ཅིག་ཞང་ཉི་མ་བླ་བྲང་སང་ཁྱ་ཟོ་ཡ་ར་སྤོ་གི་འཇོག་གོ་ནོ། ལམ་གི་ཅོག་པ་ཟིག་འཕྲོག་བྱེད་གོ་ནོ། ད་ཅིག་དེ་མོ་ད་ང་ཟོ་ཉེ་ཟིག་ཅིག་ཞུས་ཡིན་ཁྱེད་འོ་རོགས་ཟིག་ད་ལག་གི་འཕྲོག་མ་ཐུག་ད་བཤད་ཀྱི་འདྲི་མ་དགའ་པོ་ཚོ་དེ་མོ་གཏམ་རྒྱུད་ཚོ་བཤད་ཀྱི་ཡོད་དྲ། རྫོང་བའི་རྒྱ་ལོ་བཟོ་ཅན་པོ། ད་ནོར་མགོན་འཇིགས་སེལ་བཟོ་ཅན་པོ་འདི་མོ་འདི་དེ་ཚོ་འཕྲོག་གི་འདུག་ནས་ཁྱེད་འོ་ནི་ད་ཨ་ཕ་ཨ་ལོ་ར། ནོར་མགོན་འཇིགས་སེལ་བཟོ་བ་ར་ཡང་ཅིག་འགལ་ཟླ་ཟིག་རེ་སོང་ཟིག་ཟེར་གྱི་པོ་དེ་ར་དེ་ར་དེ་ཟིག་ནས་ད་བྱུང་ནི་ཟིག་ད་བཤད་གོ་ཁ་ཟིག་དྲ། བླ་མ་བུ་རྗེ་དྲ་ཁོ་བ་གནས་མིན་ཅན་པོ་འདི་འདི་ན་ད་ཞུན་ཧྭ་གི་ས་ལ་གི་རིགས་འདི་མོ་ལ་སོགས་པ་ད་མི་རིགས་གཞན་གི་ནང་ན་ར་ཡང་ད་དེ་ཁེ་ནི་ཡོད་ཟེར་གོ་གི། ད་དེ་མི་ཚད་གི་ཁི་ཟོ་ཉེ་འཁོར་གི་ད་ཁ་ཆེ་ཅན་པོ་དེ་ཡིན་གྱི་ན་ད་ཁིར་སང་གི་ཞང་ཉི་མ་བླ་བྲང་བ་གི་མགོ་བཏགས་ཡིན་ན་སྔན་ཆད་ཡིན་གྱི་ན་དེ་སྒུར་ནི་རེད། ད་སྲིད་ཀྱི་དབང་གིས་མ་སྒུར་ས་གནས་དེ་ནས་བ་གི་རྐང་ར་ཚུགས་ནི་མ་རེད། དེའི་སྟབས་ཀྱིས་ཡང་སྒུར་རེ་བསྡད་ནོ། ད་འདི་མན་ཆད་ནས་སོང་ན་ཨ་ཕ་ཨ་ལོ་ཁིར་སང་གི་མཛད་འཕྲིན་གི་ནང་ན་ར་ད་དེ་ཡོད་ཀྱི་ཡིན། ད་དེ་མོ་ར་རེད། ད་དེ་དེ་རིང་མང་གི་ཨེ་ཡོད་ལང་ཡ། ངས་ཅིག་བཙལ་དང་། ཨོ་མང་གོ་གི། ད་ཆོག་གི་ཅིག་དང་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་རང་རེའི་ཚོགས་པ་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡེད་གི་ཡོད། ད་འདི་ནས་མ་ར་ད་ཁམས་ཕྲུག་གི་ཨ་ལོ་ཚང་གི་རྣམ་ཐར་འདི་མ་ར་ཅིག་ཞུ་རྒྱུ་ཡིན། ད་གོང་ནས་ཁ་སང་ཁིར་སང་གི་ད་ཟེ་ཞང་ཉི་མ་བླ་བྲང་ཚང་གི་མངའ་ཁོངས་ན་ཡོད་ནོ་གི་ལྷ་སྡེ་ར་མི་སྡེ། ད་བཟོ་གྱི་ན། ད་ཆོས་སྡེ་ཟེར་གོ་ནོ། དེ་ཡོད་སེམས་ཅན་གི་ད་བཟོ་གྱི་ན་ཚོ་ཐུན་ཟེར་ནས་ད་འདི་མོ་གི་རྣམ་པ་མང་ཟིག་ཡོད་ནོ་འདི་དག་འདི། ད་རིམ་པ་བཞིན་དུ་མ་ར་ཅིག་ཞུས་བཏང་ནི་རེད། དེ་ན་གོང་ནས་ཞུས་བཏང་ནོ་དེའི་ཕྱོགས་དེ་བསམ་བློ་ཟིག་བཏང་ངེ་སོང་ན། ད་དུས་ཚོད་ཐུང་ཐུང་ཟིག་ན་ཆོག་གི། ད་རོགས་སེ། ད་བཟོ་གྱི་ན། ད་ཞིག་གི་ད་ལོ་ངོ་300་ཙམ་ཟིག་འགོར་ནོ་གནས་ཚུལ་དེ་རེད་དྲ། ད་ཁིར་སང་གི་འདིའི་བཟོ་གྱི་ན་མ་ར་གསུང་རིས་ཐ་ཚོ་ཡིན་ན་འདྲ་གི། ད་རྒྱལ་ཁབ་གསར་བརྗེ་གི་བཟོ་གྱི་ན་དམངས་གཙོ་བཅོས་བསྒྱུར་ཡིན་ནོ་གི་ཡར་སྔོན་ན་བརྩིས་ནས་སོང་ན། ད་ལོ་200་ར་ད་ཙིག་ཟིག་གི་ནང་དུ་མོ་ཟིག་རེད་མོ། ད་བཟོ་གྱི་ན་ད་ས་ཁྱི་ལོ་གི་འགྱུར་ལྡོག་སུམ་ཅུ་ལ་ལོ་ད་60་རྩ་གྲངས་ཟིག་འགོར་སོང་ནི་གནས་ཚུལ་རེད། དེ་ནས་སོང་ན་ལོ་300་བོ་འདི་ནང་གི་ར། ད་འདིའི་བླ་བྲང་ཉི་མ་བླ་བྲང་ཚང་གི་ཁུར་གི་བཟོ་གྱི་ན་ད་དབང་སྒྱུར་ཟེར་གོ་ནི་ནང་། དེ་འདིའི་མཛད་འཕྲིན་འདི་ཡིན་གྱི་ན་ད་ལོ་200་ཁ་ལྷག་ཟིག་ད་མཚོན་ནི་གནས་ཚུལ་དུ་མོ་ཟིག་རེད། དེ་གས་སོང་ན་ད་འདི་དག་འདིའི་རང་དབང་འདི་དག་འདི་ད་ཆོས་ལུགས་དར་ནོ་གི་སྟོབས་ཤུགས་དེ་ད། ད་བླ་བྲང་དགོན་པ་ཟེར་གོ་ནོ་འདི་དག་འདི་མདོ་སྨད་གངས་ཅན་གྱི་ལྗོངས་འདི་དག་འདི་ན། ད་བཟོ་གྱི་ན་མཚན་སྙན་གྲགས་ཀུན་ན་ཁྱབ་སོང་ནོ་གི་གནས་ཚུལ་འདི་ཤེས་ཐུབ་ནི་མི་ཚད། རྒྱ་ཆེ་བའི་གངས་ཅན་སྐྱེ་འགྲོ་རིགས་ཀྱི་ད་བཟོ་གྱི་ན་སེམས་ཅན་འདི་ཡང་ད་ཆོས་ལ་བཀོལ་ལེ་ན། ད་ལ་ལ་གི་རང་ལུས་འདོམ་པ་གང་བོ་ཡིན་གྱི་ན་དགོན་སྡེ་འདི་བཅོས་བཏང་ནོ་གི་གནས་ཚུལ་དུ་མོ་ཡར་ནང་ན་ངེས་ཚུལ་ད་གསུང་གོ་ནོ་འདི་རེད་མོ། དེས་ན་ད་ཆོས་དཔལ་རིག་གསུམ་གི་ཕྱོགས་དེ་དག་དེ་ཟེར་ནས། ད་བཟོ་གྱི་ན་དབང་སྒྱུར་ཡིན་ནོ་ར། ད་འདིའི་བཟོ་གྱི་ན་ད་ཞི་བདེ་ལ་སོགས་པ། ད་ཕྱོགས་གང་ཐད་ནས་ཕན་པ་རྒྱ་ཆེན་པོ་མཚོན་ཡོད་ནོ། ད་འདི་མོ་ཟིག་བལྟས་ན་ད་བཟོ་གྱི་ན་གོ་ཐུབ་གི་ཟེར་ནས། དེ་མི་ཚད་གི་སོག་པོ་ར་བོད་ཡིག་གི་ཡུལ་གྲུ་གཞན་ཐམས་ཅད་པོ་ཡང་ད་བཟོ་གྱི་ན་ཆོས་ཁྲི་བརྟན་པོ་འདི་དག་འདིའི་ལམ་ལུགས་ཧ་ར་སྲུང་ངེ་ད་བཏང་ཆེ་བོ་ན། ད་འདི་བཟོ་གྱི་ན་སྤེལ་ནོ་གི་དབང་དུ་བཏང་ན་ཡང་ད་སྤྲུལ་སྐུ་འཁྲུངས་ནོ་གི་ལམ་ལུགས་ལག་བསྟར་བྱེད་ནོ་ར་ཟེར་རྒྱུ། ད་འདིའི་གྲངས་ཤིག་གི་བཤད་ལས་སོང་ན་ད་སྐུ་གོང་མ་ད་ཞིག་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་ད་སྐུ་ཕྲེང་དང་པོ་མོ་དེ་དག་དེའི་མཛད་པ་འཕྲིན་ལས་མཇུག་རྫོགས་ནོའི་རྗེས་ནས་ལས་ཡང་སྤྲུལ་སྐུ་བཙའ་རྒྱུ་གི་ལམ་ལུགས་འདི་དག་འདི་དར། ད་རོགས་བར་དུ་ཡིན་གྱི་ན་སྐུ་ཕྲེང་དྲུག་གི་རིང་འདི་དག་འདི་སྤྲུལ་སྐུ་བཙའ་ཡི་ཁྲི་ཀ་བཞག་དེའི་མི་ཚད་གི་བཟོ་གྱི་ན་གདན་ས་དེ་དག་ད་སྤྲུལ་སྐུ་རིམ་བྱོན་གྱིས་བསྐྱངས་ཡོང་ནོ། དེ་བཟོ་གྱི་ན་ད་གཅིག་རྗེས་གཅིག་གི་ནང་ནས་ནི་ད་སྤྲུལ་སྐུ་རིམ་པ་ད་ད་རོགས་ཟེར་གྱི་ན་དྲུག་བྱོན་ནོ་འདི་དག་འདི་ཡིན་གྱི་ན་ད་ཁུར་གི། ད་ཞིག་མཛད་འཕྲིན་གྱི་དབང་དུ་བཏང་ན་ཟེར་གོ་ནི་རེད། ད་འདི་ལོ་ཚིགས་ར་འདི་མོ་གི་དབང་དུ་བཏང་ན། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་དང་པོ་མོ་ཚང་གི་མཚན་དེ། ད་བཟོ་ན་རྗེ་བཙུན་བློ་བཟང་རྒྱལ་མཚན་ན་ར་ཟེར་ནི། དེ་དག་གི་ཆུང་རིགས་མཚན་ན་ད་དཔལ་ཤེས་ངག་དབང་བརྩོན་འགྲུས་ཚང་ར་ཟེར་ནི། ད་འདི་མོ་གི་གནས་ཚུལ་ནོ་ད་ཁི་ཉིན་གོང་གི་ར་ཞུས་བཏང་ནོ་དེ་རེད། འདི་ཚང་ཡིན་གྱི་ན་ད་སྤྱི་ལོ། ད་1648་གི་ལོ་འཁྲུངས་ཡིན་ན། ད་1721་གི་སྐབས་དེ་དག་དེ་དགོངས་པ་ཆོས་དབྱིངས་སུ་ཐིམ་ནས། ད་གནས་ཚུལ་འདི་མོ་ཟིག་རེད། ད་ཁི་ཚང་གི་བཟོ་གྱི་ན་ད་སྐུ་ཚེ་གི་ རིང་ཐུང་ར་ད་དུས་གི་དབང་དུ་བཏང་ན་ད་ལོ་ཚིགས་གི་དབང་དུ་བཏང་ན་འདི་མོ་ཟིག་རེད། ད་སྐུ་ཕྲེང་གཉིས་པ། འདི་སང་གི་ཚ་ན་སྒོ་ལ་འཇིགས་མེད་དབང་བོ་ཟེར་ནས་ཁྱེར་འོང་ནི་ད་དེ་ཟེར་ཡོད་གི་འདི་ན། ད་བཟོ་རྒྱུ་ན་སྐྱབས་རྗེ་འཇིགས་མེད་དབང་བོ་ཟེར་ནས་དཀོན་མཆོག་འཇིགས་མེད་དབང་བོ་ཟེར་ནས་དེ་མོ་ར་ད་ཡིག་ཆ་གཞན་པ་ན། ད་དཀོན་མཆོག་འཇིགས་མེད་དབང་བོ་ཟེར་གི་འདི་ན་ཁིར་སང་གི་འདིའི་མགོ་འདི་སྒོ་ལ་ཟེར་ནོ་འདི་དོག་འདི། རང་ཁེ་གི་ཅིག་ཡིག་ཆ་ར་འདི་མང་བོའི་ནང་ན་སྒོ་ལ་འདི་དོག་འདི་མེད་ཁི་ར་འདི་རྒྱུ་མཚན་ཟིག་ཡོད་ནི་རེད། ངས་འདི་ནས་ཟུར་ཞིབ་ཙིག་ཙིག་ཙོག་ཟིག་ཡེད་གཏོང་ཨ། ད་དཔེ་འཇོག་རྒྱུ་ན་ཀུན་མཁྱེན་སྐུ་ཕྲེང་དང་པོ་མོ་འདིའི་སྤྲུལ་སྐུ་འདི་དོག་འདིའི་སྟེང་དེ་ད་ཙིག་ཙོག་ཟིག་གི་ཅིག་འགལ་རྐྱེན་ཟིག་བྱུང་བ་ད་ལས་བྱུང་བ་ན་འཇིགས་མེད་དབང་བོ་སང་འདི་ད་ཁྲི་ཀ་བཀོད་དུས་ད་ཚོ་དགུང་ལོ་15་ད་ཕལ་ཆེར་ཡིན་གོ་གི་པ་དེ་མོ་ཟིག་གི་བར་དུ་དོག་དེ་ཁྲི་ས་བཀོད་ཅོག་གི་ཕྱོགས་དེ་ཙིག་ཟིག་འགལ་རྐྱེན་ཟིག་བྱུང་བཏང་ནི་རེད། ད་འཇིགས་མེད་དབང་བོ་འདི་སང་གང་ནས་འཁྲུངས་ནི་ཟེར་ན་སྣང་ར་གི་འཁྲུངས་བཏང་ནི། སྣང་ར་གྲོང་བརྒྱད་གི་ནང་གི་ད་སྣང་ར་དཔོན་ཚང་གི་ད་བཟོ་རྒྱུ་ན་ཁྱིམ་རྒྱུད་གི་ད་ཁྱིམ་ཁ་ཡ། ད་དེ་མོ་ཟིག་འཁྲུངས་བཏང་ནི། ད་དེ་རིང་ནངས་ཁ་དེ་ནས་སོང་ན་ར་སྣང་ར་ད་དཔོན་ཚང་ར་ཐག་ཉེ་སོ་གི་རྩིབ་ན་ཡོད་ནི། ད་འཇིགས་མེད་དབང་བོ་འཁྲུངས་སོ་གི་ཁྱིམ་རྒྱུད་དེ་དེ་ཤེས་ནི་དེ་རིང་ནངས་ཁ་ངེས་སུ་འཇའ་ས་ད་ཡོད་ནི་དེ་མོ་ཟིག་རེད། དེ་ལྟ་ན་ད་འདི་འཇིགས་མེད་དབང་བོ་འདི་སང་འཁྲུངས་བཏང་ཡིན་ཆུང་ནི་ད་བྱིས་པ་བཟོ་རྒྱུ་ན་ད་སོ་མ་འཁྲུངས་རུང་གི་ད་ཁིར་སང་གི་ཁུ་བོ་འདི་ད་ག་འདྲ་ར་སྟོང་སྐོར་རྡོ་རྗེ་རྒྱ་མཚོ་ཟེར་གོ་ནོ། ད་ཟེར་རྒྱུ་སྟོང་སྐོར་ཚང་ཟེར་གོ་ནོ། སྟོང་སྐོར་རྡོ་རྗེ་རྒྱ་མཚོ་ཚང་ད་ཡིན། ད་དེ་སང་ཡ་ར་ཉན་ས་འབུ་ཡི་འུ་གོ་བུ་ཟིག་ཡོད་དང་ད་ཟེར་ནི་ཟིག་ར་ད་མྱིང་ང་ཆི་ཟིག་འདོགས་རྒྱུ་ཟེར་ནས་སྟོང་སྐོར་ཚང་ཞིག་ད་ཚོ་འོ་མྱིང་ང་སྒོ་ལ་ཟེར་ཤོག་དང་ཟེར། སྒོ་ལ་ཟེར་དང་ཟེར་ནས་ཆུང་བ་ནི་དེ་ཟེར་བཏང་ནི་རེད། ད་སྒོ་ལ་སྒོ་ལ་ཟེར་ནས་ཆུང་བ་ནི་ད་བཟོ་རྒྱུ་ན། དགུང་ལོ་15་འབུད་གྲོགས་བར་དེ་ཁྲི་ཁ་འཇོག་མ་ཐུབ་ཟིག་ཁྲི་ཁ་བཞག་ཡིན་ནི་ཆུང་བ་ནི་ད་འོ་ཁིར་སང་གི་ཆུང་རིགས་གི་ད་ཞིག་གི་ད་བྱིས་པ་གི་མྱིང་ང་ཆི་ཟེར་གི་ཟེར་ས་ཚོ་སྒོ་ལ་ཟེར་གི་ཟེར། སྒོ་ལ་ཟེར་གི་ཟེར་ན་ད་འདི་ནང་ན་ནང་དོན་རྒྱ་ཆེན་པོ་ཟིག་ཡོད་ནི་རེད། ད་བཟོ་རྒྱུ་ན་སྤྲུལ་སྐུ་ཡིན་མིན་གི་དོགས་པ་འདྲ་འདྲ་དེ་མོ་གི་ལ་ཁ་ནས་ད་ཆེ་པོ་མ་བྱུང་ནས་ནང་ར། ད་སྤྲུལ་སྐུ་ཡོད་མེད་གི་སྟེང་ནས་ཁོང་ཀ་ཕྱིར་ར་བྱོན་མི་བྱོན་གི་སྟེང་ནས་ད་སོང་ཚུལ་ཙིག་ཙོག་ཟིག་མ་འདྲ་དེ་ལས་ཆེ་བོ་ནི་ད་ཤེས་ནི་ཅིག་ད་རྩོད་གླེང་འདྲ་འདྲ་ཆེན་པོ་ཟིག་བྱུང་བཏང་ནི་དེ་ལ་རང་ཁི་སང་གི་གདན་རབས་ན་དེ་ན་ཡོད་ནི་རེད། འདིའི་སྐབས་འདི་ནས་ཞུ་དགོས་ནི་ཟིག་མ་འདྲ། ད་ངས་འདི་ན་སྒོ་ལ་ཟེར་ཞོག་ནོ་འདི་དོག་འདི་ད་ཁྲིད་དོན་འདྲ་འགྲོ་ཡིན་ནི་ས་ཤི་ཟིག་གོ་ནོ་ཆི་ཟིག་ཡིན་ཟེར་ན། སྒོ་ལ་ཟེར་ན་སྒོ་མང་བླ་མ་ཟེར། ད་འཇམ་དབྱངས་བཞད་པ་སང་ཡིན་གྱི་ན་དོན་གྱིས་ད་དབུས་གཙང་གི་ཞལ་ལས་སོང་ན་ད་སྒོ་མང་གི་ད་འདི་ཟེར་གྱི་ན་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་ཞིག་ནས་མི་ཚེ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཡིག་ཆ་གི་བདག་པོ་ཡིན་ནོ་སྟབས་ཀྱིས་ཟེར་ནས་སྒོ་མང་བླ་མ་ཟེར་ནས་སྒོ་མང་བླ་མ་འཇམ་དབྱངས་བཞད་པ་ཟེར་ནས་ད་སྒོ་མང་མཁན་ཆེན་སང་ཟེར་ནས་དེ་ཤེས་ནི་མཚན་ཡོད་ནི་རེད། དེ་ནས་ད་སྒོ་མང་བླ་མ་ཟེར་ནོ་དེ་དོག་དེའི་མཚན་དུ་བསྡུས་ནས་ད་ལས་བྱུང་བ་སྒོ་ལ་སྒོ་ལ་ཟེར་ནོ་དེ་དོག་དེ་ད་ཁིར་སང་གི་མཚན་འདིའི་ནང་ན་ནང་དོན་དེ་ཡོད་གོ་ནི་རེད། དེ་ཡིན་དང་ན་ད་སྟོང་སྐོར་སང་ད་ཡིན་ཁ་ཟིག་ང་འདི་ཆིག་ད་མེད་ཁ་ཟིག་འདྲ། ད་ད་མི་ན་ར་ཁྲིག་ཁྲིག་མེད་འདྲ། བླ་མ་གཞན་ཟིག་ནས་ནང་ད་ངས་དེ་རིང་གདན་རབས་ཟིག་ནས་ཅིག་མཇལ་མྱོང་ནོ་མ་གཏོགས་ད་ས་བོ་ཟིག་ཡིན་ན་མེད་ཀ་ར། ད་སྟོང་སྐོར་སང་ད་ཡིན་ཁ་ཟིག་ད་ཡིན་པའི་དབང་དུ་བཏང་ན་སྟོང་སྐོར་རྡོ་རྗེ་རྒྱ་མཚོ་དུ་བ་སང་གི་ད་སྒོ་མང་བླ་མའི་སྤྲུལ་སྐུ་ཡིན་ནོ་བ་གི་འཁྲུངས་པ་ཙམ་གྱིས་ར་ད་ཐག་གི་བཅད་ལས་བཞག་ནོ་གི་རྣམ་པ་འདི་དག་ད་འདིའི་ནང་ན་ཡོད་གི་ཟེར་གྱི་པོ་ད་ཕྱི་དོན་པོ་ད་མདོར་བསྡུས་དེ་མོ་ཟིག་དེ་ན་ད་དཀོན་མཆོག་འཇིགས་མེད་དབང་བོ་སང་ཟེར་ན་འདི་ན་སྒོ་ལ་འཇིགས་མེད་དབང་བོ་ཟེར་ཡོད་གི། ད་འདི་སང་ཡིན་གྱི་ན་ད་གཅིག་གི་གཅིག་བདུན་འདྲ་གཅིག་བདུན་28་གི་ལོ་འཁྲུངས་བཏང་ཡིན་ཆེན་བོ་ན། ད་གཅིག་བདུན་91་གི་ལོ་ཞིང་ང་ཕེབས་ཟིག་ཟེར་ནས་ད་ཁིར་སང་གི་འཁྲུངས་ལོ་ར་འདི་འདི་མོ་ཟིག་གི་སྐབས་རེད་ཟེར་གྱི། དེ་ནས་ད་ཀུན་མཁྱེན་ཆེན་པོ་སྐུ་ཕྲེང་གསུམ་པ་སང་གི་ཚེ་ན་ད་བློ་བཟང་ཐུབ་བསྟན་འཇིགས་མེད་ཉི་མ་ཟེར་ཡོད་ཁི་ར་ར། འཇིགས་མེད་ཉི་མ་ཟེར་ནི་མཚན་ཟིག་ར་ཡོད་དང་ཟིག་ར་ར། འཇིགས་མེད་རྒྱ་མཚོ་སང་རེད་ཡོངས་གྲགས། ད་འདི་ཁིར་སང་གི་འདི་ན་ད་བཟོ་གྱི་ན་བློ་བཟང་ཐུབ་བསྟན་འཇིགས་མེད་ཉི་མ་ཟེར་སོག་གི། ད་འདི་འཁྲུངས་རྒྱུ་རེབ་གོང་ནས་འཁྲུངས་ནི་རེད། རེབ་གོང་གི་ད་གཉན་ཐོག་ནས་འཁྲུངས་ནི་རེད། ད་གཉན་ཐོག་ཟེར་ནས་བྱུང་ནི་ད་ཧོར་གྱི་རིགས་སུ་གཏོགས་པ་ཟིག་ཡོད་ནོ། ད་འདི་བཟོ་གྱི་ན་ལ་ལ་གི་དོར་རྡོ་ར་ཟིག་ག། ད་ལ་ལ་གི་འདི་བཟོ་གྱི་ན་ཚེ་རྫས་ར་ཟིག་གི། ད་གང་ལྟར་ཀྱང་ད་ཐུ་པ་ཏང་གི་སྐྱེས་པ་ཟེར་ནས་བྱུང་བ་ད་བཟོ་གྱི་ན་རིགས་རྒྱུད་ཕུན་སུམ་ཚོགས་པ་འདི་མོ་ཟིག་ག། གཅིག་བདུན་92་གི་ལོ། ད་བཟོ་གྱི་ན་ད་འདི་ནས་འཁྲུངས་བཏང་ཟིག་ཟེར་ནས། ད་གཅིག་བརྒྱད་56་གི་ལོ་ཞིང་ང་ཕེབས་ཟིག། འདིའི་བར་འདི་དོག་འདི་འཁྲུངས་ནས་ད་སྐུ་ཕྲེང་གསུམ་པ་འཇིགས་མེད་རྒྱ་མཚོ་སང་རེད། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་བཞི་བ་སང་གི་ཚེ་ན། ད་ངག་དབང་འཇིགས་གྲགས་ཕྱོགས་ལས་རྣམ་རྒྱལ་ཚང་ར་ཟེར་ནི་རེད་དྲ་ར། ཡོངས་གྲགས་སུ་སྐལ་བཟང་ཐུབ་བསྟན་དབང་ཕྱུག་ཟེར་ནས་བྱུང་ནི། ད་ཟེ་སྐུ་ཕྲེང་གི་དབང་དུ་བཏང་ན་ལ་ལ་ཟེ་ཅིག་ཀུན་མཁྱེན་ཐར་འདོད་རྒྱ་མཚོ་ཚང་ཟེར་ནས་བྱུང་ནི་དེ་མོ་ར་ཟེར་རྒྱུ་ཡོད་གི། ད་གང་ལྟར་ཀྱང་འདི་དག་འདི་ཚང་ཡིན་གྱི་ན། ཁམས་གི་བཀྲ་ཤིས་ལྷ་ལུང་ནས་འཁྲུངས་ཟིག། ཁམས་བཀྲ་ཤིས་ལྷ་ལུང་ཟེར་གོ་ནོ་ས་ཆ་དེ་ནས་འཁྲུངས་ཟིག། འཁྲུངས་ནོ་གི་ལོ་ཚིགས་ཀྱི་དབང་དུ་བཏང་ན་1856་གི་ལོ་འཁྲུངས་བཏང་ཆེ་བོ་ནི་ད། ད་བཟོ་གྱི་ན་1916་གི་བར་དུ་བཞུགས་ནས་དེ་མོ་གི་མཛད་པ་བསྐྱངས་ཟིག་ཟེར་ནས་དོག་འདི་སྐུ་ཕྲེང་བཞི་བ་མོ་རེད་ཟེར་ནས། ད་སྐུ་ཕྲེང་ལྔ་བ་མོ་སོང་གྱི་ན་ད་ཁོང་ད་ཞིག་བཟོ་གྱི་ན་ཨ་ཕ་ཨ་ལོ་ཚང་གི་ད་སྐུ་མཆེད་ལས་ནས་འཁྲུངས་ནོ་འདི་ཚང་ཡིན་གྱི་ན། ད་1916་ལོ་གི་ཟླ་བ་གསུམ་པ་གི་ཚེས་26་གི་སྐབས་དེ་མོ་ཟིག་ད་ཀུན་མཁྱེན་སྐུ་ཕྲེང་ལྔ་བ་འདི་དོག་འདི་ད་བཟོ་གྱི་ན་འཁྲུངས་བཏང་ཟིག། འོ་འདི་དོག་འདི་ད་ཞིག་འདི་དོག་འདི་ད་འཁྲུངས་ལོ་རུ་གོ་འདི་ནས་ཡར་དུ་ཟིག་ཙིག་ཞིག་གོ་གི། ད་ད་ཞིག་སྐུ་གོང་མ་ཚང་ཡིན་གྱི་ན་ད་ཐར་འདོད་རྒྱ་མཚོ་ཚང་ཡིན་གྱི་ན་1916་ལོ་གི་ཟླ་བ་གསུམ་པ་གི་ཚེས་26་འདི་མོ་ཟིག་ད་ཀུན་མཁྱེན་ལས་ར་སྐུ་ཕྲེང་བཞི་བ་ཚང་ཞིང་ཕེབས་སོང་ཟིག། སྐབས་དེ་དོག་དེ་ད་པཎྜི་ཏ་ཆེན་པོ་དབའ་མང་སྤྲུལ་བའི་སྐུ། ད་དབའ་མང་པཎྜི་ཏ་ཚང་ཟེར་གྱི་ཟིག་ནོ། འདི་དོག་འདི་ཚང་གི་ད་བཟོ་གྱི་ན། སྲིད་སྐྱོང་མཁན་པོ་གི་འགན་བཞེས་ནས་བྱུང་ནི་ད་ཀུན་མཁྱེན་རིན་པོ་ཆེ་ཡིན་གྱི་ན་ར་ད་སྐུ་ཕྲེང་གཅིག་ཞིང་ཕེབས་སོང་ན་འདི་བཟོ་གྱི་ན་རྒྱལ་ཚབ་ལྟ་བུ་ད་བསྐོ་བཞག་ནས་བྱུང་ནི་ད་སྤྲུལ་སྐུ་རིན་པོ་ཆེ་བཟོ་གྱི་ན་ན་མཉམ་གཅིག་རྒྱས་ནས་བྱུང་ནི་ད་ཆོས་སྲིད་ཀྱི་འགན་དུ་བཞེས་ཐུབ་རོགས་གི་བར་དུ་དོག་དེ་ད་སྐུ་ཕྲེང་རེ་རེ་ཡིན་ན་ར་འདི་ད་ཁིར་བཟོ་ད་རྒྱལ་ཚབ་བསྐོ་བཞག་ནས་བྱུང་ནི་རྒྱལ་ཚབ་ཀྱི་སྐྱོང་གོ་ནོ་གི་ལམ་ལུགས་ཡིན་ཞིང་ཉི་མ་བླ་བྲང་ཚང་ཡོད་ནི་ད་ལྟ་བཟོ་གྱི་ན་ལྷ་ས་དབུས་གཙང་གི་ཕྱོགས་ནས་ཡིན་གྱི་ན་ར་སྐྱབས་མགོན་རིན་པོ་ཆེ་གི། སྐྱབས་མགོན་རིན་པོ་ཆེ་གི་བཟོ་གྱི་ན་ན་བཟའ་སོར་རྙིང་ར་འདི་མོ་སྐབས་འདི། ད་འདི་བཟོ་གྱི་ན་ད་བཀའ་བློན་ཟེར་གོ་ནི་ནང་ད་འདི་ཤེས་ན་ད་རྒྱལ་ཚབ། ད་སྡེ་སྲིད། དེ་ཤེས་ན་བཟོ་གྱི་ན་སྐྱོང་གོ་ནོ་རིམ་པ་ཡོད་ནོ་དེ་ལྟར་དབའ་མང་སྤྲུལ་བའི་སྐུ་འདི་བ་ཚང་ད་མཁན་པོ་བཞུགས་ད་ལས་བྱུང་ནི་འདི་ཚང་གི་འགན་བཞེས་ཟིག་ཟེར་ནས། སྐབས་འདི་དོག་འདི་ད་རྙོག་དྲ་ཆེ་ནི་རེད། ད་བསྟན་པའི་རྒྱལ་མཚན་ཚང་མ་འཁྲུངས་གོང་གི་སྔོན་འགྲོ་ད་འདི། བསྟན་པའི་རྒྱལ་མཚན་ཚང་རྫ་ནས་ཤི་རྒྱུ་ཡིན། ད་སྐབས་འདི་ནས་མི་ཤི་རྒྱུ་རེད། དེ་འཕྲོ་ད་བསྟན་པའི་རྒྱལ་མཚན་ཚང་མ་འཁྲུངས་གོང་གི་ཟེར་གོ་ནི་རེད། ད་སྐུ་ཕྲེང་བཞི་བ་མོ་ཚང་ཞིང་ཕེབས་སོང་ན་ལྔ་བ་མོ་ཚང་མ་འཁྲུངས་ནོ་སྐབས་འདི་ནས་ད་རྙོག་དྲ་ཟིག་ཙིག་མང་ང་ཟིག་བྱུང་བཏང་ནོ་འདི་དོག་འདི་ཨ་བོ་ཚང་ཁི་ཚང་གི་ར་མ་ར་འདི་ཤེས་ན་གསུང་བཞག་གི། ད་ངས་ར་འདི་ཇི་མ་ཇི་བཞིན་མ་ར་ད་ཙིག་ཟིག་ཞུ་རྒྱུ་ཡིན་ལ་དང་། དེ་ན་ད་དབའ་མང་པཎྜི་ཏ་ཚང་གི། དབའ་མང་ཚང་གི་ད་བཟོ་གྱི་ན་འདིའི་འགན་ཁུར་འདི་བཞེས་ནས་ནི་དེ་བཏང་ན། སྐབས་དེ་དོག་དེ་བླ་བྲང་ཕྱག་མཛོད་ཟེར་ནས་བྱུང་བ་དེ་མོ་ཟིག་ཞིག་ཡོད་གོ་གི། སྐུ་ཕྲེང་རེ་རེ་ད་བཟོ་གྱི་ན་ཕྱག་མཛོད་འདི་ད་བསྐོ་བཞག་ཡས་ནས་བྱུང་བ་ནི་འདི་བརྗེ་སྤོར་གི་ནས་ཡིན་ནས་ན་བླ་བྲང་ཕྱག་མཛོད་ཟེར་གྱི་ཟིག་ཡོད་གོ་གི་ར། ཕྱག་མཛོད་རིམ་བྱོན་འདི་དོག་འདི་ད་ཞེ་གི་དབང་ཆ་ཆེ་གོ་གི། ད་དེ་སྐབས་ཀྱི་ཁ་སང་དེ་རིང་གི་ཡིན་གྱི་ན་ད་ཀན་ལྷོ་ཁུལ་གི་ཁུལ་དཔོན་གི་དབང་ཆ་དེ་མོ་ཟིག་གི་ད་ཅིག་ཚད་གི་མེད་ཁ་ཟིག་ར། འདི་བ་གི་ཅིག་བཟོ་གྱི་ན་ད། ད་ཆོས་སྲིད་ལུགས་གཉིས་ཕྱོགས་ན་བ་གི་ཅིག་དབང་ཆ་ཆེ་པོ་ཡོད་ནི་དེ་མོ་ཟིག་གོ་གི། ད་ང་ཚོ་བཟོ་གྱི་ན་ཅིག་འདི་ཡར་སྔོན་འདི་ཚོ་ད་སྦྱིན་པ་ཆི་མོ་ཟིག་ནི་ད་དེ་མོ་ཟིག་ཟེར་ར་སོང་མྱོང་ནི། ད་འདི་རྫ་བཟོ་ནི་བཟོ་གྱི་ན། ད་ལྔ་བ་ཚང་གི་སྐབས་འདི་ཚོ་ད་འདི་ར་ད་ཁི་ཉིན་ཤི་གོ་ནོ་གི་འདི་ཁིར་ཚང་གི་ཕ་གཅིག་ནོ་མ་མི་གཅིག་ནོ་གི་ད། ཕྱག་མཛོད་བདེ་གཤེགས་ཚང་ཟེར་གོ་ནོ་ད་དེ་ཚང་ཟེར་ར་བཞེས་མྱོང་ནི། དེ་འཕྲོ་ད་ཨ་ཁུ་དར་རྒྱས་ཧྲིལ་བོ་ཟེར་ནི་ཟིག་ཟེར་ར་བཞེས་མྱོང་ནི་དེ་མོ་གི་འོ་བཟོ་གྱི་ན་ད་ཕྱག་མཛོད་འདི་དོག་འདི་འགན་ཁུར་ཆེ་ཟིག་ཡིན་གོ་གི། དབང་ཆ་ར་ཆེན་པོ་ཅན་ཟིག་ཡིན་གོ་གི་ར། སྐབས་དེ་དོག་དེ་ད་བླ་བྲང་ཕྱག་མཛོད་ཡིན་གྱི་ན་ད་ལི་བརྩོན་འགྲུས་ཟེར་ནས་བྱུང་ནི། ལི་བརྩོན་འགྲུས་ཟེར་ནི་ལི་ཟེར་ན་ད་ལྟ་རྒྱ་གི་རིགས་ཟིག་འདྲ་མ་ཟིག་རེད། ད་རྒྱ་མྱིང་ཟིག་མགོ་ན་ཡོད་ནི་ལི་བརྩོན་འགྲུས་ཟེར་ནི་དེ་མོ་ཟིག་གི་ད་བཟོ་གྱི་ན། ད་ཕྱག་མཛོད་ཀྱི་འགན་ཁུར་ཡོད་གོ་གི། དབའ་མང་ཚང་མཁན་པོ་ཡིན་གོ་གི། ད་ཕྱག་མཛོད་ལི་བརྩོན་འགྲུས་དོག་ཡིན་གོ་གི། ད་བཟོ་གྱི་ན་ལི་བརྩོན་འགྲུས་འདི་དོག་འདི་ད། སྦྱིན་པ་ཆི་མོ་གི་དགེ་རིགས་ཟིག་བརྩོན་འགྲུས་ཆིབས་དྲུག་ཟེར་ནི་ཟིག་ཡོད་ནི་ཟིག་གི་ར། དེ་དོག་ད་ངས་ཡིན་རྒྱུ་རེད་འདོད་གོ་ནོ་མིན་ད། ད་རེ་ཟེ་ཐག་གི་མི་ཆོག་གི། འདི་ན་ད་ཁི་སང་གི་ད་རེ་ཟེ་སོང་མེད་གི། ད་ངས་དཔེ་ཆ་འདི་འགའི་སྔ་མ་ཆུང་རིང་ཟིག་ཁིར་ཟིག་བལྟས་མྱོང་ནོ་མ་གཏོགས་འདི་ཁི་སང་གི་སོང་རུང་གི་ཟེར་གོ་ནི་རེད་གོ། ད་འདི་པར་སྐྲུན་ཡེད་ཀྲུང་གི་ཞིག་བལྟས་མྱོང་ནོ་མ་གཏོགས་ན་ནང་ཤེས་འདི་བལྟས་མ་མྱོང་། ད་ཡིན་གྱི་ན་ར་ང་ཁོམ་པ་མེད་ནོ་དབང་གི་ད་འདི་མན་ཆད་ལ་མ་ར་བལྟས་མེད། ད་ར་ང་ངོ་ལྟར་མ་ར་བལྟས་ལེ་འཇུག་གོ་ནོ་འདྲ། ལི་བརྩོན་འགྲུས་ཟེར་ནི་ཟིག་གི་ཕྱག་མཛོད་གི་འགན་བཞེས་ཡོད་གི་ཟེར་གོ་ར། ད་འདི་བརྩོན་འགྲུས་ཆིབས་དྲུག་དོག་ད་ཡིན་གྱི་ར། ད་དེ་མོ་ཟིག་ངས་ཟེར་བཏང་ནི་ཡིན། ཡང་འདི་ཁེ་ནི་ཅིག་ཧོམ་འཇོག་གི་སོང་ན་ཙི་གེ་ཟིག་ཅིག་དེ་དེ་ན་ཙི་གེ་ཟིག་འགྲིག་གི་མེད་ཚ་ཡོད་གི། ཁི་ཉིན་ཚོ་ཡིན་གྱི་ན་ར་ད་ཨ་ཕ་བློ་སེང་གི་སྲིང་མོ་གཉིས་ཀ་ཡ་ར་མགོ་ལོག་ཁང་རྒན་འདྲ་ཁང་སེར་གཉིས་ཀ་མནའ་མ་བྱིན་བཏང་ཆེ་བ་དེ་གཉིས་ཀ་སྲས་གཉིས་ཡོད་དང་ཟིག་ཟེར་ནོ་དེ་དོག་དེ་ང་དེ་ཡང་ཙི་ཙི་ཟིག་ཅིག་ཆིག་ད་གི། ད་འདི་ཞིབ་ཏུ་བསམ་མེད་སོང་ན་ད་ཞིག་ཁང་རྒན་སང་སོང་ནོ་དོག་ད། སྲས་ཡོད་མེད་མི་ཤེས་གི། སྲས་ཡོད་ན་ར་བླ་མ་མ་རེད། ད་ཞིག་ངས་བཤད་གོ་ནོ། བྲག་དགོན་པ་སང་ར། ད་ཞིག་བདེ་ཆེན་སློབ་གྲགས་སང་རྣམ་པ་གཉིས་ཀ་ད། ཁང་སེར་སང་གི་སྐུ་སྲས་ཡིན་ནི་རྣམ་པ་གཉིས་ཀ་སྲིད་ནས་ནི་ཆེན་བོ་ནི། ཨ་སུ་ལ་འཁྲུངས་སྟངས་ནི་ཁ་ན་མ་དུ་མོ་ཟིག་ཡོད་གི། དེ་ལ་ཁ་བཟོ་ནི་ཙི་གེ་ཟིག་ཅིག་ཡང་། ཁི་ཉིན་བཤད་ནོ་ད་ནོར་གཅིག་ཟིག་བྱུང་བཏང་ཟིག་ད་ལས་ར་གལ་ཏེ་བྱུང་ན་ར། ཞེ་འདི་ད་ཞིག་བཟོ་གྱི་ན། ད་ཡིག་ངོ་ཟིག་ག་གོ་ལས་ལོ་རྒྱུས་ཟིག་རྩ་མེད་འགྱོ་གོ་ནོ་རྒྱུ་མཚན་མ་རེད། ད་ཁེ་ནང་ཟིག་གི་ང་འདྲ་མ་ཟིག་གི་བཤད་ནི་ཟིག་ག་དེ་སྐྱོན་མེད་ཀི་ར་ར། ཡང་འདི་ཅིག་ད་ཞིག་ལོག་བཤད་ལྟ་བས་ནི་ཁྱེད་མོ་ནོར་གཅིག་གི་དབང་དུ་བྱས་ན་ཧྲ་འགྱོ་མི་ཧྲ་གི་ར། ད་འདི་ར་ངས་རྩོམ་འདིའི་ཆབ་ཏིག་ཏོག་ཡིན་ཨེ་ནང་ཟེར་ནས་ཁྱེད་མོ་ནི་ད་ཧོམ་འཇོག་ཟིག་ཙིག་ཟིག་ཡེ་བཏང་ནི་ཡིན། ད་ཡར་ནང་གི་བཟོ་གྱི་ན། ད་འདི་གོ། ད་ཞིག་ཨ་ལགས་བྲག་དགོན་པ་སང་ར། རེབ་གོང་གི་ལ་ལས་ར་བླ་མ། ད་བདེ་ཆེན་སློབ་གྲགས་རྣམ་པ་གཉིས་ཀ་སྐུ་སྲས་ནས་འཁྲུངས་བཏང་ཟིག་ཟེར་རྒྱུ་དེ་དོག་དེ་གསལ་བཤད་ལས་ཡིན་ནི་ཡིན་སྐབས་འདི་ནས་རང་ང་། དེ་ན་ད་སྐབས་དེ་དོག་འདི་ད་བརྩོན་འགྲུས་ལས་བརྩོན་འགྲུས་གི་ཕྱག་མཛོད་གི་འགན་བཞེས་ཡོད་ནོ་ར་ཝ་མང་སང་གི་བཟོ་གྱི་ན། ད་རྒྱལ་ཚབ་མཁན་པོ་གི་འགན་བཞེས་ཡོད་ནོ་སྐབས་དེ་དོག་དེ་ཟེར་ན། ད་ཀན་སུའུ་གི་དམག་སྤྱི་ཟིག་སུ་རེད་ཟེར་ན། ད་ཀན་སུའུ་ཞིང་ཆེན་གི་ད་བཟོ་གྱི་ན་དམག་སྤྱི་ད་པེ་ཡང་སྲིད་གཞུང་གི་གོ་པེ་ཡང་སྲིད་གཞུང་གི་བཟོ་གྱི་ན་བསྐོ་བཞག་ཡེ་ནས་ཡོང་ནོ་གི་ལི་ཧུན་ཐོ་ཟེར་ནི་ཟིག་རེད། ལི་ཧུན་ཐོ་ཟེར་ནི་ཟིག་ད་ཀན་སུའུ་ཞིང་ཆེན་གི་དམག་སྤྱི་ཟིག་རེད་ཟེར། ཀན་སུའུ་གི་ལས་ར་ད་དམག་སྤྱི་ད་ལི་ཧུན་ཐོ་དེ་ཡིན་བཏང་ན། ད་ཟི་ལིང་ཕྱོགས་ནས་ད་བཟོ་གྱི་ན། ཟི་ལིང་ཕྱོགས་ར་ཀན་སུའུ་གི་མཐའ་མཚམས་འདི་ན་ཟེར་རྒྱུ་རེད་གོ། མཐའ་མཚམས་སྲུང་ནོ་གི་དབང་ཆེན་འདི་སུ་རེད་ཟེར་ན། ད་མ་ཆི་ཟེར་གོ་ནོ་དེ་རེད་ཟེར། ད་ཆི་ཡོངས་གྲགས་རྒྱ་མ་ཆི་སང་ཟེར་རྒྱུ་ཟེར་གོ་ནོ། རྒྱ་མ་ཆི་སང་ཟེར་གོ་ནོ་གི་མ་པུ་ཧྥང་ཟེར་ནས་ཆེ་བོ་ནི་ཉེ་སྔོན་འདི་གཅིག་ཡོད་ནོ་དེའི་ཨ་ཕ། མ་པུ་ཧྥང་གི་ཨ་ཕ་རེད་ཟེར། མ་པུ་ཧྥང་དང་ལག་གཅིག་མ་ཁྱག་གོང་གི་སྐབས་དེ་དོག་དེ་ཟེར་རྒྱུ་རེད་པ། ད་བཟོ་གྱི་ན་མ་ཆི་ཟེར་གོ་ནོ་དེ་དོག་དེ་རེད་ཟེར། འདི་དོག་འདི་གྱི་ན་ཟི་ལིང་ར་ཀན་སུའུ་གཉིས་ཀྱི་མཐའ་མཚམས་སྲུང་ནོ་གི་དབང་ཆེན་ན་བཞག་གི་ཟེར་ནས། དེ་ད་ཚོ་དང་ཟི་ལིང་ཀྲུའུ་ཞི་གི་གོ་གནས་མེད་ཁ། དེའི་ད་ཞིག་གི་མ་ཆི་ཟེར་གོ་ནོ་འདི་དོག་འདི་ད་སྟོབས་འབྱོར་མངའ་ཐང་རྒྱ་སྐྱེད་ལས་གི་བ་གི་ད་འདི་ཙིག་ཟིག་ཅིག་ཁིར་གི་བ་གི་ད་རེས་ཡོང་གོ་ནོ་སྐབས་ཟིག་རེད། དེའི་སྐབས་དེ་དོག་དེ་ད་སོག་པོའི་ཆང་དབང་ཟེར་ནས་ཆེ་བོ་ན། ད་ཆི་ད་ཞིག་འདང་ཞིག་འགོ་ནས་ཅིག་ཤི། ད་ཆི་ཡོངས་གྲགས་རྒྱལ་པོ་ཝང་སང་ཟེར་ནི་རེད། སོག་པོ་གི་རྒྱལ་པོ་ཝང་སང་ཟེར་ནས་ཆེ་བོ་ན་ད་སོག་པོ་མདའ་གཅིག་གཅིག་གི་ད་ཞིག་བཟོ་གྱི་ན། ད་དབང་ཆ་འཛིན་ནོ་གི་ད་རྒྱལ་པོ་བཟོ་ཟེར་ནས་ཆེ་བོ་ན་ད་དོན་གྱི་རྒྱལ་པོ་ཆེན་པོ་ཟིག་མ་རེད་དྲ། ད་སོག་པོ་གི་བཟོ་གྱི་ན་རྒྱལ་ཕྲན་རྒྱལ་པོ་ལྟ་བུ་དེ་མོ་ཟིག་གི་ཅི་རེད་ད་བོ་ནི་རེད། ད་དེ་དོག་དེ་རྒྱུ་མཚན་གོང་ནས་ཤེས་དང་ད་འོར་གི་འོར་ཤི་མེད། ད་སོག་པོ་རྒྱལ་པོ་ཝང་སང་ཟེར་མན་ཆད་ནས་དེ་ཁའི་ཤ་ལས་སོང་ན་ད་སེམས་ཅན་གོ་ཚ་རྒྱུ་རེད། ད་སོག་པོ་ཆང་དབང་ཟེར་ནས་ཆེ་བོ་ན། ད་དེ་ཁའི་ནི་ཡོད་གི་ར་ད་ཆང་དབང་། འདི་ད་རྒྱལ་རབས་ད་ཁི་ཉིན་ངས་ཇུས་གཞི་འདྲ་མ་ཟིག་ཟེར་དང་ད་ལྟ་ས་བོ་ཟིག་མིན་མི་ཤེས་ཨ། ན་ནིང་ཟིག་ཨ་བླ་བྲང་སྐལ་བཟང་གི་ཅིག་བཤད་ལས་སོང་ཆེ་བོ་ནི། ད་བཤད་མ་ཤེས་ད་ལས་ཆེ་བོ་ནི། མ་བུ་གཉིས་ཀ་བཟོ་བཟའ་བ་གཉིས་ཀ་ཡིན་ནོ་གི་དང་ཞོག་གི་ཟེར་དེ་མོ་ཟིག་ར་བཤད་གོ་ལ། ད་ངས་ར་དེ་ལྟ་ཡི་ཁྱེར་དེ་ནི་ད་ལྟ་རྒྱལ་རབས་དེ་ནི་ནང་ས་བོ་ཟིག་མི་ཤེས་དྲ་ར་རྒྱལ་རབས་དགུ་བ། དེའི་རྒྱལ་རབས་ཀྱི་ནང་གི་རྒྱལ་རབས་དགུ་བ་ད་ཀུན་དགའ་དཔལ་འབྱོར་ཟེར་ནི་ཟིག་ནི། ཀུན་དགའ་དཔལ་འབྱོར་དེ་དོག་དེ་ད་དཔོན་ཚང་གི། ཀུན་དགའ་དཔལ་འབྱོར་དེ་སྐུ་ཕྲེང་ད་སྐྱེས་རབས་སུ་གོ་ནས་ནང་རྒྱལ་རབས་དགུ་བ་ཀུན་དགའ་དཔལ་འབྱོར་རྒྱལ་པོ་ཝང་གི། རྒྱལ་རབས་དགུ་བ་ཀུན་དགའ་དཔལ་འབྱོར་འདི་དོག་འདི་ད། ད་ལས་ར་སོག་པོའི་རྒྱལ་པོ་རེད། ད་བླ་བྲང་དགོན་པ་སང་འདེམས་ནོ་གི་སྦྱིན་བདག་གི་ཤུགས་ཁ་ར། ད་འདི་བ་སང་གི་དཔོན་ཚང་འདི་བླ་བྲང་ན་བ་ནི་རེད། བླ་བྲང་དཔོན་ཚང་ཟེར་ནས་ཆེ་བོ་ནི་ད་དགོན་པའི་ཡར་ཁ་དེ་ན་ད་མང་ཆེ་བ་གི་ཤེས་ནི་རེད། ད་དཔོན་ཚང་ཟེར་ནས་ཆེ་བོ་ནི་ད་དཔོན་ཚང་གི་ད་བཟོ་གྱི་ན་གཞིས་ཀ་སྐོར་ནས་ན་ད་ཆེ་ཟིག་ཡིན་གྱི་ན་ཕོ་བྲང་ལྟ་བུ་རེད་དྲ་ར། ད་གང་ལྟར་ཀྱང་ད་དེ་དོག་དེ་བླ་བྲང་ན་གཞིས་ཆགས་ད་བ་ནི་རེད། དེ་དང་ན་ད་ད་ཞིག་འདིའི་ད་ཞིག་མ་ཅི་སང་འདི་ཡང་སྟོབས་ཤུགས་ཀྱི་ཡོང་གོ་ནོ་ར། འདི་ད་ཞིག་པེ་ཡང་སྲིད་གཞུང་གི་ བསྐོ་བཞག་བྱས་ནོ་གི་ཀན་སུའུ་གི་དམག་སྤྱི་ལི་ཧུན་ཐོ་འདི་ཡང་དབང་ཆ་ཆེ་ནོ། ལི་བརྩོན་འགྲུས་གི་དེ་རིགས་ཀ་བཟོ་རྒྱུ་ན་ད་སྤྲེལ་ལད་ནི་འགྲོ་ཁྲ་བའི་ནང་ད་ངོ་དགའ་བྱས་ནས་ད་རེས་ཁྱེད་འོང་ན་འདི་རིགས་ཀ་ངོ་དགའ་ཡིན་ནས་ད་ཚིག་ཟིག་ནང་རུ་བ་འདྲ་མོ་གི་བཏང་བཏང་ན་ཟེར་གྱི། ད་ངོ་ཡིན་ན་ད་རྒྱལ་བོ་དབང་སང་ཟེར་གོ་ནི་ཀིན་ག་དཔལ་འབྱོར་གི་གོ་གནས་གི་ནས་ཚིག་ཟིག་དབང་ཆ་གི་ནས་ཇེ་ཞན་ན་འགྱོ་གོ་ནི། དེ་གོ་གནས་འདི་ཟིག་གནོད་པ་ཐེབས་གོ་ནོ་གི་ད་སྐབས་དེ་མོ་ཟིག་ཡིན་གོ་གི། ད་གདན་ས་ཆེན་པོ་ཟེར་ན་ལི་ར་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་གི་གདན་ས་ཆེན་པོ་འདི་ཡིན་གྱི་ན་ར་ད་བསྟན་པ་དར་རྒྱུ་གི་སྟོབས་ཤུགས་བརྟེན་ནས་ཁྱེད་འོང་ན་ད་འདི་རྒྱ་སྐྱེད་ཡེ་ནས་ནི་བཟུང་ནོ་གི་སྲིད་དབང་ར་འདི་ཡོངས་སུ་རྫོགས་པ་གི་གནས་བབ་འདི་དག་འདི་ར་ཙིག་ཟིག་ཅིག་འགྱུར་ལྡོག་བྱུང་བའི་ཁྱེད་འོང་ན་ད་གནོད་འཚེ་ཟིག་ཐེབས་གོ་ནི། ད་ཞིག་གི་གོང་གི་སྐད་ཆ་གསུམ་པོ་མཉམ་འབྲེལ་བསྡད་ན་ད་བཟོ་རྒྱུ་ན་ད་སྟོབས་ཤུགས་དེ་དག་དེ་ཙིག་ཟིག་ཅིག་གནོད་པ་ཡོང་གོ་ནོ་གི་གནས་ཚུལ་དེ་མོ་ཟིག་གི་ནི་ཡོད་གོ་གི། དེ་བཏང་ན་ད་ལི་བརྩོན་འགྲུས་ཟེར་གོ་ནོ་འདི་དག་འདི་རང་གི་ལག་ན་ཡོད་ནོ་གི་ཁིར་གི་ད་གདན་ས་ཆེན་པོའི་ཕྱག་མཛོད་གི་དབང་ཆ་ར་མོ་ཡིན་གྱི་ན་བཟོ་རྒྱུ་ན་གདན་ས་ཆེན་པོ་འདི་ཤ་ཚ་སྙིང་ཉེ་གི་སྒོ་ནས་ནི་འདི་སྐྱོང་གོ་ནི་རེད་དྲ་ར། ཁིར་གི་གོ་གནས་དེ་དག་དེ་གཅིག་ནས་ཇེ་བརྟན་ན་གཏོང་རྒྱུ། གཉིས་ནས་དེ་ལས་ལྷག་པ་ཟིག་དབང་ཆ་ཆེན་པོ་ཟིག་ཐོབ་རྒྱུ། འདི་མོ་ཟིག་གི་ཕྱོགས་དམིགས་ཡེ་བསྡད་བཏང་ཁྱེད་འོང་ནི་ད་གདན་ས་ཆེན་པོ་བཀྲ་ཤིས་འཁྱིལ་བ་ཚང་ང་བཟོ་རྒྱུ་ན་ཤ་མ་ཚ་ཟིག་བཏང་ན་ར་མི་ཆོག་རྒྱུ་མེད་ཁ་ན་མ་ཟེར། དེ་མོ་ཟིག་བསྡད་ལས་ཁྱེད་འོང་ད་ཁིར་གི་གོ་གནས་དེ་སྲ་བརྟན་འདྲ་ཇེ་ཆེ་གཏོང་རྒྱུ་དེ་དམིགས་ཡེ་བསྡད་བཏང་ཁྱེད་འོང་ནི་ད་མ་ཅི་སང་ར། ད་སོག་པོའི་རྒྱལ་པོ་ལ་སོགས་པ་གི་དམག་དོན་འདྲ་ཆབ་སྲིད་ཀྱི་སྟོབས་ཤུགས་འདི་དག་འདི་བཟོ་རྒྱུ་ན། ད་ཙིག་ཟིག་ཅིག་བཀའ་འདྲི་འགྲོ་ཡིན་ནི། ད་འདི་ཆི་ཟིག་གོ་ནི་སྐྱབས་བྱེད་འདྲི་འགྲོ་ལྟོས་ཡི་ད་ལས་ཟེར་གྱི་གོ། ད་འདི་བར་འགལ་བ་ཙིག་ཟིག་ཟིག་ནས་ཁྱེད་འོང་ན། ད་རྒྱུ་ཐུབ་འདྲི་འགྲོ་གི་ནི་ད་སྤྲེལ་ལད་ཁྲ་བའི་ད་ལས་ཟེར་ལྷ་ས་ཡིན་ན་ད་ཟེར། ད་བཟོ་རྒྱུ་ན་མ་ཅི་སང་ངོ་དགའ་འདྲི་འགྲོ་ཡིན་ནི་ཁྱེད་འོང་ན། དེ་ད་ལས་ཁྱེད་འོང་ནི་ད་ཁིར་གི་བ་ཀོ་བཟོ་རྒྱུ་ན། ད་སོག་པོ་རྒྱལ་པོ་འདི་ཙིག་ཟིག་ཅིག་ཨེ་མི་བྱ་རྒྱུ་ར། ད་གདན་ས་སང་ད་ཁིར་གི་སྐྱོང་གོ་ནོ་ཁིར་ག་གདན་ས་གི་སྐུ་ཚབ་ར་མོ་ར། གདན་ས་འདི་ར་ཙིག་ཟིག་ཤ་མ་ཚ་ད་ལས་ཁྱེད་འོང་ནི་རང་ཉིད་གི་རང་དོན་ན་དམིགས་ཡེ་ད་ལས་ཟེར་གྱི། དེ་ནས་ད་ལས་ཁྱེད་འོང་ནི་ད་མ་ཅི་སང་དེ་ངོ་བཟུང་ནོ་ར། དེ་འཕྲོ་ད་ཁིར་གི་བཟོ་རྒྱུ་ན་ད་བླ་བྲང་དགོན་པ་སང་གི་ཕྱག་མཛོད་ར། དེ་བ་སང་གི་རྒྱུ་ནོར་རྩ་ཅན་གི་དབང་ཆ་ཁིར་གི་ལག་ན་ཡོད་བཏང་ནི་རེད། དེ་བཏང་ན་ད་ལི་བརྩོན་འགྲུས་ཟེར་གོ་ནོ་འདི་དག་འདི་ད་གསེར་སྲང་200་འདྲ་མ་ཟིག་ཁ་རོག་མ་ཅི་སང་ང་ཡིན་རྒྱུ་གཡར་ནོ་ནི་ནི་ཟིག་ནི་ད་ཅིག་སྐྱིད་ནི་འདྲ་མ་དེ་མོ་ཟིག་གི་མྱིང་བཏགས་ཟིག་ར། དོན་གྱིས་ད་རྒྱ་མ་ཅི་སང་དེ་དག་དེ་རྔན་པ་སྤྲད་ལས་ད་ལས་ཁྱེད་འོང་ནི་ད་ཁིར་ག་དབང་ཆ་ཆེན་པོ་ཟིག་ཐོབ་གོ་གི། མ་ཅི་སང་གི་བཟོ་རྒྱུ་ན་ད་ཁིར་ག་རྒྱབ་སྐྱོར་འདྲ་འགྲོ་ཡིན་ནི་ད་ལས་ཁྱེད་འོང་ནི་ད་དབང་ཆ་ར་གོ་གནས་འདི་ཡང་བ་གི་ཅིག་མྱིང་སྣ་ཚོགས་ཟིག་བཏགས་ཡིན་ནི། ད་ཁིར་ག་དེའི་རྒྱུན་དུ་ད་སྔན་ཆད་མེད་ནི་གི་དེ་མོ་གི་མྱིང་འདྲ་འདྲ་གི་ནི་བཏགས་ད་ལས་ཁྱེད་འོང་ནི་ད་ཁིར་གི་ཀུན་སྤྱོད་ཡིན་གྱི་ན་ར་ཚུལ་མིན་སྣ་ཚོགས་ཟིག་བྱས་ནས་ཁྱེད་འོང་ནི། ད་བཟོ་རྒྱུ་ན་ད་ཕྱག་མཛོད་དེ་ཅིག་ལད་སོང་ནོ་གི་རྣམ་པ་དེར་དོན་གྱི་ཆ་ནས་སོང་ན་ད་ཕྱག་མཛོད་ལག་པ་གི་ལོག་སོང་ཟིག། དེའི་མི་ཚད་གི་ད་རྒྱ་མ་ཅི་སང་དེ་དེ་ར་བླ་བྲང་ང་ཐོན་བཏང་ན་དགོན་པའི་གླིང་དེ་ཚོ་ནས་ར་བཟོ་རྒྱུ་ན་ཅིག་ད་དབང་ཆ་ཆེན་པོ་ཟིག་ཡོད་ནི་འདྲ་འདྲ་དེ་མོ་ཟིག་གི་ད་ཐ་ཤལ་གི་སྤྱོད་པ་ད་འདྲེ་གི་ཅ་ཅ་ནི་འགྲོ། དེ་མོ་ཡིན་ནི་ད་ལས་ཁྱེད་འོང་ནི་ད་གཞན་ཚོ་ཟེར་རྒྱུ་ན་ལྐོག་འབྲེལ་ལ་སོགས་པ་བྱེད་རྒྱུ་གི་མཐུན་རྐྱེན་གི་ནི་སྦྱར་རི་ད་ལས་ཁྱེད་འོང་ནི་ད་དེ་མོ་ཡིན་ནི་ཁྱེད་འོང་ནི་མ་ཅི་སང་ངན་ལང་བཏང་ཡིན་ནི་དགོན་པ་དེའི་ནང་ང་བཟོ་རྒྱུ་ན་ད་འདྲེ་སྣ་དེ་དྲངས་ཡས་ཡོང་ན། འོ་ད་དགེ་འདུན་པ་ར་གྲྭ་བཙུན་ཐམས་ཅད་པོ་འོ་ད་སྡང་སེམས་སྐྱེས་ནས་ཁྱེད་འོང་ནི་བཟོ་རྒྱུ་ན་ད་ཁོང་ཁྲོ་ལངས་ཟིག་ལངས་ཟིག་ར་ར། ད་ལི་བརྩོན་འགྲུས་དེ་དག་དེ་མ་ཅི་སང་གི་བཟོ་རྒྱུ་ན་ད་འདང་ཆེན་ཟིག་ར་དེ་མོ་ཟིག་ནོ་སྟབས་གི་ད་ཅིག་ཐད་ཀར་གི་གདོང་བ་ཅིག་ལངས་མ་ཐུབ། མ་ཐུབ་རུང་བ་ར་ར་ད་དགོན་པ་འདི་བཟོ་རྒྱུ་ན་མི་འགྲིག་ནི་བྱ་བ་ཟིག་ད་ཅིག་མང་ཟིག་ལས་ནས་ད་ཁྱེར་ན་ཁྱུང་ཁེ་བཟོ་ཟེར་གྱི་ཟིག་ནོ། ད་བཟོ་རྒྱུ་ན་ད་དགྲ་བོ་ནང་འདྲེན་གི་བྱ་བ་འདྲ་མ་དེ་མོ་ཟིག་གི་ད་བ་གི་སྣབས་གི་བསྡད་བཏང་ཟིག་ཟེར། ད་འདི་དག་འདི་དུས་སྐབས་ནམ་ཟིག་ཟེར་ན་ད་གོང་ནས་ཞུས་དང་འོ་ཕྱི་མེད་ནས་ལ་སྐུ་ཕྲེང་བཞི་བ་སང་ཞིང་ང་ཕེབས་སོང་ནི་ལྔ་བ་སང་གདན་ས་མ་འབྱོར་ནོ་གི་བར་འདི་ད་ཡིན་དང་ནི། དེ་ན་ད་སྤྱི་ལོ་1000 ད་བཟོ་རྒྱུ་ན་916་པ་གི་ད་ཟླ་བ་ལྔ་བ་གི་དགོང་མོ་ཟིག་ཨ་ཟེར། ད་བླ་བྲང་ཚོང་ར་ན་ད་བཟོ་རྒྱུ་ན་ཡི་གེ་ཟིག་སྦྱར་བ་གོ་གི། ཡི་གེ་དེ་དག་དེ་ཆི་གེ་སྦྱར་བ་གི་ཟེར་ན་དེ་རིང་ནངས་ཀ་ད་ཡིན་ནས་ད་སྦྱོར་ཡིག་ཟིག་ན་མ་ཟིག་ད་ཅིག་དེ་མོ་ཟིག་སྦྱར་བ་གོ་གི། ད་བླ་བྲང་ཚོང་ར་ཟེར་ནས་དང་མ་ཡིན་གྱི་ན་ད་ཨ་ར་སང་ཅི་ཁ་ཅི་ན་དེ་ན་ད་ཚོང་ར་ཆེན་པོ་ཡོད་ནི། ད་དེ་མོ་གི་གནས་ཚུལ་ནི་རེད། ད་ཚོང་ར་དེ་ན་ད་ཡི་གེ་ཟིག་སྦྱར་བཞག་ནོ་ཆི་ཟིག་ཟེར་ན། རྒྱལ་བོ་སོག་པོའི་རྒྱལ་བོ་ཝང་གི་བཙུན་མོ་ཟིག་བཙུན་མོ་ཀླུ་ཁོ་ཟེར་ནི་ཟིག་གོ་གི། ད་ཟེར་གྱི་ན་ཨ་མ་ཀླུ་ཁོ་ཟེར་ནི་ཆུང་ནི་ད་དང་མ་ཟིག་རྒྱལ་བོ་ཝང་ཨ་མ་སང་ཟེར་ནི་ཆུང་ནི་དེ་མོ་ཟིག་ཅིག་ད་ཀི་ལི་ཟོ་ཚོན་པོ་ཅན་ཟིག་ཟེར་ནོ་དེ་དོག་ད་ཡིན་གོ་ཁ་ཟིག་རེད། ད་ཀུན་དགའ་དཔལ་འབྱོར་གི་བཙུན་མོ་ཡིན་དང་ནི་ས་གོ། ཀུན་དགའ་དཔལ་འབྱོར་གི་བཙུན་མོ་ད་ཞིག་ཀླུ་ཁོ་ར་ཕྱག་མཛོད་ལི་བརྩོན་འགྲུས་གཉིས་ཀ་ངན་འབྲེལ་ཡོད་གི་ཟེར། ལྐོག་མཐུན་གི་འབྲེལ་བ་ཡོད་གི་ཟེར་ནས་ཆུང་ནི་དེ་མོ་ཟིག་གི་ཡི་གེ་ཟིག་བྲིས་ནས་ཆུང་ནི་ད་ཡི་གེ་ཟིག་སུས་སྦྱར་ནས་མི་ཤེས་ནི་ཟིག་ནས་ཆུང་ནི་ད་དེ་མོ་ཟིག་ད་ཡི་གེ་དེ་མོ་ཟིག་སྦྱར་རེ་བཞག་གོ་གི། བླ་བྲང་ཚོང་ར་སྦྱར་རེ་བཞག་གོ་གི། ད་དེ་མྱི་མང་ར་ཚོང་ར་དེ་ད་ཚོགས་དང་ད་ཚོ་ད་ཚང་མས་རིག་སོང་ནི་ཞིག་ཨོ་ད་རྒྱལ་བོ་ཝང་གི་བཙུན་མོ་ར་ཕྱག་མཛོད་ལི་བརྩོན་འགྲུས་གཉིས་ཀ་ད་ལས་འབྲས་ཀྱི་སྟེང་ན་ད་ངན་འབྲེལ་ཡོད་གི་ཟེར་ནས་ཆུང་དེ་དོག་དེ་ད་ས་ཆ་དེ་གྲགས་སོང་ནི་ཞིག་ད་དེ་བྱེ་རུང་གི་ད་སོག་པོ་རྒྱལ་བོ་ཝང་ད་ཐད་ཀར་གི་ཅིག་ཞུ་ཐུབ་ཀྱི་མ་རེད། ད་ར་རིམ་གྱིས་རིམ་གྱིས་ད་སོག་པོ་རྒྱལ་བོ་ལས་ར་ཀུན་དགའ་དཔལ་འབྱོར་གི་ན་ལ་མ་ར་དེ་དོག་དེ་སོ་ནི་ཟིག་ར། ད་སོག་པོའི་རྒྱལ་བོ་དེ་གྱི་ན་ཁོང་ཁྲོ་མེ་བཞིན་དུ་འབར་རེ་ད་ལས་བྱུང་ནི། ད་གདན་ས་རང་ལ་རྩད་གཅོད་གི་ཞིག་བྱུང་ནི་ཡི་གེ་འདི་དོག་འདི་སུས་སྦྱར་ནི་རེད་ཟེར། དེ་ཤེས་ནི་ད་བཟོ་གྱི་ན་ད་རྩད་གཅོད་གི་ཞིག་ཟིག་ར་ད་ཡི་གེ་དེ་སྦྱར་ནོ་ད་རྩད་འདྲི་འདྲི་མ་ཆོད་ཟིག་མ་ཆོད་ལ་ད་ལས་བྱུང་ནི་ད་བཟོ་གྱི་ན་ད་ཡི་གེ་འདི་སྦྱོར་ནོ་ཟླ་བ་ལྔ་བ་གི། ཨོ། ཟླ་བ་ལྔ་བ་གི་ད་མཚན་མོ་ཟིག་སྦྱར་བཏང་ཟིག་མོ་ཉིན་མོ་ཟིག་ད་ཁ་རོག་ལྐོག་གི་སྦྱར་བཏང་ཟིག་ར་ར། ད་རྩད་གཅོད་བཞི་ཟིག་ར་ར་རྩད་མ་ཆོད་ལ་ད་ལས་བྱུང་ནི་ཟླ་བ་བདུན་པོའི་ནང་ཟིག་ཐོན་དུས་ཐ་ཚོ་ཟིག་ནི། ད་གདན་ས་ནས་ཚོགས་འདུ་ཚོགས་ཡིན་ན། ད་འདི་རྩད་གཅོད་ཡེད་རྒྱུ་ཆེ་ལ་ད་གོང་ནས་ཡར་མར་ར་བཙིར་ཡོང་གོ་གི། དེ་ནས་ད་བཟོ་གྱི་ན་ཚོགས་འདུ་ཚོགས་ད་ལས་ནི་བྱུང་བ་ཟིག་ནི། ཚོགས་ཆེན་ཞྭ་ངོ་གི་བཟོ་གྱི་ན་འགོ་འཛིན་མཛད་ལས་ད་ལས་ནི། ད་སོག་པོའི་རྒྱལ་བོ་གི་མངའ་འོག་གི་དཔོན་ཨ་ཅོ་ཟེར་ནི་ཟིག་ར། ད་དཔོན་ཚང་གི་གཉེར་བ་ཟིག་བཟོ་པ་ཟེར་ནི་ཟིག་དེ་འཕྲོ་ད་འོར་གི་ཡང་ཆེ་ནམ་མཁའ་བཟོ་ཟེར་ནི་ཅིག་གོ་གི། དཔོན་ཚང་གི་གཉེར་ན་ཟིག་ད་དེ་གཉིས་ཀ་དོག་དེར་གན་གྱི་ན་ར་ད་ཚོགས་འདུ་དེའི་ནང་མི་སྣ་ཡིན་ནི་ཞིག་གི་ད་ལས། ད་ཞིག་ཟེར་གྱི་ན་ད་བླ་བྲང་ཚང་གི་ཚོགས་འདུ་དེའི་ནང་ད་དཔོན་ཚང་གི་མྱི་དེ་ཚོ་གི་ནི་ཞིག་གི་ད་ལས་བྱུང་ནི། ད་དཔོན་ཚང་ཨ་ཅོ་ཟེར་ནི་ད་དེ་དོག་ཨ་ཅོ་དོག་དཔོན་པོ་ཡིན་གོ་གི། ཨ་ཅོ་གི་ད་ཟེར་གྱི་ན་ཚོགས་འདུ་ཚོགས་ད་ནོ་གི་སྐྱེད་ཚལ་དེ་ནས་ཟེར་ནི། ད་ཅིག་སྤོ་ལངས་ད་ནོ་གི་ཁྲོ་ཉམས་དང་བཅས་ཏེ་ཟེར་ནི། ད་ཟེར་གྱི་ན་ཚིག་ཟིག་རྩུབ་པོ་ཟིག་བཤད་ལས་ནི། ཚིག་ཨ་ཁ་མ་ཟིག་བཤད་ལས་དེ་ལས་ད་ཆི་གེ་བཤད་ཚིག་ཟེར་ན། རྒྱལ་བོ་ར་ཟེར། ཕྱག་མཛོད་ལ་སྐུར་འདེབས་ཁྱད་གསོད་སྙད་འདོགས་ཡིན་ནི་ད་ལས་བྱུང་ན་རྨ་བ་ཀུ་ནོ་གི་ཡིག་རྫོབ་ཟིག་ཨ་ཁ་མ་ཟིག་བྲིས་ནོ་དེ་དོག་དེ། ད་གཟི་ལམ་གི་གཡོ་ར་ད་གསོད་ཙིག་ཡིན་ནོ་དེ་འཛུལ་ཐུབ་མེད་གི་ཟེར། ད་ཅིག་གི་བཟོ་གྱི་ན་གཡོ་ཐབས་ཟིག་བཀོལ་ནོ་བཤད་མ་དགོས་པ་རེད་ཟེར་ནས། ཡིག་ངན་དེ་དོག་དེ་སུ་ཟིག་གི་སྦྱར་ནི་ཡིན་ནི་ནང་དེ་དོག་དེ་ཡིན་གྱི་ན་རིམ་པ་གོང་མ་རིག་གི་རེ་ཤེས་དགོས་ཀྱི་རེད་ཟེར་ན། འདི་གོང་ན་ཡོད་ཀྱི་མ་རེད་ཟེར། ཡོད་རྒྱུ་ཤུལ་ན་ཡོད་ཀྱི་རེད་ཟེར། ཁོས་དེ་མངོན་སུམ་དུ་འོག་གི་མྱིང་དངོས་སུ་འདོགས་རྒྱུ་ཡིན་ཟེར་ནས་བྱུང་ནི་ཅིག་སྐད་ཆ་ཟིག་ཅིག་དེ་མོ་ཟིག་བཤད་ལས་བྱུང་ནི། ད་ཅིག་ཟིག་གྱི་ན་ད་སྡུག་སྡུག་གི་ཟེར་ན་ར་འདྲ་གི། ད་དེ་མོ་ཟིག་བཏང་བྱུང་ནི་ད་ཁོས་ངས་དངོས་སུ་མྱིང་བཏགས་བཏང་ན་ཆོག་ག་ཅིག་དེ་མོ་ཟིག་ཟེར་བཏང་བྱུང་ནི། དེ་ཙ་ཐ་ར་ད་ཅིག་འདུག་མ་ཐུབ་པ་ད་ལས་བྱུང་ནི་ཙིག་ཟིག་བྲེལ་འཚུབ་ཟིག་གི་ངང་ནས་ད་བུད་སོང་ཟིག་ཟེར་གྱི། དཔོན་པོ་ཨ་ཅོ་ཟེར་གོ་ནོ་དེ་དོག་དེ་དེ་ཧེ་དེ་ཟེར་བཏང་བུད་སོང་ཟིག་ཟེར། སྐབས་དེ་དོག་དེ་ཟེར་གྱི། ད་ཕྱག་མཛོད་བཟོ་པ། བཟོ་པ་ཆེ་ནམ་མཁའ་ཟེར་ཡོད་གི། བཟོ་པ་ཆེ་ནམ་མཁའ་དོག་ད་ཟེར་ཡོད་གི། ད་དེ་དོག་དེ་ཡིན་གྱི་ན་འཇིགས་སྐུལ་གི་རྣམ་པ་ཟིག་ནས་བྱུང་ན་ཧ་གི་སོང་ཤུལ་ནས་ད་འོང་། ད་རབ་ཀྱི་ཚོགས་འདུ་འདི་དོག་འདི་བཟོ་གྱི་ན་གཅིག་བལྟས་པ་ཙམ་གྱིས་ད་ཤེས་ཐུབ་གི་ཟེར་ནོ། ད་རྩེ་སྐྱིད་གསོན་པོ་ཟིག་རེད་སྙམ་གྱི་དེ་མོ་ཟིག་རེད་ཟེར་ནས། ད་ཅིག་དེ་མོ་ཟིག་ད་སྐད་ཆ་དེའི་ནང་དོན་ཡིན་ཟིག་མི་གོ་གི་ར། ད་སྐད་ཆ་འདིའི་ནང་དོན་མི་གོ་ན་འོར་གི་ལོག་བཤད་ཡེད་མི་ཉན། གསལ་བཤད་ཡེད་མི་ཤེས་གི་ར། ད་ངས་འདི་འོར་གི་ཞིག་འདོན་ན་དང་། ད་རབ་ཀྱི་ཚོགས་འདུ་འདི་གཟིགས་ཞིབ་ཙམ་དུ་ཟད་ཅིང་ཟེར་ནས། རྩེ་སྐྱིད་གསོན་པོ་རེ་མཐོང་ན་སྙམ་ཟེར་ནས། ཞེས་ལབ་པ་དང་ཟེར་ཡོད་གི། འོ་ད་སྐད་ཆ་དེ་མོ་ཟིག་ཟེར་དང་ཟེར། སྐད་ཆ་ཟིག་སྔ་མ་མེད་ནི། ད་བཟོ་ཉན་སྔ་མ་འདི་ཆག་ཐིག་མ་ར་གོ་ལེ་ཞོག་གི། དེ་མོ་ཟིག་ཟེར་ནི་ཟིག་ར་ད་འདུས་པ་རྒྱ་མཚོ་ཁོང་ཁྲོ་ལངས་དང་ཟིག་ཡ། འོ་ད་འདུས་པ་རྒྱ་མཚོ་ཟེར་ན་དུང་བྲག་སྲིན་པོ་རེད། དུང་བྲག་སྲིན་པོ་ཁོང་ཁྲོ་བཟོ་གྱི་ན་རླབས་བཞིན་འཕྱུར་བས་ཟེར་ནས། ཚོགས་ར་ཡང་ཨར་ཏར་སེ་བུད་སོང་ཟིག་དེ་ཉི་མ་གི་ཚོགས་འདུ་གི་ཚོགས་ར་དག་ནས་ཨར་ཏར་སེ་བུད་སོང་ཟིག་ ཚོགས་འདུའི་དབུ་མཛད་གི་ཞལ་ངོ་གི་དེ་ཡིན་གྱི་ན་ཞལ་ངོ་དེ་ཚོགས་འདུའི་དབུ་མཛད་ལོ་ནོ་གི་ཚོགས་འདུ་འགོ་འཛིན་ནས་གོ་ནོ་གི་ཚོགས་ཆེན་ཞལ་ངོ་དེ་དག་དེ་ཡིན་གྱི་ན་དེ་མ་ཐག་ཏུ་ཡར་བཞེངས་དེ་ལས་ནི་སྐད་གསང་མཐོན་པོའི་སྒོ་ནས་ཆི་ཟིག་གསུངས་ཟིག་ཟེར་ན། ཨོ་ད་ཁྱེད་རྩེ་སྤྱི་གསོན་པོ་ཟེར་གོ་ནོ་དེ་དག་དེ་ཞལ་ངོ་ང་ཟེར་གོ་ནི་རེད་ལ། འདི་ཡིན་གྱི་ན་དགོན་པ་གྲྭ་ཚང་ང་སྐུར་འདེབས་ར་དམའ་འབེབས་ཡིན་ནི་རེད་ཟེར་ན། ཁོ་ང་རང་ཉིད་ཡིན་གྱི་ན་དངོས་སུ་རྩེ་སྤྱི་ཙིག་རེད་ལ་མ་རེད། ད་དེ་ཟེར་ནས་ཁྱེད་འོ་ན་སྐད་ཅིག་དེ་ཉིད་ལ་དེ་ཁས་ནི་ཤེས་རིག་ཐ་ཚོ་ད་ཚོགས་འདུ་འདུས་པ་རྒྱ་མཚོ་དེ་དག་དེ་ཟེར་གྱི་ན་ད་ཆུ་གཏེར་གི་ཀློང་རྡོལ་བ་བཞིན་དུ་ཁྱེར་ཏེ་ནི་ད་བཟོད་པ་ཆེ་ནམ་མཁའ་དག་དེ་ཉི་མ་དེ་བཟུང་བཏང་ཟིག་ཟེར་ནས་ད་སྤྱི་ཁོ་ད་ཞིག་དཔོན་པོ་ཨ་ཅོ་དག་ད། དེ་མ་ཚབ་ཀ་བུད་སོང་ནས་ད་ཕྱག་མཛོད་ཙིག་ད་བཟོད་པ་ཆེ་ནམ་མཁའ་དག་དེ་ནས་ཁ་མ་དེ་ནས་ད་བཟུང་བཏང་ཟིག་ད་གྲྭ་ཚང་གི་བཟུང་བཏང་གྲྭ་ཚང་གི་བཟུང་བཏང་ཟིག་དེའི་མི་ཚད་གི་བཟུང་གྱི་ན་ལུས་བརྩོན་འགྲུས་གི་ཕྱོགས་ལྷུང་བའི་ད་ནོ་གི་ད་སྐུ་ཚབ་ཟིག་ལུས་བརྩོན་འགྲུས་གི་རྒྱབ་སྐྱོར་ཡེད་གོ་ནི་ཟིག་ལུས་བརྩོན་འགྲུས་རྒྱབ་སྐྱོར་ཡེད་གོ་ནི་ཟིག་ཟེར་གྱི་གོ་ད་བློ་བཟང་ཚུལ་ཁྲིམས། བློ་བཟང་ཚུལ་ཁྲིམས་བཟོ་ཟིན་ནི་དེ་མོ་ཟིག་ཡོད་གོ་གི། དེའི་མི་ཚད་གི་བཟོ་གྱི་ན་ད་མགྲོན་གཉེར་མཁྱེན་རབ་ཟེར་ནི་ཟིག་ཡོད་གོ་གི། ད་དཀོན་མཆོག་བསྟན་པ་ཟེར་ནི་ཟིག་ཡོད་གོ་གི། མགྲོན་གཉེར་བདེ་ལེགས་ཟེར་ནི་ཟིག་ཡོད་གོ་གི། དེ་ཚོ་གི་ནི་མཉམ་དུ་བཟུང་བཏང་ཟིག་ད་འདི་ཚོ་ལུས་བརྩོན་འགྲུས་གི་རྒྱུག་ཁྱི་ཚོ་ཡིན་གོ་གི། ལུས་བརྩོན་འགྲུས་གི་རྒྱུག་ཁྱི་ཟིག་ད་ངས་ད་འོ་མྱང་ཟིག་འདོན་ན་དང་། ད་སྐུ་ཚབ་བློ་བཟང་ཚུལ་ཁྲིམས་ཟེར་ནི་ཟིག་ར། མགྲོན་གཉེར་མཁྱེན་རབ་ཟེར་ནི་ཟིག་ར། དཀོན་མཆོག་བསྟན་པ་ཟེར་ནི་ཟིག་ར། མགྲོན་གཉེར་བདེ་ལེགས་ཟེར་ནི་ཟིག་ར། འདི་ཚོ་བཞི་བོ་གི་ནི་རེབ་ཚིག་གཅིག་ག་བཟུང་བཏང་ཟིག་ད་གྲྭ་ཚང་རིན་པོ་ཆེ་གི་བཟུང་བཏང་ནི་རེད་གོ། ད་གྲྭ་མང་གི་བཟུང་བཏང་ནི་རེད། གྲྭ་ཚང་གྲྭ་བཙུན་འདི་གི་ཟེར་གྱི་ན་ལུས་བརྩོན་འགྲུས་འདི་དུས་རྒྱུན་དུ་ལྟ་སྤྱོད་པ་ལ་བཟུང་གྱི་ན། ལྟ་ཞིབ་ཡེ་ནས་ཁྱེད་འོ་ན་འདང་རྒྱབ་ཡེ་ན་ཞི་འཇགས་གཅིག་གཏོང་ཨེ་ཐུབ་ག་འདོད་ལས་ཁྱེད་འོ་ན་དེ་ཡིན་ནི་ཡིན་འདྲ་ར་ཟེར་ནས་ད་མ་ནི་རེད་ཟེར། ད་རང་ཁུལ་གི་ཅིག་བཟུང་གྱི་ན་ད་དྲག་གཏོང་བ་པ་དྲག་གཏོང་བ་པ་ཟེར་ད་ལ་ར་ད་མ་ནི་རེད་ཟེར་ནས་ཁྱེད་འོ་ན་དེ་ཟེར་ནས་ད་གྲྭ་ཚང་ཡོངས་སུ་རྫོགས་པ་ད་ཐུགས་རྒྱལ་བཞེངས་བཏང་ཟིག་ཟེར། དེ་དང་ཡིན་ན་ག་ཆོ་དོ་ད་དཔོན་ཚང་གི་སྐུ་ཚབ་ཟིག་ར་ད་ད་ཞིག་གི་བཟུང་གྱི་ན་ལུས་བརྩོན་འགྲུས་གི་རྒྱུག་ཁྱི་ཚོ་བཟུང་བཏང་ནོ་དེའི་ཕྱིའི་ཉི་མ་དེ་ད་ཡིན་འོར་གི་ཚོགས་འདུ་ཚོགས་ད་ལས་ཁྱེད་འོ་ན་ད་ལུས་བརྩོན་འགྲུས་གི་ཕྱག་མཛོད་གི་གོ་གནས་འདི་དོག་འདི་ཡིན་ད་མིན་ད་མར་ཕབ་དགོས་ཟེར་ནས་འདི་གོ་གནས་དེ་ནས་ལེན་དགོས་ཟེར་ནས་ད་ལེན་དགོས་ནོ་དེ་དོག་དེ་གྲྭ་ཚང་ར་ཡིན་ནས་གྲྭ་ཚང་ཧན་ཙིང་གི་ད་ཐག་གི་བཅད་ལས་ཁྱེད་འོ་ན་དེ་དང་ཟིག་ར་ད་ཁོ་རང་ཉིད་ཡིན་གྱི་ན་དངོས་སུ་རྒྱུ་ནོར་གི་རྩིས་གྲངས་ཐམས་ཅད་པོ་ད་ཞིག་འདི་གོ་གནས་ཕབ་གོ་ནས་མི་ཚད་ཟེར་རྒྱུ་གོ། གོ་གནས་ཕབ་གོ་ནས་མི་ཚད་ཁིར་ག་དངོས་སུ་ཞིག་ནོ་གི་ད་དངོས་ཡོད་གི་ད་རྩིས་གྲངས་ར། ད་དེ་རིང་ནངས་ཀ་ཡིན་གྱི་ན་ད་རྩིས་གྲངས་ཟེར་ན་ཤེས་གི་པ། ད་ད་ཐམས་ཅད་པོ་བཟུང་གྱི་ན་ད་གཙང་བཤེར་ཡེ་ནས་ཁྱེད་འོ་ན་ད་ཞིབ་བཤེར་ཡེ་དགོས་ཟེར་ནས་ད་ནོམ་པ་སེ་ཡོད་མེད་ད་དེའི་ཕྱོགས་ནས་ར་ཞིབ་བཤེར་ཡེ་ནས་ཁིར་གི་བྱ་བ་གང་དང་གང་ལས་ནས་ནོ་འདི་དོག་འདི་ད་དང་ཁིམ་གྱི་ན་ད་དེ་ཞིབ་ཚགས་གི་ཞིབ་བཤེར་ཡེ་གྱི་ཡོད་གི་མོ། འདི་ཁྱེད་ན་ཉིན་དེ་ཡིན་གྱི་ན་གཞན་པ་ཟིག་ན་འདི་མོ་ཞིབ་ཚགས་ཡོད་ཀྱི་མ་འདྲ། དེ་ཉི་མ་ལ་རང་སང་ད་ལས་ཁུངས་ར་ད་ཙིག་སྣ་ཚོགས་ནི། ད་ཅིག་རྩིས་ཡིག་ཚང་གི་རྣམ་པ་ཡིན་ནས་ཁྱེད་འོ་ན་ད་དེ་མོ་གི་ཡིག་ཚགས་ར་དེ་མོ་དེ་ར་མང་ཡོད་གོ་གི། ད་ཡིག་ཚགས་ར་དེ་ཐམས་ཅད་པོ་གཙང་བཤེར་ཡེ་དགོས་ནི་ཡེ་དགོས་ཟེར་ནས། ད་ཞིག་དེ་མོ་གི་ཐག་བཅད་ནས་ཁྱེད་འོ་ན། དེ་ཁྱེད་ནི་ཐག་གི་བཅད་བཏང་ཟེར་རྒྱུ་གོ། གོ་གནས་ནས་ལེན་དགོས་ནོ་ར་ད་གཙང་བཤེར་ཡེ་དགོས་ནོ། དེ་དོག་དེ་ཐག་གི་བཅད་བཏང་ཁྱེད་འོ་ན་ད་ཚོགས་འདུ་གྲོལ་ནི་ཟིག་ར་མཉམ་དེ་ཟེར་ནས། ད་འདུས་པ་རྒྱ་མཚོ་གི་འདི་བཟུང་གྱི་ན་ད་འཚང་ཁ་ཤིག་ཤིག་གི་ད་བུང་བ་གི་འདུ་འགོད་བཞིན་དུ་ཟེར། ད་སྦྲང་མ་བཟོ་ཚང་ནང་གི་ཕར་ཕར་ཡེ་ནས་ཁྱེད་འོ་ན་ད་ད་ཞིག་བཟུང་གྱི་ན་ཕྱག་མཛོད་མཁན་པོ་ནང་ཆེན་ན་ལུས་བརྩོན་འགྲུས་འཛིན་གི་རྒྱུག་བཏང་ཟིག་གྲྭ་ཚང་བ་བཀོད་བཟུང་གྱི་ན་བུང་བ་ཆིར་ཆིར་ཡེ་ནས་ཁྱེད་འོ་ན་ད་ཕྱག་མཛོད་མཁན་པོ་ཚང་གི་ནང་ཆེན་དེ་དོག་དེ་ད་ལུས་བརྩོན་འགྲུས་འདི་དོག་འདི་འཛིན་གི་སོང་རི་ཐ་ཚོ་ཟེར་ནས། ལུས་བརྩོན་འགྲུས་ད་འཛིན་རྒྱུ་ཤེས་ནས་ཁྱེད་འོ་ན། ད་ཁིར་གི་ཁིར་ག་འཛིན་རྒྱུ་རེད་འདོད་ལས་ཁྱེད་འོ་ན། ད་དེ་མོ་གི་གནས་ཚུལ་དེ་དོག་དེ་ཁིར་ག་ར་དོགས་པ་ཡོད་ནོའི་སྟབས་ཀྱིས་ད་འཛིན་གི་སོང་རི་ཐ་ཚོ། ང་སི་ཟིག་གི་ཁིར་གི་བཟུང་གྱི་ན་གྲ་སྒྲིག་འདྲ་མོ་ཡེ་ནས་ཁྱེད་འོ་ན་ད་ཟི་ལིང་གི་ཕྱོགས་བྲོས་སོང་ཟིག་ཟེར། ད་རྒྱ་མ་ཅིན་གོ་འདུག་གི་ད་ཟི་ལིང་ཚ་བྲོས་སོང་ཟིག་ད་ཟི་ལིང་ང་བྲོས་སོང་ཟིག་ར་ར་ཟེར། ཁོའི་རྒྱུ་ནོར་ཞིག་ཀྱང་མ་ལུས་པ། ད་ཐུན་མོང་གི་གཞུང་བཞེས་བཏང་ཟིག་ཟེར། ད་ཁིར་གི་ཤུལ་ན་ཡོད་ནོ་གི་ཕྱག་མཛོད་མཁན་པོ་ཚང་གི་ད་ཁིར་གི་དེའི་གཞིས་ཀ་འགྲོ་ཟེར་གྱི་ར། ད་ཁིར་གི་ནང་ཆེན་ལྟ་བུ་དེ་དོག་དེ་ཡིན་གྱི་ན་ད་དེ་བླ་བྲང་ཚང་གི་གཞུང་བ་བླངས་ཡིན་ན་རྒྱུ་ནོར་ཤུལ་ན་ཡོད་ནོ་ཡོངས་སུ་རྫོགས་པ་ད་གཞུང་བཞེས་བཏང་ཟིག་ཟེར། ད་དེ་ན་ད་དོན་རྐྱེན་འདི་ཆི་མོ་ཟིག་གི་ལོག་རྒྱུ་རེད། ད་དོན་རྐྱེན་འདི་དག་དེ་ད་བཟོ་རྒྱུ་ན་རྒྱ་ཆེན་པོ་ཟིག་གི་ལོག་མིན་གི་ཆ་འདི་དག་འདི་ད་སྲིད་སྐྱོང་མཁན་པོ་སུ་རེད་ཟེར་ན། ད་སྲིད་སྐྱོང་མཁན་པོ་ཝ་མང་སང་རེད་ལ་ཟེར་ནས་ད་གོང་ནས་ཞུས་བཏང་ནོ་རེད། ད་ཝ་མང་སང་གི་ད་བཟོ་རྒྱུ་ན་ཚོགས་འདུ་བསྡུས་ནས་ད་ལས་ད་དགེ་འདུན་པ་ཡོངས་ལ་བཀའ་གསུང་ཕེབས་ད་ལས་ན། ད་ཉི་མ་གཉིས་གི་རིང་ཐེངས་འདི་དག་འདི་ད་བཟོ་རྒྱུ་ན་ད་སློབ་གསོ་བཏང་ཡི་ད་ལས་བྱུང་ན། ད་འདི་ཇེ་ཡག་ག་ཅིག་གཏོང་རྒྱུ་འདི་ཇེ་ཆེ་མི་འགྱོ་རྒྱུ་འདི་བཟོ་རྒྱུ་ན་ཇེ་ཡག་ག་ཅིག་གཏོང་རྒྱུ་འདི་དག་འདིའི་ཕྱོགས་ད་ཁོང་རིག་གི་ཝ་མང་སང་གི་ད་སློབ་གསོ་མང་བོ་བཏང་ཡིན་ན། གལ་ཏེ་ད་བཟོ་རྒྱུ་ན། ད་ཞིག་ག་བཟོ་རྒྱུ་ན་འདི་ལྟ་བུ་བྱུང་ན། ད་མི་འགྲིག་ཚུལ་གི་སློབ་གསོ་མང་ང་བཏང་ཟིག་ར་ར། ད་ཝ་མང་སང་གི་ཁ་ར་ཅིག་མ་ལངས་ཟིག་གོ་ནས་ནང་ད་གྲྭ་མང་འདི་བ་བཟོ་རྒྱུ་ན། ད་འདུས་པ་རྒྱ་མཚོ་ཙི་གེ་ཟིག་ཐུགས་རྒྱལ་ཆེན་པོ་བཞེངས་ཡོད་ད་ནི་སྟབས་གི་ད་ཙི་གེ་ཟིག་ཅིག་ད་དང་བླ་མ་ཅིག་མ་ཆིག་ཟིག་གལ་ཏེ་དེ་ལྟ་བུ་ཟིག་ཡིན་ནི་ད་ལས་བྱུང་ན། ད་ཅིག་འགལ་བ་ཆེན་པོ་ཟིག་གི་དབང་དུ་བུད་སོང་ན། དགོན་པ་གྲྭ་ཚང་ར་ཡུལ་ཕྱོགས་བ་བཟོ་རྒྱུ་ན་ད་ཕུང་དཀྲུག་གི་རྒྱུ་གི་གྱུར་འགྱོ་ནོ་སྟབས་གི། ད་བཟོ་རྒྱུ་ན་ད་ཁིར་སང་གི་མུ་མཐུད་དུ་ཉི་མ་གཉིས་གི་རིང་ཐད་ལ་ད་ཤོ་ཡི་དགོས་སོ་ཤོ་ཡི་ད་སློབ་གསོ་གཏོང་དགོས་སོ་སློབ་གསོ་བཏང་ད་ལས་བྱུང་ན་ད་ཙི་གེ་ཟིག་ཅིག་ཞི་འཇགས་ཅིག་སོང་ནི་རྣམ་པ་དེ་མོ་ཟིག་རེད་ཟེར་ནས། ད་ཁོང་གི་བཤད་ང་ནས་ར་བཟོ་རྒྱུ་ན་ད། མགོ་ཡིན་ནི་ད་ལས་བྱུང་ནི་གྲྭ་བཙུན་འདི་ཀ་ད་ཇེ་ལ་དབང་བ་ཟེར་ནས་བྱུང་ནི་ད་ཡིན་པོ་ཁ་ད་དང་ན་འགྲིག་ནི་མ་རེད། དེ་དག་ན་ད་གྲྭ་མང་ར་ད་ཁ་མང་ལག་མང་གི་ཁ་འདི་ལྟ་བུའི་བཞག་བཏང་ན་མི་འགྲིག་ནོ་སྟབས་གི་ད་བཟོ་རྒྱུ་ན་ད་སྲིད་སྐྱོང་ཝ་མང་སང་འདི་ད་ཆི་ཟིག་ཡིན་ཟེར་ནི་ན་ད་བྱེད་ཐུབ་ནི་འགྲོ་དགོས་ད་ལས་གྲྭ་བཙུན་གི་ནང་ནས་ད་ཇེ་ལ་དབང་བ་ཟེར་ནས། ད་བཟོ་རྒྱུ་ན་མྱི་མགོ་80། ད་དེ་རིང་ནི་གན་རྒྱ་འཐུས་མི་ལྟ་བུ་ཟིག་རེད་ལ། མྱི་མགོ་80་འདི་དག་འདི་འདེམས་མེད་ད་བཏང་བྱུང་ནི། ད་གྲྭ་ཚང་ཧན་སེན་འདྲ་འདིའི་ནང་གི་མྱི་སྣ་ད་འཐུས་ཚང་ཟིག་ནང་ཡོང་གི་ཞིག་ད་ལས་ནི་མྱི་མགོ་80་འདི་འདེམས་མེད་བཞག་བཏང་བྱུང་ནི་ད་ཐུན་མོང་གི་ད་གཅིག་ཐོག་ནས་བྱས་ཡི་ཆོག་དེ་མ་གཏོགས་ད་དམངས་ཡོངས་སུ་རྫོགས་པ་གི་ངག་བསྡམས་བཏང་ཟེར་ནས། ད་ཡིན་པའི་ཅིག་བཤད་གི་ད་ན་མི་ཆོག་ཟེར་ནས། དེ་ནས་བྱུང་ནི་ད་དོན་རྐྱེན་དེའི་མགོ་ཅིག་མནན་བཏང་ནས་བྱུང་ནི། ད་བླ་བྲང་དགོན་པ་ནས་ད་གནས་ཚུལ་ཞིག་ནས་དེ་མོ་ཙམ་ཟིག་གི་སྐབས་རེད་ཟེར་ནས། དེ་ནས་ད་ལིས་བརྩོན་འགྲུས་འདི་ཟི་ལིང་ང་བྲོས་སོང་ཟིག་ཟི་ལིང་ང་ཐོན་ནི་ཟིག་ར་ད་མ་ཆི་སང་གི་ང་ན་སོང་བའི་བྱུང་ནི་ད་ཧེ་ལྟ་བུ་ནི། ད་ངུ་ངག་གི་ངང་ནས་ཟེར་ནས་བླ་བྲང་དགོན་པ་གི་ཡིན་གྱི་ན། ཁོ་སོག་པོའི་རྒྱལ་པོ་ར། སོག་པོའི་རྒྱལ་པོ་ར་ཁོང་གཉིས་ཀ་ཉེས་ཅན་ཡིན་ནས་བྱུང་བ་ནི། ད་ངོ་རྒོལ་ལས་སུ་གི་རིམ་པ་དེ་དག་དེ་ད་བཟོ་རྒྱུ་ན་མགོ་ཏག་གི་ཏག་གི་བཤད་ལས་ནས་བྱུང་བ་ནི། དེ་དང་ན་ད་འདི་ངན་རྩོམ་ནོ་ད་སུ་རེད་ཟེར་ན་ད་ཝ་མང་སང་རེད་ཟེར། ད་དེ་སྐབས་ཀྱི་ད་སྲིད་སྐྱོང་ཝ་མང་ད་བན་ཁྲི་ད་སང་རེད། དེ་དང་ན་ད་བཟོ་རྒྱུ་ན། སོག་པོའི་རྒྱལ་པོ་ར་ཁོང་གཉིས་ཀ་ཉེས་ཅན་འདི་མོ་ཟིག་ཡིན་དང་ད་ར་ད་ཁོང་གཉིས་ཀ་ཉེས་ཅན་ཡིན་ནོ་མགོ་ན་འདི་ངན་རྩོམ་ནོ་ད་ཝ་མང་སང་རེད་ཟེར་ནས། ད་དེ་ཤེས་ནི་ད་བཟོ་རྒྱུ་ན་རྒྱ་མ་ཆི་སང་ང་ཡ་ར་ཡར་བཤད་ད་རེ་བྱུང་བ་ནི། དེ་ནི་ཟིག་ར་ད་མ་ཆི་སང་གི་ད་ལོ་ཙཱ་བ་ཟིག་ག་སང་གི་རྒྱ་མ་ཆི་སང་ང་ལོ་ཙཱ་བ་ཟིག་ག་མྱིང་མ་ཧྲུའུ་ཟེར་ནི། མ་ཧྲུའུ་ཟེར་གོ་ནོ་འདི་དོག་འདི་ཨ་ཟེ་འོག་གི་ཐོང་ཤ་མར་ལྡང་དོག་ཟེར་གི། ཐོང་ཤ་མར་ལྡང་ཟེར་ནི་ཟེར་གོ་ནོ། ད་མན་ཆད་ནས་མར་ལྡང་མར་ལྡང་ཟེར་ར་འགྱོ་ཨ། ད་འདི་མྱིང་མ་ཧྲུའུ་ཟེར་ནི་བྱུང་ནི། ད་རྒྱ་མ་ཆི་སང་གི་ལོ་ཙཱ་བ་ཟིག་ཡིན་གོ་གི། འདི་ཤེས་རྒྱུ་ཟིག་ད་ཡིན་གོ་ས། ད་མ་ཧྲུའུ་ཟེར་གོ་ནོ་གི་ད་ཐོང་ཤ་མར་ལྡང་འདི་དོག་འདི་ད་བླ་བྲང་ང་ད་འདི་དོན་དག་འདི་བཤད་གི་ཟེར་གྱི། ད་འདི་དབྱིན་དུ་མེད་གི་ངག་ཟེར། ད་སྐུ་ཚབ་ངག་དེ་ལས་རྒྱ་མ་ཆི་ཚང་གི་སྐུ་ཚབ་ངག་དེ་ལས་བྱུང་ནི་ད། ད་དོན་དག་དེ་ཤོད་ཅེས་ནས་བྱུང་འགན་ཁུར་དུ་དེ་སྤ་ལས་བྱུང་ནི་མར་ལྡང་དེ་དོག་དེ་ད་བཟོ་རྒྱུ་ན་བླ་བྲང་ང་ཡོང་ཟིག་ཟེར་ནས། ད་གོ་ཐོས་ལྟར་ན་མར་ལྡང་དེ་དོག་དེ་ད་ཟི་ལིང་གི་གྲོང་འདབས་དེ་ཟིག་ནས་སྐྱེས་ནི་ཟིག་རེད་ཟེར་ནས། ཟི་ལིང་གྲོང་ཁྱེར་གི་འདབས་ཀ་དེ་ཟིག་ནས། རི་སྡེ་གོང་མ་ལྔ་ཟེར་ནི་ཟིག་གོ་གི། ད་ཟི་ལིང་གི་གྲོང་ཁྱེར་འདི་དེ་རིང་ནངས་ཀ་ད་དེ་ཁེ་ཡོད་ཀྱི་མ་ད། སྔན་ཆད་འགྱོ་ན་གྲོང་ཁྱེར་དེའི་མཐའ་འཁོར་ན་ད་རི་སྡེ་གོང་མ་ལྔ་བཟོ་ཟེར་ནི་ཆུང་དེ་མོ་སྡེ་བ་ཟིག་གོ་གི་ར། ད་དེ་ཆུ་ནང་གི་གཅིག་གི་ནང་གི་སྐྱེས་ནི་ཟིག་ཡིན་གོ་གི། ད་ཁི་ཀ་དང་བོ་དང་བོ་གྲྭ་བ་ཟིག་ནས་བྱས་བཏང་ཟིག། ད་ཅིག་སྐུ་འབུམ་ཟིག་ནས་ནང་གང་ཟིག་ནས་ད་མི་ཤེས་གི་ར། གང་ཞིག་ཟིག་ནས་གྲྭ་བ་བྱས་ནས་བྱུང་ན། གྲྭ་བ་ཕྱིར་ར་བན་ལོག་ཡེ་བཏང་བྱུང་ན། བན་ལོག་ཡེ་བཏང་ད་རྒྱ་སྐད་བོད་སྐད་གཉིས་ཀ་ཤེས་ནོ་སྟབས་གི་ད་མ་ཆི་སང་མགོ་བཏགས་ཡེ། མ་ཆི་སང་མགོ་བཏགས་ད་ལས་ནི་ད་མ་ཆི་སང་གི་བཟོ་རྒྱུ་ན་ད་ལོ་ཙཱ་བ་ཡིན་ནི། ད་ཁི་ཀ་དགོས་མཁོ་འདྲ་མོ་ཡོད་ལས་བྱུང་ན་ལོ་ཙཱ་བ་ཡིན་ནི་བྱུང་ན། ད་བ་གི་བོད་མང་བོ་སྡུག་ལས་ཧབ་བཏང་ནི་དེ་མོ་ཟིག་ཡིན་ནི་རེད་ཟིག་ཡིན་ན། ད་རིགས་རུས་འདི་ད་ཁི་ཀ་ཁ་ཆེ་ཟིག་ད་ཡིན་གོ་ཁ་ཟིག་རེད། ད་བཟོ་རྒྱུ་ན། དེ་ལྟ་ན་ད་ཁིར་གི་བཟོ་རྒྱུ་ན་བདེན་འཛིན་འདི་དོག་འདི་མི་ལྟ་ད་ལས་ད་རང་དོན་དུ་གཙོ་བོ་ཡིན་ནི་ཆེ་བོ་ནི་ད་ཡར་ཁ་མར་ར་སྐྱ་མར་ཁ་ཡར་ར་སྐྱ་ཡིན་ནི་ཆེ་བོ་ནི་ད་ཕུང་དཀྲུག་བཟོ་མཁན་གི་མྱི་ངན་པ་ཟིག་ད་མཐོང་ཤི་མ་ལྡང་ཟིན་ནི་ད་དེ་སྐྱག་གི་དེ་ནོ་དུ་མོ་ཟིག་ཡིན་གོ་གི། མྱི་རབས་ཐོག་མ་གི་ད་དེ་ཧོང་གི་ཤེས་གོ་གི། ད་དེ་མྱིང་གོ་ན་བཟོ་རྒྱུ་ན་སྙིང་ལངས་ནི་དུ་མོ་ཟིག་ད་ཡིན་གོ་གི། གཞན་ལ་གནོད་འཚེ་ཡིན་ནི་ཆེ་བོ་རང་ག་ཁེ་ཕན་འབའ་ཞིག་སྒྲུབ་ནི་དུ་མོ་ཟིག་ཡིན་གོ་གི་ར། ད་རུབ་ད་འདི་དོག་འདི་ཡིན་གྱི་ན་ད་བླ་བྲང་གི་འདུམ་འགྲིག་ཡེ་ཆུ་ཤོག་དེ་མ་ཆི་སང་གི་ཁིར་ག་ད་འདང་ཆེན་ཟིག་ནི་སྟབས་གི་ད་བླ་བྲང་གི་དོན་རྐྱེན་འདི་དོག་འདི་འདུམ་འགྲིག་ཡེ་གི་ད་ད་མ་ཧྲུའུ་ཟིག་ན་ཆེ་གི་ད་ཐོང་ཤི་མ་ལྡང་འདི་ངག་བཏང་ཟིག་ཟིག་ནས་ད་ཐོང་ཤི་མ་ལྡང་འདི་བླ་བྲང་ང་ཡོང་ནི་ཆེ་བོ་ནི་ད་བྱ་བ་ཆི་ཤེས་སྒྲུབ་ནི་ནང་། དེའི་བྱ་བ་ཆི་ཟིག་སྒྲུབ་ནས་ནང་དོན་དག་དེ་ཡོངས་སུ་རྫོགས་པ་ད་ནང་ཀ་རིམ་པ་བཞིན་དུ་ཞུ་རྒྱུ་ཡིན། ད་དེ་རིང་དུ་མོ་ཟིག་གི་མཚམས་གི་འཇོག་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཚ་གྲོང་ལངས་སོང་ད་འགོ་བརྩམས། དེ་ན་ད་ཨ་ལོ་སྤུན་མཆེད་ཀྱི་རྣམ་ཐར་མུ་མཐུད་དུ་ཞུ་རྒྱུ་ཡིན། ད་དབང་ཡིན་གྱི་ན། ད་བརྩོན་འགྲུས་ཆེ་དྲུག་དོག་ད་ཡིན་གོ་གི། ད་ལུས་བརྩོན་འགྲུས་འདི། ད་ཟི་ལིང་ང་བྲོས་སོང་ཆུང་ནི། རྒྱ་མ་ཅི་སང་ཤོ་ཡིན་ནི་ད་ཁོ་ཅིག་ཅི་སུ་ཟིན་ནི་ཆུང་ནི་ད་བ་ཁོ་ཅིག་བཟོ་ཉིན་ན་སྟི་ཁི་ནི་འདྲེ་ཡིན་ནི་ཟིག་ར། ད་མ་ཅི་སང་གི་ལོ་ཙཱ་བ། ད་མ་ཧྲུའུ་སྐུ་ནོ། ཐོང་ཤི་མ་ལྡང་། འདི་དོག་འདི་བླ་བྲང་ང་ད་བཟོ་བཤད་གི་སྐུ་ནི་དོན་དག་བཤད་གི་ངག་བཏང་ནོ་དེ་དོག་དེ། ད་ཁིར་གི་བཟོ་ཉིན་ན། ཧམ་རེ་འདྲི་འགྲོ་ཡིན་གྱི་ན་ད་འདིའི་ཅིག་དོན་དག་འདི་ཧན་ཟིག་ཨ་ཐོག་ཐོག་གི་བསམ་པ་དེ་དུ་མོ་ཡོད་ནི་མ་རེད། ད་རྒྱ་མ་ཅི་སང་གི་བསམ་བློ་དུ་མོ་ཡག་རྒྱུ་ཡོད་ནི་མ་རེད། དེའི་ནང་ནས་ཀྱང་ཐོང་ཤི་མ་ལྡང་དོག་བ་གི་མྱི་རབས་སྔ་མ་ཟིག་གི་ད་ཤེས་གི་ཤ་བསྡད་བསྡད་ནི་ཟིག་ཡིན་གྱི་ད། དེ་ལྟ་ན་ད་ཁིར་ག་དོན་རྐྱེན་འདི་དོག་དེ་ཁ་ཡ་རེ་དེ་ལས་ཆུང་ནི་འདི་ཟིག་ཡོང་ན་རྒྱུ་ནོམ་པ་ཟིག་ཟ་རྒྱུ། ཡང་ན་ཁིར་གི་བྱ་བ་ཙིག་རེ་ཅིག་སྒྲུབ་བཏང་ན། དེའི་སྟེང་དེ་ནས་ཡང་ཁིར་ག་ཅིག་བཟོ་རྒྱུ་ན་གོ་གནས་ལ་སོགས་པ། ད་ཐོབ་ཐང་ར་ཟེར་གྱི་འདི་མོ་རེ་རག་རྒྱུ་གི་དེའི་དམིགས་ཡུལ་ངན་པ་དུ་མོ་དེ་ད་ཅང་ཡོང་ནོ་ཁོ་ཐག་ཡིན་ནི། ད་དབའ་མང་སང་ད་དེའི་སྐབས་ཀྱི་བཟོ་རྒྱུ་ན་སྲིད་སྐྱོང་དབའ་མང་སང་ནོ་ཁ་རྩང་ཞིག་དང་། དབའ་མང་སང་དེ་ད་ཞིབ་ཆ་ཟིག་ཡོད་གི། དབའ་མང་ཁ་རྩང་ངེ་ར་དབའ་མང་བན་ཏི་ད་སང་ཟེར་ནས་ཆུང་བ་ནི་ད་ཅིག་དུ་མོ་ཟིག་ད་ཁེ་ནང་གི་ཞིག་དང་ཁ་ཟིག་རེད། དེ་དབའ་མང་ད་སྐུ་ཕྲེང་རེ་རེ་བན་ཏི་ད་ལེ་ཡིན། ལེ་འདྲ་ད་བན་ཏི་ད་ངོ་མོ་སང་ཡིན་གྱི་ན་ད་དབའ་མང་སྐུ་ཕྲེང་གཉིས་པ་དཀོན་མཆོག་རྒྱ་མཚོ། ད་དུ་སང་དོག་ཡིན་གྱི་ན་ད་ཞིག་བཟོ་རྒྱུ་ན་དབའ་མང་བན་ཏི་ད་སང་གོ་ནོ་ད་སྐུ་ཕྲེང་གཉིས་པ་ཡིན་གོ་ནི་དྲན་འདི་དོག་འདི་སང་ད། ད་སྐུ་ཕྲེང་གསུམ་པ་ཡིན་གོ་ནི་ན་བཞི་བ་ཡིན་གོ་ནི་ན། ཕལ་ཆེར་བཞི་བ་ཡིན་དང་ནི་མིན་ན། ད་འཇམ་དབྱངས་བསྟན་འཛིན་རྒྱ་མཚོ་ཟེར་གོ་ནོ། ད་དུ་བ་སང་ད་ཡིན་གོ་ཁ་ཟིག་རེད། ད་དེ་དང་ན། ད་འདི་བ་སང་ཀུན་མཁྱེན་སྐུ་ཕྲེང་བཞི་བ་ཐར་མདོ་རྒྱ་མཚོ་སང་ཞིང་ཧེ་ནུ་ཛ་ནི་ད་སྲིད་སྐྱོང་རེད། ད་རྒྱལ་ཚབ་རེད། དེ་དང་ན་ད། ད་བླ་བྲང་གི་དོན་རྐྱེན་དེ་ཐམས་ཅད་པོ་ད་ཞིག་བཟོ་རྒྱུ་ན་ལུས་བརྩོན་འགྲུས་སོང་བའི་ཆུང་བ་ནི་ད་དབའ་མང་སང་གི་ངན་བརྩམས་ནི་རེད་ཟེར་ནས་ད་ཁ་རྩང་ཤི་ནོ་ནང་ན་རེད་ད་ཡོད་ད། ད་མ་ཁོ་དེའི་མགོ་གོང་ན་ད་ཡོད་གི་ཟེར་ནས་ཆུང་བ་ད་དབའ་མང་སང་གི་ཉ་ཧང་བ་ནི་རེད། ད་བཟོ་རྒྱུ་ན་དབའ་མང་སང་གི་ཐོང་ཤི་མ་ལྡང་འདི་དོག་འདི་འདུམ་འགྲིག་ཡོང་ནོ་ཁྱེད་ནས་ད་ལས་ཆུང་བ་ནི་དེ་ད་ཁ་རྩང་ཟིག་ཤི་ནོ་ནང་ན་བྲེ་ལ་དབང་བ་80ཟེར་གྱི་ཡོད་ཁ། ད་བྲེ་དབང་80ཟེར་གོ་ནོ། ད་ཁྱེད་ཡིན་ན་ཆོག་ནོ་གི་ཚག་རྒྱབ་ཟེར་གྱི་རེད། དུ་མོ་80ཐམ་པ་ཟིག་ནོ་དུ་དོག་དུ་བསྡུས་བཞག་ཡིན་ན། ད་དུ་ཆོ་ཅི་ཟིག་ཐ་ཚོ། ཨོ་ད་དེའི་བྲེ་དབང་80དེ་ད་ཆི་ཟེར་ཡོད་གི་ཟེར་ན། གདན་ས་རང་གི་དོན་དག་རེད་ཟེར། འདི་རྒྱ་མ་ཆི་སང་འབྲེལ་བ་མེད་གི་ཟེར་ན། རང་གི་རང་གི་ས་གནས་ར་རང་གི་དགོན་པ་གི་ནང་གི་འདིའི་དོན་དག་ཟིག་རེད་མོ་ཟེར། འདི་གཞན་གི་ཐེ་གཏོགས་ཡིན་ན་མི་ཆོག་ཟེར། འདི་གཅིག་གི་བ་གི་ཐེ་གཏོགས་ཡེ་དགོས་དོན་ན་མེད་ཅེས་ནས་བྱུང་ན། མགྲིན་གཅིག་ཏུ་བ་གི་བློ་ཁ་གཅིག་བསྟན་གི་དེ་ལྟ་བུ་གི་ལྟ་ཚུལ་ཡོད་ནོ་སྟབས་གི་ད་རྐྱེན་དེ་བརྟེན་ནས་ད་ལས་བྱུང་ན། ད་ཐོང་ཤི་མ་ལྡང་གི་ལག་དོན་དག་འདི་དོག་འདི་མ་བཞག་ཟིག་འདིའི་ནང་དེ་བཟོ་རྒྱུ་ན་ལག་ཧྲང་གི་མ་ཞིག་ཟིག་རི་བཀྲ་ར། ཐོང་ཤི་མ་ལྡང་གི་ད་ཉིན་དུ་ཆེན་པོ་འདི་ལྟས་ངན་ནར་མོ། ད་ཁིར་གི་ལག་དོན་དག་འདི་བཤད་གི་མ་བཞུགས་ན་ར། ཨོ་ཕྱིར་ར་སོང་བ་རིམ་པ་མ་ཆི་སང་གོ་དུ་བཤད་གི་མི་འཇུག་གི་ཟེར་ནས་བྱུང་ནས་ཡར་ཞུ་མ་ཡ་བསྡད་ལེ་ན། ཙིག་ཟིག་ཏུ་གནམ་ཡང་ར་རྒྱལ་གི་ངང་ནས་བསྡད་ལེ་ན། ཡིན་གི་ཡིན་གི་འདུག་ར་ཁྱེད་ཚོ་ངི་ལག་ལྷུང་ཡོང་བ་པ་བསམ་ཚུལ་ད་དེ་ཡོད་ཀྱི་རེད། དེ་ནས་ད་བཟོ་རྒྱུ་ན་ད་ཅིག་རྒྱུ་ལུགས་ནས་འགྲོ་ཡིན་ན་ད་ཅིག་ཨ་རང་རྒྱུ་རང་ཡིན་ནས་ཆེན་བོ་ན། དེ་ཤེས་ནི་བསྡད་ལེ་ཞག་དང་ཟིག་ད་གནས་སྐབས་ཀྱི་ཅིག་ད་བཟོ་རྒྱུ་ན་དོན་དག་ཡིན་ནས་བཤད་ཀྱི་མེད་ན་ར་ཕྱིར་ར་མ་སོང་བ་བསྡད་ནོ་འདི་དོག་འདི། ད་བཟོ་རྒྱུ་ན་སྟག་སི་ཉ་ཡི་གོ་ཁ་ནི་མོ་རེད། ད་འདི་དམིགས་ཡུལ་ངན་པ་ཟིག་ཡོད་ནི་རེད། དེ་དང་ན་ད་ཁིར་གི་བཟོ་རྒྱུ་ན་ཁྲིན་སྐྱེ་བ་ར་དུ་མོ་ད་ཧ་ར་སི་ར་འཇོག་གི་དག་ནི་རེད། ད། དེ་བཏང་ན་ད་རྨ་ཆུ་སེང་གེ་ར། དེའི་གནས་ཚུལ་དེ་ཤེས་ནས་ནི་ད་དམར་ལྡང་གི་ལག་མ་བཞག་ནོ་དེ་དོག་དེ་ཤེས་ད་ལས་ཆེན་བོ་ད་རྨ་ཆུ་སེང་གེ་ཆི་ཟིག་ཟེར་ན། གདོལ་བའི་ལས་བསྟན་ཟེར་ནས་ཆེན་བོ་དེ་མོ་ཟིག་གོ་གི། ད་རྨ་ཆུ་སེང་གེ་ཁུར་གི་ང་གཡོག་ཟིག་ན། ད་འདི་གདོལ་བའི་གི་ཡིན་ཚུལ་གི། འོ་ད་བོད་ལས་ན་ར་ཐང་ད་མྱིང་ང་ལས་བསྟན་དེ་མོ་ཟིག་ཟེར་གོ་གི། དེ་མོ་ཟིག་ནོ་དེ་དོག་དེ་ཡང་རྫ་ཐ་ར་མ་ར་སྟེང་ནོན་འགྲོ་ངེས་གི་ནི། ད་ཁྱོད་སོང་བ་བཤད་ཐུབ་གི་དེ་ཟིག། དེའི་སྐབས་དེ་དོག་དེ་ད་ཝ་མོང་སང་གི། ད་གཟོད་ཀྱི་ན་ཚེག་རྒྱབ་རྒྱ་ཚེ་གི། ད་འདི་ཅན་པོ་འདིའི་གཟི་བཤད་ཅོ་དེ་དོག་དེ་བ་གི་དང་ལེན་མ་ཡིན་ནི་རེད། དེ་ནས་ད་ཝ་མོང་ཁུར་སང་གི་གཟོད་ཀྱི་ན་ད་ལྷ་སྡེ་ཤོག་ཁ་བརྒྱད་ཟེར་ནས། ལྷ་སྡེ་ཤོག་ཁ་བརྒྱད་པོ་འདི་དོག་འདི་བརྡ་རྒྱབ་བཞག་བཏང་ཡིན་ན་ཤོག་ཁ་སོ་སོ་གི་ནང་གི་སྐུ་ཚབ་ཐམས་ཅད་པོ་ཡོང་དགོས་ནོ་གི་བརྡ་བཏང་ནི་ཟིག་ར། ད་སྐུ་ཚབ་སོ་སོ་གི། ད་དེ་ཤོག་ཁ་སོ་སོ་གི་སྐུ་ཚབ་དེ་དོག་ད་ངག་ཡིན་ན། ད་ལས་བསྟན་ན་ཅིག་ལས་བསྟན་ཟེར་ནི་ཟིག་ཡོང་གི་ཡོང་ནོ་དེ་དོག་དེ་གདོལ་བའི་ལས་བསྟན་དོག་ཅིག་སྔས་མ་ཡིན་ནི་སྲིད་མ་ཟིག་བཟོ་ཡིན་ནི་ཆེ་བོ་ནི་ཅིག་ད་ཆབ་སྲིད་ར་མ་ཟིག་ཡིན་དེ་མོ་ཟིག་ཡིན་ནི་ཟིག་ར། ད་ལས་བསྟན་གི། ད་སྐུ་ཚབ་དེར་ག་བཟོ་ཡིན་ན། ད་ཞིག་དེ་ད་ཁིར་ཀ་སི་གི་ཡོང་ནོ་ཆེན་པོ་དེ་ར། ད་དེ་ལ་དབང་བའི་ད་ཚེག་རྒྱབ་ཉིན་གོ་རྒྱ་ཆེ་ཡོང་ནོ་དེ་དོག་ད་ཚོགས་གི་ཞིག་བཞག་བཏང་ཡིན་ན་ཟེར་གྱི་རེད། ད་རྐྱེན་ངན་འདི་དོག་འདི་ཞི་རྒྱུ་ར། འདིའི་ཕྱོགས་འདི་དོག་འདི་ཟེར་ནས། ད་བཟོ་གྱི་ན་གོ་འདི་མི་ལྟ་བ་ནང་ཡ་ཆེན་པོ་ན། འདིའི་འདུམ་འགྲིག་འདི་ཆི་ཤེས་ཡི་སྒོ་ནས་ནང་། ད་དེའི་བཟོ་གྱི་ན་བསམ་འཆར་དེ་བྲིས་ནི་རེད། ད་ཆི་ཟུར་ཀ་བསམ་ཚུལ་ཆི་ཟིག་ཡོད་གི་ཟེར། ད་དང་པོ་ཡོང་རུང་གི་ཟིག་ཡོད་ཟིག་ཅིག་ཧ་ར་ཅིག་བསྟན་རྒྱུ་ཚིག་འོང་མོ་བྱས་ནས་ཆེ་འོང་ན་སི་ར་ཅིག་བཟོ་གྱི་ན་ཀྱེ་འདྲ་འདྲ་ཟིག་ཡིན་ནས་དེ་ཟིག་ཡིན་ཟིག་ཟེར། རེད་དྲ་ར། ད་བཟོ་གྱི་ན་ཤོག་ཁ་སོ་སོའི་སྐུ་ཚབ་ཡིན་ན་འདྲ་གི། ད་བཀྲ་ཤིས་འཁྱིལ་བ་སང་གི་ད་ཞིག་བཟོ་གྱི་ན་བྲེ་ལ་དབང་བ་ཟེར་གོ་ནོ་ད་འཐུས་མི་འདྲ་འགྲོ་80བོ་དེ་ཡིན་ན་འདྲ་གི། གང་ཡིན་ན་ར་བབ་གི་སྐད་ཆ་ཚིག་གཅིག་ར་བཤད་ཁ་མ་ཉན་ཟིག་བབ་གི་ཁ་རོག་བ་དེ་དང་ཆུང་བ་ཟིང་ངེ་གཉིས་གཅིག་གི་ལོ་ན་ར་མ་རྒྱབ་ཟིག་མ་རྒྱབ་ནས་ར། ད་དེ་ཉི་མ་གི་ཚོགས་འདུ་དེ་དོག་དེ་རང་ཞིག་ག་མི་གྲོལ་ཀ་མེད་གི་ལོག་ཆུང་བ་ན། ད་ཚོགས་འདུ་དེ་རང་ཞིག་ག་ད་གྲོལ་སོང་ཟིག་ཟེར་ནས། དེ་ནས་ད་ཚེག་རྒྱབ་80བོ་དེ་ར། ད་ཤོག་ཁ་སོ་སོ་གི་སྐུ་ཚབ་ད་བཟོ་གྱི་ན་འཐུས་མི་ཡོད་གི་མོ། དེ་རིགས་གི་འོར་གི་སྐྱེས་ད་ནས་ནི་ད་སང་ནས་ཟེར་གྱི་རེད། ད་ཕྱི་རོལ་གཞན་པ་གི་དོན་དག་འདི་དོག་འདི་འདུམ་འགྲིག་ཡེད་རྒྱུ་འདི་ཡིན་གྱི་ན་གདན་ས་རང་གི་ནང་ལ་ད་ཕུང་དཀྲུག་ཡིན་ནི་རེད་ཟེར། ངས་གཞན་པ་ཟིག་ཡོང་ཆུང་ནི་ཁྱེད་ཚོའི་དོན་དག་བཤད་ཁྱེད་ཚོ་གོ་ནོ་འདི་དོག་འདི་ད་འུ་ཚོའི་ནང་ལག་ཤང་གོ་ནོ་འདི་ཡིན་གྱི་ན་ཕུང་དཀྲུག་རེད་ཟེར་ནས་དེ་འདོད་ལས་ཀྱི་ད་ལས་ཆུང་ན་ད་ཁས་ད་ཞིག་ཡིན་གྱི་ན་མ་བླངས་ནོ་དེ། དོན་དག་དེ་དོག་དེ་ཁས་མི་ལེན་པའི་སྒོ་ནས་ཟེར་གྱི་རེད། ད་བཟོ་གྱི་ན་ཐམས་ཅད་པོ་བཟོ་མགྲིན་གཅིག་ཏུ་ད་ཅི་གང་ཐོན་འོ་གི་ཟེར་ན། དཀོན་མཆོག་གསུམ་པོ་བཟོ་གྱི་ན་དཔང་པོ་ར་བཞག་ཡིན་ན་ཅི་ན་སྐྱེ་དགོས་ག་ཟེར་ན། ད་ལས་བསྟན་དོག་ཡིན་ན་འདྲ་གི། ཐུང་ཤག་དམར་ལྡང་ཡིན་ན་འདྲ་གི། ཀ་ཅན་པོ་ཀ་ཡོང་དེ་ལས་ནི། ད་བཟོ་གྱི་ན་ལྷ་ལུང་ནང་འདྲེ་ལག་ཤང་གི་ཟེར་ན་ཟེར་གྱི་གོ། འོ་ད་ཀ་ཅན་པོ་གན་གི་བཟོ་གྱི་ན་ཁ་ལན་ཚིག་ཚིག་ཟིག་གཅིག་ཡེ་ན་ཟེར་ནས་ཁྱེད་འོ་ན་ད་དཀོན་མཆོག་གསུམ་པོ་བ་ར་བཞག་ཡིན་ན་ན་སྐྱེ་རྒྱུ་ཟེར་ནས་ཁྱེད་འོ་ན། ད་ཚང་མས་ན་སྐྱ་བཏང་ཟིག་འོ་ད་ཀ་ཅན་པོ་ཀ་ན་ཉ་ར་མི་དགོས། ད་ཀ་ཅན་པོ་གན་གི་ལག་ར་མི་འཇོག་ཟེར་ནོ། ད་དོན་དག་ཀ་ཅན་པོ་ཀ་ན་ལག་ཤང་གི་ར་མི་འཇུག་ཟེར་ནས་ཁྱེད་འོ་ན་ད་ན་སྐྱ་བཏང་ཟིག་ན་སྐྱ་ནི་ཟིག་ར་ཟེར་ནས། ད་ལས་བསྟན་འདྲ་དམར་ལྡང་གི་དེ་དོག་དེ་ཕྱོགས་གནས་ཚུལ་དེ་གོ་ནི་ཟིག་ར། ད་ཤི་གི་རང་ད་ཁོང་ཁྲོ་མེ་ལྕེ་འབར་འབར་ཡིན་ནི་ན། ད་སྤོ་ལངས་བཏང་ཟིག་དམར་ལྡང་ར་ལས་བསྟན་ཆེན་པོ་ཟེར་གྱི་གོ། རྒྱ་མ་ཆི་ཚང་གི་ནག་ནོ་གི་འདི། ད་ཉིན་གྲངས་དེ་གཉིས་ཀ་ཡིན་ན་ར་ལས་བསྟན་འདི་དོག་ལས་བསྟན་ཟེར་གོ་ནོ་འདི་དོག་འདི་ཙིག་ཟིག་ཅིག་ཉི་ཟིག་ག་ཅིག་ད་ཞི་འཇགས་ཟིག་ཡིན་གོ་གི། ད་ཞི་བ་གི་ཞི་དཔོན་འདྲ་འདྲ་ཟིག་ཡིན་ནོ་སྟབས་གི། དོན་བྱ་གང་དོག་གང་སྒྲུབ་ན་ར་དེ་ཚོ་གི་ཅིག་བཟོ་གྱི་ན། ད་ཚུལ་མཐུན་ཟིག་ཡིན་ནོ་གི་རྣམ་པ་ཡིན་ནི་ཁྱེད་འོ་སྤོ་ལངས་གི་ཡོད་ན་ར་ལངས་གོ་ནོ་མི་ཤེས་ནོ་གི་རྣམ་པ་བསྟན་ནས་བསྡད་ལེ་ན། ཨེ་བབ་ཡིན་ནི། ད་ཨེབ་ཁ་བལྟས་ནས་ཟེར་ཟིག་སྐད་སྐད་ནི་ཨེབ་ཁ་བལྟས་ནས་ཁྱེད་འོ་ན། ཡིན་གི་ཡིན་གི་ཞི་བའི་སྒོ་ནས་སྒྲུབ་རྒྱུ་གི་དེ་མོ་བཟོ་གྱི་ན་འདུན་པ་ཡོད་ན་དེ་མོ་ཟིག་རེད། དེའི་སྟབས་གི་ད་བཟོ་གྱི་ན། ད་དེ་ནས་ཁ་ནས་འགྲོ་ལོང་ཡིན་ན་ནས་སྐུ་གི་དུ་མ་ཡིན་ལ་ནི་ཟི་ལིང་གི་ཕྱོགས་དེ་ཕྱིར་ར་སོང་ཟིག་ཟེར། ཕྱིར་ར་མ་བུ་ཕུང་བ་ཡར་ཤི་ཡི་ཞོར་ར་ནས་ད་ཞིག་བཟོ་གྱི་ན་ད་བཙན་གནོན་ལྟ་བུ་དེ་མོ་དྲག་ཆེ་ནས་འགྲོ་མ་བཀོད་ཕྱིར་ར་སོང་ཟིག་ སྤོ་གླིང་གི་གཞོན་ནུར་དྲ་ར་ད་ལས་བསྟན་ཕྱི་ར་ས་ལང་ཇོ་ཇོ་འདི་དོག་འདི་ཐད་ཀ་ཡི་བཏང་ན། ཨོ་ད་འདི་ནས་ཚང་མས་ཉོན་དྲ་ར་ད་ལྐོག་གཡོ་ཟིག་ཆེ་པོ་ཟིག་སོང་བཏང་ཟིག་ཡ། བསམ་ཡུལ་ལས་འདས་པ་ཟིག་ཐོང་ཤི་དམར་ལྡང་གི་ལྐོག་ནས་ཁུར་གི་ཞབས་ཕྱི་ཟིག་བཀོད་པ་བཞག་ད་ལས་ན་བོད་ལ་གོན་གི་ཞིག་དགོན་པ་གི་གླིང་མཐའ་དུ་ནས་ད་ལས་བསྟན་ཕྱི་ར་འཇུག་གི་ཐ་ཚོ། དེ་འཇབ་རྒོལ་ལས་ནས་ཆེ་ངོ་ན་གསོད་ལ་ཁད་ཙིག་དང་གསོད་རྒྱུ་མ་ཟད་ལ་ནི། ད་བོད་ཙིག་གི་གསོད་ཆེ་གོ་ནོ་གི་དུ་ད་བཟོན་གྱི་ན་མ་ཉེས་ཁ་ཡོག་འདྲ་མོ་ཡིན་ནི་མིན་ནི། ཉེས་མེད་ཉེས་འགེལ་ལས་རྒྱུ་ཆེ་ལ་ད་རྒྱ་མ་ཆི་སང་གི་ཐོང་ཤི་དམར་ལྡང་ལ་སོགས་པ་གི་ལྐོག་གཡོ་ད་འདི་མོ་ཟིག་ཡིན་ནི་རེད། ད་ཁུར་གི་ཞབས་ཕྱི་ཟིག་བོད་ལ་གོན་གི་ཞིག་སོང་བ་ནི་གསོད་རྒྱུ་མ་སོང་ལ་ནི་གསོད་གོ་གསོད་ནི་ཟིག་ཡིན་ཁོ་ཆེ་གཏོང་ཟིག་བོད་གི་གསོད་ཆེ་གཏོང་ཟིག་ཟེར་གྱི་པོ་དུ་ཆེ་གཏོང་ཟིག་གཏོང་ཟིག་དེ་མ་ཡིན་ན་ད་ཞིག་གི་ཟིག་ཡིན་ན་སྐུ་ཚབ་ད་རྡོ་བའི་ལས་བསྟན་ཟིག་གོ་ནོ་དུ་དོག་ཏུ། དེ་ར་ཟིག་སྤོ་ནི་འགྲོ་གླིང་གི་གཞོན་ན་ར་མི་ཤེས་ནོ་ནི་འདྲ། ད་ཨ་ཐུར་ཨ་ཐུར་ཟིག་ཅིག་གླིང་ར་མེད་ནོ་རྣམ་པ་དུ་མོ་ཟིག་ཡིན་བཏང་ནི་ར་དེ་བཏང་ན་ད་བཟོན་གྱི་ན། ད་ཉེས་པ་འདི་བསྒྲག་རྒྱུ་ཆེད་དུ་ཟེར་རྒྱུར་གོ། ད་དུ་མོ་ཟིག་ག་བརྫིས་ནས་དེ་ལས་བྱུང་བ་ནི་དགོན་པའི་གླིང་མཐའ་དུ་ནས་ད་ལས་བསྟན་ན་ད་འཇབ་རྒོལ་ལས་ནས་བྱུང་བ་ནི་ད་ཅིག་གསོད་གོ་ནོ་གི་ཚིག་ག་བྱས་ནས་ད་གསོད་རྒྱུ་ཅིག་མ་ཟེར་ནོ། ད་བཟོན་གྱི་ན་དངངས་འཚབ་ཟིག་ཆེ་པོ་ཟིག་ཟེར་བཏང་ཟིག་ད་སྐྲག་དངངས་ཟིག་ཡོང་གི་ཟིག་བཏང་ཟིག་སྐབས་དེ་དོག་དེ་དམར་ལྡང་གི་ཟིག་ད་གོ་སྐབས་དེ་ལ་བརྟེན་ནས་ད་ལས་བྱུང་བ་ནི་ད་ད་ཞིག་གི་བཟོན་གྱི་ན་རྡོ་བའི་ལས་བསྟན་ན་དབྱེན་དཀྲུག་ཧང་ངེ་ད་ལས་བྱུང་བ་ནི་ད་འཆལ་གཏམ་སྣ་ཚོགས་ཟིག་བསྒྲགས་ཡིན་ནི། ད་ཁྱེད་ཆོ་བོད་ཙིག་གི་རྡོ་བའི་ལས་བསྟན་གསོད་རྒྱུ་ཡི་བཏང་ཟིག་ད་རབ་ཀྱི་དོན་དག་འདི་དག་འདིའི་སྦྱོར་མགོ་འདིའི་མགོ་དབང་ཡ་ཐོན་ན་སུ་ཡོད་ཟེར་ན་གསོད་མཁན་དུ་མངགས་ནོ་སུ་ཡིན་ཟེར་ན། འདི་སྲིད་སྐྱོང་དབའ་མང་མཁན་པོ་ཚང་རེད། སྲིད་སྐྱོང་མཁན་པོ་དབའ་མང་ཚང་རེད་ཟེར། དབའ་མང་མཁན་པོ་ཟེར་ན་དབའ་མང་འདི་ཡང་ད་ཞིག་ངས་འདི་ན་ཡང་ཞིབ་ཆ་ནི་འགྲོ་ཅིག་ཡོང་གི་མེད་གི། འདི་ན་ད་སྲིད་སྐྱོང་མཁན་པོ་དབའ་མང་ཚང་ཟེར་ནས་བཞག་ཡོད་གི་ར། མཁན་པོ་རྣམ་པ་བརྒྱད་ཡོད་ནི་རེད། ད་མཁན་པོ་བརྒྱད་པོའི་ནང་གི་དབའ་མང་ཚང་མིན་ཁ་ནི་རེད་ཟིག་རེད། ད་སྲིད་སྐྱོང་མཁན་པོ་ཡིན་ནི་རེད། དེའི་སྐབས་ཀྱི་སྲིད་སྐྱོང་མཁན་པོ་ཡིན་ནི་རེད། དེ་ལྟ་ན་ད་སྲིད་སྐྱོང་མཁན་པོ་དབའ་མང་ཚང་གི་ད་བཟོན་གྱི་ན་ཉེ་ངག་གི་ད་ལས་ནི། ད་རྡོ་བའི་ལས་བསྟན་རྒྱ་མ་ཆི་ཚང་གི་སྐུ་ཚབ་འདི་གསོད་རྒྱུ་ཡི་བཏང་ཟིག་ཟེར་ནོ། བླ་བྲང་དགོན་པས་བསམ་བཞིན་དུ་རྒྱ་མ་ཆི་ཚང་གི་ཁ་གཏད་ན་ལངས་གི་ཡོད་གི་ཟེར་ནས་བྱུང་བ་ད་མྱིང་ཟིག་ད་དུ་མོ་ཆེ་པོ་ཟིག་བསྒྲགས་བཏང་ཟིག་ད་ཤེས་གྱི་ན་ང་ཆོའི་ནང་ཁུལ་གི་འགལ་བ་འདི་དག་འདི་ཁྱེད་ཀྱིས་ལག་སྲང་ན་མི་ཆོག་ཏུ་ཟིག་གོ་གི་མོ། འོ་ད་དུ་མིན་ནོ། རྒྱ་མ་ཆི་ཚང་གི་ངོ་ཡ་ལངས་གོ་ནོ་གི་ད་བཟོན་གྱི་ན་གནས་ཚུལ་དུ་མོ་ཟིག་གི་སྟེང་ཡིན་ན། ད་རྡོ་བའི་ལས་བསྟན་གསོད་རྒྱུ་བཏང་ཟིག་འདིའི་མགོ་དབང་ན་དབའ་མང་ཚང་ཡོད་གི་ཟེར་ནས་བྱུང་བ་ནི་དེ་ཡིན་ནི་ཟིག་ར་ཟིག་ད་ད་ཞིག་གི་བཟོན་གྱི་ན་ལས་བསྟན་དེ་ར་བདེན་གི་འདོད་ལས་བྱུང་བ་རྡོ་བའི་ལས་བསྟན་གི་ད་ཁོ་གསོད་ནོ་ད་བོད་ཙིག་རེད། ད་ཞིག་ན་ད་བོད་ཙིག་རེད། དེ་ཡིན་སུ་གི་ད། ད་འདི་ཐམས་ཅད་པོ་དམར་ལྡང་གི་འདི་བདེན་གྱི་རེད་འདོད་ལས་བྱུང་བ་ན་བདེན་པར་བཟུང་བའི་ད་ལས་ནི། འོ་ད་ཧ་ར་སོང་བ་ད་ལས་བྱུང་བ་ད་མ་ཆི་ཚང་ང་ར་དེ་བཞིན་དུ་ད་ཡ་ར་སྙན་ཞུ་བཏང་ཟིག་ཟེར། དེ་ནི་ཟིག་ར་ད་རྒྱ་མ་ཆི་ཚང་ང་ར་མ་ཆི་འདི་དོག་འདི་ར་ད་བཟོན་གྱི་ན་ད་ཁོང་ཁྲོ་ང་རོ་ད་འབྲུག་ལྟར་བསྒྲགས་ད་ལས་བྱུང་བ་ན་བླ་བྲང་ར་དབའ་མང་ཚང་ང་ད་དྲག་པོ་དབྱེན་གྱི་ཡུལ་ཅོ་འདི་དོག་འདི་ད་སེམས་ཐག་བཅད་བཏང་ཟིག་ཟེར། ཡིན་རྒྱུ་རེད་དྲ་ར། ཡང་རྒྱ་མ་ཆི། འདི་རྒྱ་མ་ཆི་ཅི་འདི་ན་མ་ཆི་ཟིག་གི་དག་ནོ་ད་མ་ཆི་ཟིག་གོ་ནོ་འདུག་ཅི་ཁར་ཁི་ལ་མ་ཆི་སོང་ཟེར་ར། མ་ཆི་འདི་དོག་འདི་འདིའི་སྐབས་འདི་ཟི་ལིང་ན་མེད་ཁི། ཡོད་ཅོ་ཡི་གི་ན་ཡུས་ཧྲུའུ་ན་གོ་གི། ཡུས་ཧྲུའུ་གི་ཕྱོགས་དེར་དེ་ཡང་བཙན་འཛུལ་མང་བའི་གི་དག་ནོ་སྟབས་གི་ཡུས་ཧྲུའུ་གི་ཕྱོགས་དེ་སོང་ནི་ད་དོན་དག་བྱ་བ་མང་ང་ཟིག་སྒྲུབ་པའི་ད་ནོ་རྐྱེན་གི། ཙི་གེ་ཟིག་ད་བཟོན་གྱི་ན་བླ་བྲང་དམག་འདྲེན་རྒྱུ་གི་གོ་སྐབས་མི་འགྲོ་ཙི་གེ་ཟིག་མ་བྱུང་ཟིག་ད་ཙི་གེ་བཟོན་གྱི་ན་རང་བཞིན་ན་ཙི་གེ་ཟིག་ལུས་སོང་ཟིག་རེད་ར། ད་ཁྱོད་བླ་བྲང་ཚང་ངས་ཆེ་གི་དེ་ཟིན་ནོ་གི་བཟོན་གྱི་ན་ད་ཁོང་ཁྲོ་གི་ང་རོ་བསྒྲགས་གི་ད་ནི་སྐབས་ཟིག་རེད། ཡུས་ཧྲུའུ་གི་ཕྱོགས་གི་ཡང་བ་གི་བཟོན་གྱི་ན་ཁིར་ཚང་གི་ངན་མཚང་དགུ་མཚང་གི་བྱ་བ་ད་ཐམས་ཅད་པོ་ད་འོང་ང་མ་ཅིག་སྐྱེ་མ་ཐུག་ནི་ད་ལས་ནི་ད་བཟོན་གྱི་ན་དེ་ཁེ་ནི་ཙི་གེ་ཟིག་འགོར་རྒྱུ་འགོར་སོང་ཟིག་ར། འགོར་གྲོང་བ་ར་ད་སྤྱི་ལོ་1918་གི་ལོ་གི་ཟླ་བ་དྲུག་པའི་ནང་དེ་ཐོན་ད་ཚོ། ད་མ་ཆི་གི་བཟོན་གྱི་ན་ཉིན་ཧེ་དམག་དཔུང་ཟེར་གོ་ནོ་ད་ཁི་ཚང་གི་ད་བཟོན་གྱི་ན་ང་ཡོག་འདི་ན་ད་ཁི་ཉིན་ངས་ཤེས་ནོ་ད་དམག་ཁྲི་ཚོ་40་དེ་དོག་དེ་ད་ཡོད་ཟེར་ནི་ད་རྩིས་གི་ལ་ཁ་ནས་རང་ཅིག་བཤད་ཚིག་ཙམ་ཟིག་མ་རེད། ད་དེ་གི་བཟོན་གྱི་ན་ད་ལོ་རྒྱུས་ན་འདི་འདྲ་ཡོད་ནོ་དེ་མོ་ཟིག་རེད། ད་དམག་ཁྲི་ཚོ་40་གི་ནང་གི། ད་ཉེན་ཧེ་དམག་དཔུང་ཟེར་ནས་བྱུང་ནི། ཉེན་ཧེ་དམག་དཔུང་ཟེར་ནས་བྱུང་ནི། ད་དེ་ཅིག་ད་ཁིར་གི་དམག་ཁག་ཟིག་ཡིན་གོ་གི། ད་དེ་དག་དེའི་ཉེན་ཧེ་དམག་གི་བློ་འདོན་པ་ཆེན་མོ། བློ་འདོན་པ་ཆེན་མོ་དེ་མོ་ཟིག་ད་མཚོན་གྱི་ན། ད་རྒྱ་མ་ཆི་ཚང་གི་གཅུང་བོ་ཟེར་ནས་ད་སྲིན་ཆུང་བོ། མ་ཆི་གི་སྲིན་ཆུང་བོ། མ་པུ་ཧྥང་གི་ཨ་ཕ་གི་སྲིན། དེ་ཚ་ཚོ་དང་མ་པུ་ཧྥང་ཚེ་ཆུང་ག། མྱིང་ང་མ་ལང་ཟེར་ནི། མ་ལང་ཟེར་ནི་ཟེར་གོ་ནོ། མ་པུ་ཧྥང་གི་སྲིན་རེད། མ་ལང་ཟེར་གོ་ནོ་འདི་དག་འདི་ད་ཉེན་ཧེ་དམག་དཔུང་གི་ད་མཚོན་གྱི་ན་བློ་འདོན་ཆེན་མོ་རེད། མ་ལང་འདི་དག་འདི་ངག་ད་ལས་ནི། དམག་བུ་རྟ་སྟོང་ཕྲག་ལྷག་ཟིག་གི་དྲག་པོའི་དཔུང་དང་བཅས་པ་ད་བླ་བྲང་ང་གློ་རྒྱག་ག་ཧ་ར་ད་དམག་སྐྱོད་ཡེ་བཏང་ཟིག་ཟེར་ནས། ད་བླ་བྲང་རྒྱག་གི་གློ་རྒྱག་ག་ད་མཚོན་གྱི་ན་བླ་མ་ཆེ་ནས་བྱུང་ནི་དེ་ཁའི་བླ་མ་གཅིག་བཏང་ཟིག་ཟེར། དེ་དག་དེ་ཡོང་གོ་ནོ་ཤེས་ནི་ཟིག་ར་སྲིད་སྐྱོང་དབང་མང་ཚང་གི་མཚོན་གྱི་ན། དེ་གི་མ་ཤེས། ད་སྲིད་སྐྱོང་ལས་ར་དབང་མང་ཚང་རེད་དྲ་ར། ཡིན་ན་ར། ད་རྒྱ་མ་ཆི་ཚང་གི་འདི་དག་འདི་མཚོན་གྱི་ན་ད་ག་གློ་བུར་དུ་ཙིག་གི་འཇབ་རྒོལ་གི་རྣམ་པ་ཡིན་ནས་ཐོན་བཏང་ནི་སྟབས་གི་ད། ད་བླ་བྲང་ཚང་ཟེར་གོ་ནས་ན་ད་ཕྱི་གི་ཤ་རེ་སོང་ན་དེའི་ཁུར་གི་སྲིད་སྐྱོང་ལས་ར་དབང་མང་ཚང་འདི་ཐམས་ཅད་པས་མཚོན་གྱི་ན་ཅིག་ཤེས་མེད་ནི་སྟབས་གི་གྲ་སྒྲིག་ཆེ་པོ་ཟིག་ཡེ་མ་ཐུབ་ནི། གྲ་སྒྲིག་ཡེ་ཁོ་མ་ཡ་ཡོང་བ་ད་ལས་ན། ད་དེ་ནས་གློ་རྒྱག་ཞིག་རྒྱབ་ཡིན་ནི། ད་ཞིག་ད་ཟིག་རྒྱབ་ཡིན་ནི་གདོང་བ་ཞིག་འབུད་རྒྱུ་ཡེ་དུས་ཐ་ཚོ། ད་ལྷ་སྡེ་ཤོག་པ་བརྒྱད་དྲ། ད་མཚོན་གྱི་ན་བླ་བྲང་ལུང་ཁོག་གི་ཡུལ་སྡེ། ཡུལ་གི་རི་སྡེ་13་ལ་སོགས་པ་འདིའི་ཧྲག་དུས་ཟིག་ད་དམག་ད་800་900་ཙམ་ཟིག་ལོངས་ཟིག་ར་ར། ད་དེ་མོ་ཙམ་ཟིག་ད་མ་ལོངས་ཟིག། ད་བུ་རྟ་དེར་གི་ཡིན་གྱི་ན། ད་མཚོན་གྱི་ན། ཤར་ཕྱོགས་བ་སོང་བའི་ད་ལས་ཁྱེད་འོ་ན་རྒན་གྱི་ཐང་ཆེན། འདི་དག་འདི་ནས་ད་མ་ཆི་ཚང་གི་དྲག་པོ་དམག་འདི་དག་འདི་མཚོན་གྱི་ན་གདོང་ཐུག་རྒྱབ་ཟིག། གདོང་ཐུག་རྒྱབ་ཟིག་ར་ཉི་མ་ཤ་ཙ་ནི་ར། ད་ཉིན་ཕྱེད་ཙམ་དེ་མོ་ཟིག་མཚོན་གྱི་ན། ད་ཧ་ཅང་སྔ་རོ་ཟིག་ར་པ། སྔ་རོ་ཙམ་དེ་མོ་ཟིག་འཐབ་འཁྲུག་རྒྱབ་རྒྱུ་རྒྱབ་ཟིག་ར། ད་མཚོན་ཆ་ར་ཟེར་རྒྱུ། ད་དམག་གི་སྒྲིག་ལམ། ད་མཚོན་གྱི་ན་དམག་གི་བ་གི་མཚོན་གྱི་ན་ད་ཉམས་མྱོང་ཟེར་གོ་ནི་ར་འཐབ་འཁྲུག་གི། ད་འདི་མཚོན་གྱི་ན། ཕྱོགས་གང་ཐད་ནས་ད་ཁྱོད་སྦྱོང་བརྡར་མེད་གི། མ་ཆི་ཚང་གི་དུ་ཁུར་གི་མཚོན་གྱི་ན་རྩ་འཛུགས་བཞག་ནོ་གི་དངོས་སུ་དམག་ཡིན་ནོ་སྟབས་གི། ད་དེ་སྣབས་གི་མ་བསྟན་ཟིག་ཟེར། ད་ཕྱོགས་གང་ཐད་ནས་ཁྱོད་ཞིག་བཤམས་ནོའི་སྟབས་གི། ད་དེའི་སྐབས་དུ་ལྡོག་སྟེ། ད་ཉི་མ་ཤ་ཚ་ཟིག་གི་ནང་ད་མཚོན་གྱི་ན་ལྷ་སྡེ་ཤོག་པ་བརྒྱད་དྲ། ད་རི་སྡེ་13་གི་དམག་དུ་ལྡོག་སྟེ་ཕམ་ཁ་བྱུང་བཏང་ཟིག་ཟེར་ནས། དེ་ནས་ད་མ་ལང་ཟེར་རྒྱུ། ད་དམག་གི་སྒྲིག་ལམ། ད་མཚོན་གྱི་ན་དམག་གི་བ་གི་མཚོན་གྱི་ན་ད་ཉམས་མྱོང་ཟེར་གོ་ནི་ར་འཐབ་འཁྲུག་གི། ད་འདི་མཚོན་གྱི་ན། ཕྱོགས་གང་ཐད་ནས་ད་ཁྱོད་སྦྱོང་བརྡར་མེད་གི། མ་ཆི་ཚང་གི་དུ་ཁུར་གི་མཚོན་གྱི་ན་རྩ་འཛུགས་བཞག་ནོ་གི་དངོས་སུ་དམག་ཡིན་ནོ་སྟབས་གི། ད་དེ་སྣབས་གི་མ་བསྟན་ཟིག་ཟེར། ད་ཕྱོགས་གང་ཐད་ནས་ཁྱོད་ཞིག་བཤམས་ནོའི་སྟབས་གི། ད་དེའི་སྐབས་དུ་ལྡོག་སྟེ། ད་ཉི་མ་ཤ་ཚ་ཟིག་གི་ནང་ད་མཚོན་གྱི་ན་ལྷ་སྡེ་ཤོག་པ་བརྒྱད་དྲ། ད་རི་སྡེ་13་གི་དམག་དུ་ལྡོག་སྟེ་ཕམ་ཁ་བྱུང་བཏང་ཟིག་ཟེར་ནས། དེ་ནས་ད་མ་ལང་ཟེར་གོ་ནོ་ད་མ་ཆི་ཚང་གི་ནུ་བོ་རེད་ལ། འདི་དག་འདི་ད་ཡིན་གྱི་ན་དྲག་དཔུང་དམག་དཔུང་དུ་ལྡོག་སྟེ་ཁྲིད་ལས་ནས་ཁྱེད་འོ་ན་ད་གདན་ས་ཆེན་པོ་གི་སྨད་གཤོང་ཐེ་གསུམ། ད་གང་ལྟར་ཀྱང་བླ་བྲང་དགོན་པའི་སྨད་གཤོང་ཐེ་གསུམ་གླིང་འདི་ནས་སྒར་བཏབ་བཏང་ཡོད་གི། ད་སྨད་གཤོང་ཐེ་གསུམ་གླིང་ཟེར་ན་ད་ལས་ར་གྲྭ་ས་ད་གཅིག་རེད་དྲ་ར། ད་གང་ལྟར་ཀྱང་ད་བླ་བྲང་དགོན་པའི་གླིང་ང་ད་དམག་སྒར་བརྒྱབ་བཏང་ཟིག་ཟེར་ནས། འཁྲུག་ཟིང་དུ་དོག་དུས་ཟིན་གྱི་ན་ཕན་ཚུན་ན། ད་ཕོག་ཐུག་ཡང་ཆེན་པོ་བཟོས་བཏང་ནོ་མ་གཏོགས། ད་ཅིག་གསོད་རྒྱུ་ར་ཟེར་རྒྱུ། འདི་ལ་ཁ་ནས་ཁྲག་གི་འཁོར་ལོ་ད་དེ་འདྲ་ཆེན་པོ་ཅིག་མ་བསྐོར་ར་ནི་ད་འོ་ནི་གནས་སྐབས་དེ་མོ་ཟིག་ཐུག་གི་ཟེར། དེ་བཏང་ན་ད་དབྱིན་ཇི་དེ་དོག་དེ་ད་ཕམ་ཁ་སོང་བཏང་ནི་རེད། ད་རྒྱལ་ཁ་མེད་སོང་ནི་རེད། དེ་བཏང་ན་ད་ཕམ་ཁ་དེ་ལ་བརྟེན་ནས་ད་དབང་མང་མཆོག་སྤྲུལ་རིན་པོ་ཆེ་འདི་དོག་འདི་ཡིན་གྱི་ན། ད་བླ་བྲང་དགོན་པའི་ནང་ནས་བཞུགས་རྒྱུ་འདི་ར་ད་དཀའ་ལས་ཁག་སོང་ནི་རེད། ད་ཉེན་ཁ་གི་ནས་ཆེ་སོང་ནི་དེའི་སྟབས་ཀྱིས་ད། ད་ཞབས་ཀྱི་ཁ་ལོ་གང་ང་བསྒྱུར་ཟིག་ཟེར་ན། ད་ཁིར་ཚང་གི་ད་ཆོས་འབྲེལ་ཡང་ཟབ་མོ་ཡོད་ཚོ་གི། ད་ཡོན་བདག་མང་སོ་ཟེར་ན་འདྲ་གི། ད་ཁིར་ཚང་གི་བཟོ་གྱི་ན་ད་ཁིར་ཚང་སྐུ་དྲིན་ཆེ་སོ་གི་ཟེར་ན་ར་འདྲ་གི། ད་ཨ་མཆོག་ད་འབོ་ར་ཨ་མཆོག་གི་ས་ནས་ད་ཨ་མཆོག་གི་ས་ཆ་འདི་དོག་འདི་ཨ་མཆོག་དགོན་པ་འདི་ཧ་ར་ད་བྲེལ་སྟབས་སུ་དགོས་ནི་རེད་ཡ། དེ་ནས་ཁྱེད་འོང་ད་ཁིར་ཚང་གི་ཆིབས་ཀྱི་ཁ་ལོ་འདི་ཨ་མཆོག་ག་བསྒྱུར་བཏང་ཟིག་ཟེར་ནས། དེ་བཏང་ན་ཨ་མཆོག་ཕྱོགས་དེ་ན་ཡོད་ནོ་གི་ད་ཁ་བ་ར་འགོ་བ། འདི་ཐམས་ཅད་པོ་བཟོ་རྒྱུ་ན་བཀའ་བསྒོས་ནས་བཞག་བཏང་ཡིན་ན་ཚོ་བ་སོ་སོ་གི་དམག་བསྡུས་ནས་ན། ད་ཨ་མཆོག་ལ་སོགས་པ་ཕྱོགས་གི་དེ་ཚོ་བ་སོ་སོ་གི་དམག་བསྡུས་ནས་ད་རྨ་ཆུ་སོང་གི་གདོང་བཀག་ཟིག་ཟེར། ཨོ་ལོ་དེ་དག་དེ་དགུན་ཁ་གི་ད་ཨ་ཐུར་གི་ཙག་ར་སེར་ངན་ནུས་སྐབས་དེ་མོ་ཟིག་ད་མཆོག་སྤྲུལ་རིན་པོ་ཆེ་ད་དབའ་མོང་མཆོག་སྤྲུལ་རིན་པོ་ཆེ་ར་ད་ཚོ་བ་ཁག་གི་ཧྲག་བསྡུས་ཡིན་ནོ་གི་དམག་མི་བུ་རྟ་སྟོང་ཕྲག་ཟིག་གི་བཟོ་རྒྱུ་ན་ད་དཔུང་དྲངས་ད་ལས་ཁྱེར་འོང་ནི་ད་བླ་བྲང་གླིང་དེ་ཕྱིར་ར་ཕྱོགས་ཡིན་ནི་ཁྱེར་འོང་ནི། ད་འདི་དག་འདི་བཟོ་རྒྱུ་ན་ད་དྲག་པོའི་འཐབ་རྩོད་ཡེད་རྒྱུ་གི་ད་མགོ་འདྲ་མོ་རྩ་བའི་ཟེར་གྱི། ད་རེབ་གོང་ཕྱོགས་ནས་ར་ཡོང་ནོ་གི་བུ་རྟ་མང་ང་ཡང་བཟོ་རྒྱུ་ན་ད་ཅིག་བཟོ་རྒྱུ་ན་བླ་བྲང་གི་ཕྱོགས་འདི་གཏོགས་ནོ་གི་ལྷ་སྡེ་རེད། ད་ཅིག་རེབ་གོང་སྤྱི་གི་བཟོ་རྒྱུ་ན་ཅིག་ད་རོགས་རམ་ཟིག་ཆེན་པོ་ཟིག་བཏང་ནས་ནི་མི་ཤེས་གི་རེད། ད་གང་ལྟར་ཀྱང་ཡང་ད་མཚོ་སྔོན་གི་ཕྱོགས་འདི་ན་ཁུ་སང་གི་ལྷ་སྡེ་མི་སྡེ་ཡོད་ནོ་ད་འདང་ཤེས་པ་ར་གོང་ནས་ཤེས་བཏང་ནོ་རེད། ད་ཐམས་ཅད་པོ་ནས་ར་བཟོ་རྒྱུ་ན་ད་དམག་གི་བཟོ་རྒྱུ་ན་རྒྱབ་སྐྱོར་ལྟ་བུ་ཡོད། ད་དེ་མོ་ཡིན་ནི་ཁྱེར་འོང་ན། ད་ཕྱོགས་ཕྱོགས་གི་ཅིག་ཅིག་ཐ་བ་ཡར་མི་བཀྲ་ཟེར་གྱི་ད་ལྷ་སྡེ་གོང་འོག་ར་འདི་མོ་གི་ད་བཟོ་རྒྱུ་ན་ས་གནས་ད་སྲང་མདོ་ལ་སོགས་པ་དེ་དག་དེ་ཅིག་དམག་གི་མནན་ནས་ནི། ད་དེ་སང་ཅིག་ངོ་ཡ་ཟིག་ཡེད་རྒྱུ་ད་དེ་དུས་སུ་ཨ་མཆོག་རིན་པོ་ཆེ་མི་འདི་དབའ་མོང་རིན་པོ་ཆེ་སང་ད་ཨ་མཆོག་ན་ཞིག་ནི་རེད། ད་དེའི་ཕྱོགས་གི་དམག་ཙིག་ཟིག་ཅིག་ཨ་མཆོག་ཕྱོགས་གི་ད་འབོ་ར་ར་འདིའི་ཕྱོགས་གི་ད་ཙིག་ཟིག་མང་ནི་ཡིན་གོ་ཁ་ཟིག་རེད། ད་གཞན་པ་གི་ར་ཅིག་ད་རྒྱབ་རོགས་ནི་འདྲ་ཡོང་བའི་ཁྱེར་འོང་ན་ཙིག་ཟིག་ཅིག་ད་ཐ་བ་གི་སྡེ་གྲོང་གི་སྲང་ལམ་ར་བཞི་མདོ་ར་འདི་ཐམས་ཅད་པོ་ཅིག་བཟུང་ཡིན་ན་དེ་མོ་ཟིག་ཡེད་རྒྱུ་ཡིན་ཟིག་ར་ར། ད་ཧ་ར་ཁི་ཅིག་ཕྱི་ཕྱོགས་གི་ལྷ་སྡེ་མང་བོ་འདང་ཤེས་པ་ར་ཤེས་ནས་སོང་ན་ད་ཞེ་གི་ནམ་མཁའི་སྐར་ཚོགས་ལྟ་བུ་ཡོད་རྒྱུ་ཡོད་ནི་རེད་མོ་ར་ར། ད་ཕྱི་ཁོང་ར་སྟེང་ནོན་འདིར་ཀ་བ་གི་མ་ལེ་མ་ཅིག་མ་ཐོན་ན་ད་ལས་ཁྱེར་འོང་ན་ད་ཧྲག་བསྡུས་ད་ཉུང་ཉུང་ཟིག་གི་ད་བཟོ་རྒྱུ་ན་དེ་ཅིག་ངོ་ཡ་མ་ཐུབ་ནི་རེད། རྒྱ་མ་ཆི་སང་མ་ཐུབ་པ་ཅན་བོ་ད་བཟོ་རྒྱུ་ན་ཕྱིར་ཁོ་རེ་ནི་བོད་དམག་མང་བོ་གི་བོད་དམག་མང་ང་ཟིག་ཡང་རྒྱ་མ་ཆི་སང་གི་མཚོན་འོག་ནས་ད་བཟོ་རྒྱུ་ན་ཤི་རྨས་ལ་སོགས་པ་བྱུང་། དེའི་ལྷག་མ་ཐམས་ཅད་པོ་བཟོ་རྒྱུ་ན་ད་གར་འགྲོ་འདི་འགྲོ་མེད་པར་ད་ཁ་འཐོར་དགུ་འཐོར་གི་བཏང་བཏང་ནས་ད་དེ་མོ་ཟིག་གི་གནས་ཚུལ་ཡང་བྱུང་བཏང་ཟིག་ད་དེའི་ཕྱི་ཉིན་ཡིན་རྒྱུ་ན་ད་ངོར་ཆེན་ཁོག་ཟེར་གོ་ནོ་དེ་དག་དེ་ནས་ཡིན་རྒྱུ་ན་ད་བོད་དམག་མ་ཆི་སང་གི་དཔུང་བ་ད་འཐབ་འཁྲུག་རྒྱབ་པའི་ཁྱེར་འོང་ན་ངོར་ཆེན་ཁོག་ཟེར་གོ་ནོ་ག་ནས་འཐབ་འཁྲུག་ཟིག་ཙིག་ངར་བ་ཟིག་རྒྱབ་ཟིག་ར་རྒྱབ་ན་ར་ཡང་ཡང་ཕམ་སོང་ཟིག་ཟེར་ནས། དེའི་སྐབས་དེ་ཡང་རྒྱལ་ཁ་མ་ཐོབ་པ་ནི་ད་ཡང་ཕྱིར་ལོག་མི་བྱེད་ཀ་མེད་ཀི་ཕྱོགས་སོང་ཟིག་ཟེར་ནས། སྐབས་དེ་དག་དེ་ད་ཐོང་ཤ་དམར་ལྡང་ཟེར་ན་ན་ནང་ཟིག་གི་ཡོང་ན་སོང་བའི་ད་ནོ་དམར་ལྡང་གི་ཡིན་གྱི་ན་གཡོ་ཁྲི་བཀོད་ད་ལེ་ཟེར་ནས། ད་ཕྲ་མ་གི་སོག་གི་ད་ཁིར་གི་བཟོ་རྒྱུ་ན་གཡོ་ཐབས་སྣ་ཚོགས་ཚོགས་ཟིག་ཁོ་ན་བ་གི་ད་ཁྱི་གི་ཐག་ནི་དབའ་མོང་རིན་པོ་ཆེ་མགོ་སྒུར་ཟེར་ན་མགོ་སྒུར་དྲ་ར། ད་བཟོ་རྒྱུ་ན་ད་ཞིག་ད་འདི་དོན་ད་དེ་མོ་ལ་སོགས་པ་ཟེར་ནས་ད་མཚོ་སྔོན་ན་བཞུགས་ནོ་གི་ཐུའུ་བཀྭན་རིན་པོ་ཆེ་འདི་དོག་འདི་ཧིན་དུ་མ་མངགས་བཏང་ཟིག་ཟེར། འདི་མ་ཆི་སང་གི་སི་ར་ངག་ཡིན་ན་ད་ཐུའུ་བཀྭན་རིན་པོ་ཆེ་འདི་སང་གྱི་ན་ད་བླ་བྲང་གི་བླ་མ་ར་ཡིན་ནི་རེད། ད་ཀུན་མཁྱེན་རིན་པོ་ཆེ་ར་ཐུའུ་བཀྭན་རིན་པོ་ཆེ་འདི་ཚོ་ཁི་ཚོ་ད་ཧར་ལ་སར་ལ་ཡིན་ནི་ཤེས་འོང་སི་གོ་ནི་རེད། ད་ཁིར་གོང་མོ་ཡིན་གྱི་ན་ཀུན་མཁྱེན་བླ་མ་ཡིན་གྱི་ན་གཞུག་མོ་ཐུའུ་བཀྭན་སང་དེའི་སློབ་མ་ར་དེའི་བླ་མ་ཡིན་ནི་གཅིག་གི་བླ་མ་ར་གཅིག་གི་སློབ་མ་ཡིན་ནི་ཤེས་འོང་ནི་དེ་ཁེ་ནི་ད་ཆོས་འབྲེལ་ཟབ་མོ་ཡིན་ནི་རེད། ད་བླ་བྲང་སང་བཟོ་གྱི་ན། ཤ་ཚ་སྙིང་ཉེ་ར་ཡོད་ནི་རེད། རི་བྲག་ར་ད་འདི་སང་མཚོ་སྔོན་གི་བླ་མ་ཡིན་ནོ་སྟབས་ཀི། ད་སིར་ཁོ་རེ་ཁྱེར་འོང་ན་ད་བླ་བྲང་ང་ངག་ཡིན་ནི་མ་ཆི་སང་གི། འོ་ད་དབའ་མོང་སང་མགོ་སྒུར་ར་གཏོང་ར། ད་འདི་འགྲིག་ཡོང་ན་ཆོག་ག་ཟེར་ནས་ཁྱེར་འོང་ན་ངག་ཡོང་ཟིག་ཟེར་ནས། དེ་ནས་ད་དབའ་མོང་སང་གི་རང་ཉིད་ཀི་བཟོ་གྱི་ན་བོན་པོ་ཟིག་བརྩོན་འགྲུས་ཟེར་ནས་ཟིག་ནོ། དེ་དོག་ད་སྐུ་ཚབ་ཡིན་ནས་ཁྱེར་འོང་ན། ད་མ་དེ་ག་ནི་བཟོ་གྱི་ན་མ་ཆི་སང་གི། དབའ་མོང་སང་ཁི་སང་དངོས་སུ་མ་ཧེ་ལ་མ་ཧེ་བ་དེ་ནས་ནི་ཁི་སང་གི་བོན་པོ་བརྩོན་འགྲུས། ད་འདི་འགྲིག་གི་ཁྱོད་ཕྱོགས་དེ་དོག་དེ་སྐུ་ཚབ་ངག་ཟིག་ར། དམར་ལྡང་གི་དེ་དོག་དེ་བཟུང་ཡིན་ནི་ཟི་ལིང་བསྐྱལ་བཏང་ཟིག་ཟེར། དབའ་མོང་སང་ལག་མ་ཚུགས་ནི་དྲ་ད་དབའ་མོང་སང་གི་བོན་པོ་བརྩོན་འགྲུས་བཟུང་ནས་མི་ཚད་བཟུང་ཡ་ཧ་ར་ཟི་ལིང་བསྐྱལ་བཏང་ཟིག་ཟེར་ནས། དེ་ལྟ་ན་ད་མ་བུ་ཕུང་གི། ད་ནུ་བོ་མ་ལང་དེ་དོག་དེ་གཡུལ་འགྱེད་ད་ཐེངས་གཉིས་དེ་མོ་ཟིག་རྒྱལ་ཁ་བླངས་བཏང་ནི་སྟབས་ཀི། བླ་བྲང་གི་དམག་སྒར་དེ་དོག་དེ་ཡིན་གྱི་ན་ད་གཞི་ནས་ཁྱེར་འོང་ཡུན་རིང་ང་མནན་ནས་ནི། ད་བླ་བྲང་ནས་འདུག་རྒྱུ་གི་གྲ་སྒྲིག་ཡིན་ནི་མི་ཚད། ད་ཁིར་གི་ཐེངས་གཉིས་རྒྱལ་ཁ་ནི་མོ་ཐོབ་སོང་ཟིག་མོ། ད་བླ་བྲང་ཕྱོགས་དེ་ཅིག་སྐྲག་མི་དགོས་ནོ་གི་རྣམ་པ་ཡིན་ནི་ཁྱེད་འོ་ནི་ད་གཞི་ནས་འགྲོ་ཧ་བས་ནི། ད་འོང་ཁ་ས་ཧང་ཡིན་ནི་འདུག་རྒྱུ་གི་གྲ་སྒྲིག་ཡིན་ནི་དེའི་མི་ཚད་གི་ཟིག་ཡིན་ན་དབའ་མང་སང་ར་ད་ཁོང་གི་ཡོམ་བདག་གི་གཙོ་བོ་ཨ་མཆོག་གི་ཚོ་བ་ཐམས་ཅད་དབང་ང་། ཨ་མཆོག་གི་ཚོ་བ་ཐམས་ཅད་པོ་ར་དབའ་མང་སང་ར་ཡོངས་སུ་རྫོགས་པ་ཡང་དབང་ང་བསྡུ་རྒྱུ་གི་གྲ་སྒྲིག་ཡེ་ཟིག་ཟིན། དེའི་སྐབས་དུ་དོག་དེ་ཀ་ཆི་ཟེར་གོ་ནོ་ད་སྐབས་འདི་ན་ཨ་ཆེ་ལིན་ཤ་ཧྲི་ཟེར་གོ་ནོ་གི་དེ་དོག་དེའི་ནུབ་ཕྱོགས་དུ་དོག་དེ་ན་ཧྲག་བསྡུས་གི་དམག་འོ་ནི་ཡང་རྨ་ཆུ་སང་གི་ད་ཀ་ཆི་དུ་དོག་དེ་ཀ་ཆི་གི་ཡ་ར་རི་གྲོང་དུ་དོག་དེ་ཁི་སང་གི་རྒྱ་རྨ་ཆུ་སང་གི་ཡུལ་གི་ནས་རི་ཕ་ཡུལ་རི་ཕ་ཡུལ་དུ་མ་ར་ཀ་ཆི་མཁར་གི་ནང་ཅིག་ཡིན་གི་མེད་ཁི་ར་ད་ཀ་ཆི་གི་བྱང་ཕྱོགས་ཚ་གི་ད་དེ་ཡང་ན་ཀ་པེ་ཙང་བཟོ་ཟེར་གོ་ནོ་དེའི་བཟོ་འགྱེ་ན། མོ་ཉིད་གུག་དོག་ནས་ན་ད་དུ་མོ་ཟིག་ད་ཁིར་ཚང་གི་གཅེས་སོ་གི་སྡེ་བ་ཡིན་ནི་རེད། ས་ཕྱོགས་དུ་དོག་དུ་ན་ད་རྨ་ཆུ་སང་གི་དམག་ཟིག་ཧྲག་བསྡུས་ཟིག་ཨ་ཐར་གི་ཅིག་དམག་ཧྲག་དམག་ཟིག་གོ་ད་ཚོ་དམག་གི་ནང་གི་ར་ཙིག་ཟིག་ཅིག་དཔའ་བོ་མང་བོ་ཁ་ཚ་ཅིག་ཅིག་བསྡུས་བཞག་ནས་ཟིག་གོ་ནས་ན་ད་རྩལ་རྒོད་མང་བོ་ཟིག་ན་ད་ཟིག་ཡིན་གྱི་ན་ད་མདའ་བ་མང་བོ་ཟིག་ན་ཙིག་ཟིག་ཅིག་ཨ་ཐར་གི་དམག་གི་ནང་གི་ཙིག་རྩལ་བོ་ཁ་ཚ་ཅིག་ས་ཡིན་ནི་མོ་བཞག་ནོ་དེ་ཉིད་ང་ཧྲག་བསྡུས་ཟིག་ནི་རེད། དེ་ལྟར་ན་ད་ཁིར་སང་གི་ལིན་ཤ་ཧྲི་ན་ཡོད་ནོ་གི་ད་ཞིག་ནུབ་དམག་ཧྲག་བསྡུས་འདི་དོག་འདིའི་དམག་དཔོན་གང་ཡིན་ཟེར་ན་མ་ཀོ་ལང་ཟེར་ནི་ཟིག་མ་ཀོ་ལང་ཟེར་ནི་ཆེན་བོ་ནི་ད་ཡང་མ་སང་ཟིག་རེད། དེ་དོག་དེའི་དམག་སྣ་དྲངས་ངེ་ད་ལས་ཆེན་བོ་ནི་ད་དམག་ཟིག་2000་ལྷག་ཟིག་ད་ཉིན་ཧེ་དམག་དཔུང་ར་མཉམ་དུ་ཡེ་ཟིན། ཉིན་ཧེ་དམག་དཔུང་ལ་བླ་བྲང་ཡོང་བ་ད་ནོ་མ་ལང་གི་དམག་དེར། ད་མ་ཀོ་ལང་གི་དུ་དོག་དུ་ཟིན་གྱི་ན་རང་ཁི་གི་ནུབ་དམག་ཧྲག་བསྡུས་ཟིན་ནི་དུ་མོ་ཟིག་ད་ད་གཉིས་ཀ་མཉམ་འབྲེལ་ནས་བྱུང་ན་མ་ལང་གི་ར་1000་ལྷག་ཟིག་ཆི་ལེ་འོང་ཟིག་མོ། མ་ཀོ་ལང་གི་2000་ལྷག་ཟིག་ཆི་ལེ་འོང་ན་ད་སི་ར་3000་ར་4་ལ་ཟིག་ནས་དུ་མོ་ཟིག་གོ་གི་དུ་དོག་དེ་ཧྲག་བསྡུས་དང་ལྷན་ཅིག་ཏུ་གདོང་ངེ་ད་ལས་བྱུང་ན་ད་དམག་བུ་རྟ་ད་4000་ལྷག་ཟིག་གོ་ཁོ་ད་4000་ལྷག་ཟིག་འདི་དོག་འདི་ད་དཔུང་ཆེན་པོ་ཟིག་བསྒྲིགས་ད་ལས་ཆེན་བོ་ནི་ཟིག་ད་སྤྱི་ལོ་1918་གི་ལོ་གི་ཟླ་བ་11་གི་ནང་དེ་ཨ་མཆོག་ག་དཔུང་འཇུག་གི་བཏང་ཟིག་ད་ད་ཞིག་བཟོ་གྱི་ན། དབའ་མང་རིན་པོ་ཆེ་ཨ་མཆོག་ན་བཞུགས་ནོ་ར་ད་དག་གསུང་སྐྱེས་ནོ་ལས་ར་ཨ་མཆོག་ཡིན་ནོ་འདི་དོག་འདི་ཤེས་ད་ལས་ཆེ་བོ་ནི་ད་ཨ་མཆོག་གི་ཕྱོགས་དུ་དོག་དེ་ཧ་ར་དམག་སྣ་དྲངས་ཡིན་ན། ད་དྲག་པོ་ཧེན་ཇི་ལས་ནས། ད་བཟོ་གྱི་ན་རི་ལུང་ཉིན་སྲིབ་ཐམས་ཅད་པོ། ད་ད་ཞིག་རྒྱ་རྨ་ཆུ་སང་གི་དམག་གི་གང་ཡིན་ནས་ཆེ་བོ་ནི། ད་ཨ་མཆོག་ཕྱོགས་གི་ར་ཤི་གི་ད་བ་ཀི་ཤི་ར་ངོ་རྒོལ་ཡིན་ནས་ཆེ་བོ་ནི་ད་དྲག་པོ་ཧེན་ཇི་ཡིན་ནི་རེད་ཟེར་ནས། དེ་ཡིན་ནི་རེད་དྲ་ར། ད་བཟོ་གྱི་ན་བོད་གི་དམག་འདི་དོག་འདི། ད་དམག་འཁྲུག་ར་འདིའི་ཕྱོགས་ནས་ད་རྒྱལ་བཤད་གྲོང་ད་རྒྱ་རྨ་ཆུ་སང་གི་འདྲེ་དམག་འདི་དོག་འདིའི་དོ་ཡ་ཡོང་ཐུབ་ནི་མ་རེད་ཟེར་ནས། དེ་ལྟ་ན་ད་མ་ཀོ་ལང་གི་དམག་གི་བཟོ་གྱི་ན། ད་ས་ཆ་ཨ་མཆོག་གི་ཕྱོགས་གི་འདྲེས་པ་ཟེར་གོ་ནོ། འདྲེས་པ་ར་སྔ་རྒོལ་ར་ད་འདི་མོ་གི་བཟོ་གྱི་ན་གྲོང་སྡེ་འདི་གཉིས་ཀ་ཐོག་མར་བཅོམ་བཏང་ནས་མི་ཚད། ད་བཟོ་གྱི་ན་ཨ་མཆོག་དགོན་དགའ་ལྡན་ཆོས་འཁོར་གླིང་གི་མཐའ་ནས་བསྐོར་རེ་ད་བཏང་ཆེན་བོ་ནི་ད་ཉེ་བཞག་བཏང་ཟིག་ཟིན། ད་སག་སའི་ཕུང་བོ་ལ་བསྟིམ་མ་ཟིན། གྱང་ཆག་ཉིད་ལས་བཏང་བཏང་ཟིག་ཟིན། ད་ཕྱིས་གི་བ་གི་གྲབས་གསོག་ཁི་ཟིག་ལས་རྒྱུ་མེད་ནས་ཆུང་ནི་དེ་ཤེས་ནི་ལྷ་ཁང་གསེར་ཁང་ཐམས་ཅད་པོ་ནས་ལས། ད་ཕྱིས་གི་སྲེག་བཏང་ནས་མི་ཚད་སྐྱེས་ཕོ་མོ་སྐྱ་སེར་ཧ་ར་སེ་ར་700་ལྷག་ཟིག་ད་དམར་གསོད་གི་བཟོ་གྱི་ན་ད་མཚོན་གི་ཡོག་པ་དྲངས་བཏང་ཟིག་དེ་བཏང་ན་ད་གསེར་ར་དངུལ་ར་རིན་པོ་ཆེ་ལ་སོགས་པ་གི་བཟོ་གྱི་ན་ད་རྒྱུ་ནོར་ཡོངས་སུ་རྫོགས་པ་ཡང་ད་རྨ་ཆུ་དམག་གི་ཁྱེར་སོང་ཟིག་ཟེར་ནས། དེ་ནས་ད་བཟོ་གྱི་ན་དམག་གི་རི་དཔུང་ད་རི་ངར་ཟེར་གོ་ནོ་ས་ཆ་ར་ད་ཁ་རྒྱ་ར་ཀླུ་ཤོད་ར་ད་བཟོ་གྱི་ན་སྟོད་མ་མཚོ་བརྒྱུད་ལ་སོགས་པ་བརྒྱུད་ལས་ཆེན་བོ་ནི་ད་འཕྲོག་བཅོམ་མེད་ནི་ཉེ་མེད། ད་དུ་ཐམས་ཅད་པོ་བཟོ་གྱི་ན་ད་གོང་གི་བཤད་གོ་ནོ་རི་ངར་ཁ་རྒྱ་འདི་ཡོངས་སུ་རྫོགས་པ་གི་ས་གནས་དེ་ཡང་རྨ་ཆུ་གི་དམག་གི་རྒྱལ་བའི་ཆེན་བོ་ནི་ད་བཟོ་གྱི་ན། སྲེག་དགོས་ནོ་སྲེག་དགོས་ནོ་དོག་མིན་ན་ད་སྲེག་གི་སྲེག་ཟིག་ད་དགོས་དོན་ཆེ་བ་དྲ་ར། ད་སྲེག་ནོ་སྲེག་ཡིན་ནི་ཆེ་བོ་ནི་ད་བཅོམ་ནོ་བཅོམ་ཡིན་མེད་བསད་ནོ་བསད་ལེ་ནི་ད་འཕྲོག་ནོ་འཕྲོག་ཡིན་ནི་འོ་སོང་ནི་མི་ཚད། རི་ངར་དྲ་ཁ་རྒྱ་ད་ཁ་རྒྱ་སྒར་རྙིང་ཁ་རྒྱ་སྒར་རྙིང་དུ་མོ་ལ་སོགས་པ་ཡང་དགོན་པ་13་ད་མེད་པར་བཏང་བཏང་ཟིག་ད་ ད་འདི་ནང་ནས་ཁ་ཆེ་སྒར་རྙིང་མི་འདའ་ད་དགོན་པ་ར་ཀ་རྩིས་མེད་ཀི་ར་ར་ད་རང་ངར་དགོན་པ་ཡིན་རྒྱུ་ར། ད་དུ་མོ་ཡིན་ནི་ཆེན་མོ་ནི་ཧ་ར་སི་ར་དགོན་པ་13་ད་བ་ཀི་ད་ལྟས་ཟེར་ནས་བཏང་བཏང་བ་ཀི་དམག་མེད་ཀི་བཏང་བཏང་ཟིག་དེ་ནས་ད་ཝང་མིང་སང་ལ། ད་དད་ལུགས་ཀྱི་གོ་སྐབས་སུ་གང་ན་ཡོད་ཀྱི། ད་ཁིར་སང་ཞིག་ཡི་ཟླ་ཚོ་དུ་དོག་དེའི་ས་གནས་དེའི་མཐའ་འཁོར་ར་ཡོངས་སུ་རྫོགས་པ་དེ་ག་རྒྱབ་བཏང་བཏང་ན། དེ་ནས་ད་ཁིར་སང་ཧ་ར་ཟུ་ཡིན་ན་བྲེལ་ཤུགས་ཀྱི་ཚུལ་དུ། ད་ལྷོ་རྒྱུད་ཀྱི་ད་དངུལ་རི་ཕྱོགས་དུ་དོག་དེ་བྲེལ་ཤུགས་ལ་ཕེབས་བཏང་ཟིག་ད་ད་སྐབས་ཡིན་གྱི་ན་རྨ་ཆུ་རྫོང་གི་ད་དངུལ་ར་གི་ཕྱོགས་འདི་དོག་འདི་ད་ཁིར་སང་བྲེལ་ཤུགས་ལ་ཕེབས་དགོས་བཏང་ཟིག་དེ་ཡིན་བཏང་ན་ད། དངུལ་ར་ལྷ་སྡེ་འདི་ནས་ད་ཁིར་སང་གི་གཟུགས་ཀྱི་བཀོད་པ་འདི་དོག་འདི་ཡིན་གྱི་ན་ར་ད་རོགས་པ་བཟོ་གྱི་ན་ཞི་བའི་དབྱིངས་སུ་ད་བཟོ་གྱི་ན་གཤེགས་སོང་ནོ་གི་ཚུལ་དུ་བསྟན་བཏང་ཟིག་ཟེར་ནས་ད་གང་ལྟར་ཀྱང་ཁིར་སང་སྐུ་མྱ་ངན་ལས་འདས་པའི་ཚུལ་ད་དངུལ་ར་གི་ཕྱོགས་དེ་ནས་བསྟན་བཏང་ཟིག་ཟེར། ད་ཝང་མིང་སྐུ་ཕྲེང་འདིའི་འདྲ་པར་ཟིག་ང་གྲོགས་པོ་ཟིག་གིས་བསྐུར་ཡོང་ཐལ་ར། ད་ངས་དེ་རི་བོ་ཚོགས་ནང་བསྐུར་ཉན་ནི་མ་རེད། དེ་དང་ན་ད་ང་རྒྱབ་བ་ད་ངས་ཨེ་མོ་ཟིག་འཇོག་མི་ཤེས་གི་ར། ད་འཇོག་ཤེས་ན་ངས་རྒྱབ་བ་འཇོག་ཁ་རྩང་བཟོ་བཞག་ནོ་བ་གི་ཡང་ཁེར་ཁེར་ཁེར་འཇོག་ཟིག་ར་མ་ཟིག་ཡེ་བཏང་ཆུང་ནས་ཡང་ད་ཚང་མ་ཅིག་གཟིགས་རྒྱུ་བཟོ་ར་ཡང་སྐབས་ལས་ཟིག་འཇོག་ཁ་ན་མ་དུ་མོ་ཟིག་ཡིན་གོ་གི། ད་ཝང་མིང་སང་ར་འདི་ད་ཞིག་བཟོ་གྱི་ན་ད་ཀུན་མཁྱེན་སྐུ་ཕྲེང་བཞི་བ་ཐར་འདོད་རྒྱ་མཚོ་སང་ད་ཞིང་ང་མ་ཕེབས་གོང་རྣམ་པ་ཟིག་མཉམ་དེ་འདྲ་པར་རྒྱབ་ཡི་བཞག་ནི་དུ་མོ་ཟིག་ང་ད་གྲོགས་པོ་དགོན་འདིའི་ནང་གི་ཚོགས་མི་ཟིག་གིས་བསྐུར་ཡོང་ཐལ་ར། ད་ངས་ད་ལྟ་བཀོད་ཤེས་ཀྱི་མི་ཤེས་གི་དུ་མོ་ཟིག་རེད་ཟེར་ནས་དེའི་འཕྲོ་ནས་ད་བཟོ་གྱི་ན། དངུལ་རའི་ཕྱོགས་དེ་ནས་ད་ཁིར་སང་ཞིང་ང་ཕེབས་སོང་ནོ་མཚམས་དུ་མོ་ཟིག་རེད། ཨོ་དེ་ན་ད་ད་ཞིག་བཟོ་གྱི་ན་ད་ཝང་མིང་རིན་པོ་ཆེ་གི་ནི་དེ་ཁེ་ནི་ཞིང་ང་ཕེབས་སོང་ན། ད་རྒྱ་མ་ཆི་སང་གི་དྲག་པོའི་དཔུང་གི་ད་བཟོ་གྱི་ན་ངོ་ཚ་མེད་པ་ཟེར་ན་འདྲ་གི། སྙིང་རྗེ་མེད་པ་ཟེར་ན་འདྲ་གི། ད་ཡ་ང་བག་ཚ་མེད་པ་འདི་མོའི་སྒོ་ནས་ཆུང་ནི་ད་ཉེས་བསགས་དུ་བཞེངས་ཡིན་ནི་ན་གསོད་གཅོད་གསོད་གཏུབ་གཅོད་གཏུབ་བའི་ཆུང་ནི་དྲག་པོའི་འཁོར་ལོ་བསྐོར་རེ་ད་ལས་ན། ཨ་མཆོག་གི་ཕྱོགས་དེ་ནས་ཡོད་ལས་བཟུང་སྟེ་ད་བཟོ་གྱི་ན་འདི་མོ་ད་བཙན་འཛུལ་ཆེན་པོ་ཟིག་བཏང་ན། ད་ཨ་མཆོག་ཕྱོགས་ན་ཡོད་ནོ་ཨ་མཆོག་འགོ་བ། འདི་བཟོ་ནས་ཡིན་གྱི་ན་ར་ད་ཅིག་ཐབས་ཤེས་ཨེ་ཐུབ་གི་སྒོ་ནས་ད་ཅིག་ཟིག་མགོ་ཟིག་སྒུར་གཏོང་གྱི་ན། ད་ཁོ་རང་ཉིད་མ་སྒུར་ན་ར་ད་མྱི་གཅིག་ཁོ་རེ་ད་བཟོ་གྱི་ན་མང་ཚོགས་མང་བོ་གི་སྲོག་ལ་སྲུང་སྐྱོབ་ཟིག་ཨེ་ཐུབ་ག་འདོད་ལས་ཆེ་བོ་ནི་ད་ཐབས་ཤེས་ཨེ་ཐུབ་གི་སྒོ་ནས་ད་བཟོ་གྱི་ན། མགོ་མི་སྒུར་ཀ་མེད་བྱུང་བཏང་ཟིག་ཟེར་ནས་མགོ་སྒུར་རེ་ར་ཉན་ནི་ཟིག་ར་ད་རྨ་ཆུ་གི་དམག་དཔུང་དེ་དོག་དེ་ཕྱིར་ར་བླ་བྲང་ང་འཐེན་བཏང་ཟིག་སྐབས་དེ་དོག་དེ་བཟོ་གྱི་ན་མ་ལང་གི་ད་སྣང་དོག་མ་ལང་ཟེར་གོ་ནོ་ད་དེ་ད་ཞིག་གི་རྨ་ཆུ་གི་ཟིན་དེ་ཡིན་གྱི་ན། ད་བཟོ་ཅིག་སྙིང་ནང་མ་བཞག་ད་ལས་ཟེར་གྱི། ཝང་མིང་སང་གི་སྤྲུལ་སྐུ་ཟེར་ནི་ཟིག་བ་ཀོ་རྩ་ན་མི་ཆོག་ཟེར་ནོ། རྗེས་ཕྱོགས་ཟིག་ཝང་མིང་སྤྲུལ་སྐུ་ཟེར་ནི་ཟིག་བ་ཀོ་གཏན་ནས་ལུས་ན་མི་ཆོག་ཟེར་ནོ། ད་དེ་བཟོ་ཟེར་ནས་ཁྱོང་ནི་བ་ཀོ་ཅིག་སྐབས་འགའི་གཏམ་ཟིག་ཟེར་ནས་ཁྱོང་ནི་གཏམ་ངན་མང་བོ་ཡང་སྒྲོག་གི་ཁྱོང་ནི་ད་བླ་བྲང་ས་ཆ་དེའི་མང་ཚོགས་ར་དད་ལྡན་ཡོངས་སུ་རྫོགས་པ་གི་སྙིང་གི་མགོ་ཁ་བཅག་ཡིན་ནོ་དེ་ལྟ་བུ་གི་གནས་ཚུལ་བྱུང་ཟིག་ཟེར་ནས་ཝང་མིང་སང་གི་ནང་ཆེན་དེ་དོག་དེ་ད་བཟོ་གྱི་ན་སྐད་ཅིག་ཉིད་ལ་མྱེ་སྲེག་བཏང་ཟིག་ཟེར་ནས། ད་ཁི་སོ་དེ་ཝང་མིང་སང་གི་ནང་ཆེན་ཡོངས་སུ་རྫོགས་པ་མྱེ་སྲེག་བཏང་ན་ར་ད་སྐབས་དེ་རང་མི་འདུག་ཀ་མེད་ཡིན་ནས་གནས་ཚུལ་དེ་མོ་ཟིག་གི་གྱུར་སོང་ཟིག་ཟེར་ནས། དེ་དག་ནི་ད་བླ་བྲང་སང་གི་ད་ཝང་མིང་སང་ཞིང་ང་སོང་ནི་ར་མ་བཞུགས་ཟིག་ད་ཀུན་མཁྱེན་རིན་པོ་ཆེ་མཆོག་སྤྲུལ་ལྔ་བ་སང་ད་འོང་ད་བཟོ་གྱི་ན་ཁྲི་ཀ་བཀོད་མེད་གི་མོ། དེ་དག་ན་ད་བླ་བྲང་སང་གི་སྲིད་སྐྱོང་སུ་བཞུགས་ཟིག་ཟེར་ན། ད་གུང་ཐང་མཆོག་སྤྲུལ་རིན་པོ་ཆེ་ད་གུང་ཐང་སང་ཡིན་གྱི་ན་ད་སྲིད་སྐྱོང་མཁན་པོ་བསྐོས་ནི་རེད་ཟེར་ནས་ད་འདི་ཟེར་གྱི་ན་གསེར་ཁྲི་རྣམ་པ་བཞིའི་ནང་གི་ད་གུང་ཐང་གསེར་ཁྲི་དུ་བ་སང་རེད། འདི་སང་ད་ཝང་མིང་སང་གི་ཁ་མ་ད་ཟེར་གྱི་ན་ཀུན་མཁྱེན་བཞི་བ་གི་ཁ་མ་ད་ཝང་མིང་སང་བསྐོས་ན་ཝང་མིང་སང་ཞིང་ང་སོང་ན་ཝང་མིང་སང་གི་ཁ་མ་ད་གུང་ཐང་སང་བསྐོས་ནས་བྱུང་ན་ད་གུང་ཐང་སང་གི་འདིའི་བཟོ་གྱི་ན་བྱ་བ་འདི་མི་སྐྱོང་ཀ་མེད་རེད་ཟེར་ན། དུས་དེ་ནས་བཟུང་སྟེ་ད་བླ་བྲང་དགོན་པ་ཟེར་གོ་ནོ་གདན་ས་ཆེན་པོ་འདི་དོག་འདི་དབང་ཆ་ཆེ་ཤོས་སུས་བཟུང་བ་གི་ཟེར་ན་ད་རྨ་ཆུ་སང་གི་ཕྱོགས་ལྷུང་བའི་ཟླ་ནོ་གི་ད་བཟོ་གྱི་ན་ལི་བརྩོན་འགྲུས་ཟེར་ད་ནང་ཞིག་ངོ་ལོག་ཧ་ཟིག་ལ། ད་ལི་བརྩོན་འགྲུས་ཟེར་ནོ་ད་བརྩོན་འགྲུས་ཁྱི་ཕྲུག་སྦྱིན་པ་ཁྱི་མོ་གི་བརྩོན་འགྲུས་ཁྱི་ཕྲུག་འདི་དོག་འདི་ལག་ཤོར་སོང་ཟིག་ཟེར་ན། ད་ཕྱིར་ཁོ་རེ་ཆེན་པོ་ནི་རྨ་ཆུ་སང་གི་རྒྱབ་སྐྱོར་མེད་ཀྱི་ན་ད་འདི་སྐྱོག་པ་མ་རེད་ད་ར། ད་རྨ་ཆུ་སང་གི་རྒྱབ་སྐྱོར་ཡིན་ནི་ཆེན་པོ་ནི་ད་ཙི་ག་ཟིག་ལི་བརྩོན་འགྲུས་ཁྱི་ཕྲུག་གི་མི་འཛིན་ཀ་མེད་ཀི་བྱུང་སོང་ཟིག་ད་ཆོས་གི་དབང་ཆ་ ད་གུང་ཐང་ཚང་གི་བཟུང་ན་ར་ད་སྲིད་ཀྱི་དབང་ཆ་སྐོར་ནར་པ་འདི་དག་འདི་བརྩོན་འགྲུས་16་གི་ལག་ཤོར་སོང་ཟིག་དེ་ན་ད་མ་ལང་གི་བཟུང་གྱི་ན་སྐབས་དེ་དག་དེ་བླ་བྲང་ས་ཆ་དེ་དག་འདི་ད་མེ་སྲེག་བཅོམ་འཕྲོག་ཡིན་ནོ་གི། ད་བྱུང་བ་ལོ་རྒྱུས་ཀྱི་སྟེང་དེ་ནས་ཟིན་གྱི་ན་ད་མཐོང་ཐོས་ཀྱི་ཡུལ་དུ་གྱུར་བ་ཡིན་གྱི་ན། ད་ཞིག་ད་འདི་དང་འདི་ལྟ་བུ་ཟིག་རེད་ཟེར་ནས། ད་མདོ་སྨད་ཀྱི་ཡུལ་འདི་ན་བཟོ་གྱི་ན་དེའི་བྱ་བ་དེ་དག་དེ་ད་སྤོ་མི་ལང་ན་ར། བཟོ་གྱི་ན་ཁོང་ཁྲོ་མི་ཟ་ནི་གཅིག་ར་ཡོད་ནི་མ་རེད་དྲ་ར། ད་རྒྱ་མ་ཆི་ཚང་དེ་དག་འདི་ད་ལག་མ་ཤོག་ད་རེ་བྱུང་བ་ན་རེ་ཞིག་ད་དེ་ན་ར་འདུག་དེ་ནས་འདུག་རྒྱུ་མ་གཏོགས་ཐབས་ཤེས་མེད་ནོ་སྐབས་དེ་མོ་ཟིག་ད་ཞིག་བཟོ་གྱི་ན་ད་ཁྱེར་སོང་ཟིག་ད་དེའི་སྐབས་དེ་དག་དེ་ཨ་ཕ་ཨ་ལོ་ཁོང་རིག་གི་བཤད་གོ་ནོ་ཡིན་གྱི་ན་ར། ད་ཁོང་སང་ཡོད་ཚོ་གི་ཧ་ར་འབའ་ལི་ཐང་གི་ཕྱོགས་དེ་ཚོ་ཡིན་གྱི་ན། ད་ས་ལུང་བ་ལྐོག་ཕྱོགས་ནི་འདྲ་ཡིན་ནི་རེད་ཟེར་ན། དེ་རིང་ནང་གི་ལྟ་ཡིན་ནི་ཁྱེད་འོང་ན་འགྲིམ་འགྲུལ་གི་བྱ་ལས་སོང་ན་ར་ཧ་ར་སྐོར་ལོག་ཡིན་ནི་རེད། ད་ཆེ་ཆ་འཕྲིན་ལ་སོགས་པ་ད་ཁ་པར་ཟེར་རྒྱུ་རེད། ད་འདི་བཟོ་གྱི་ན་ད་མ་མཐའ་བརྙན་འཕྲིན་ལྟ་བུ་འདི་མོ་ཅི་ཡང་མེད་ནོ་གི་གནས་ཚུལ་ཡིན་ནི་རེད་དྲ་ར། ད་ཁོང་ཚོ་ཡུལ་ན་ཡོད་དུས་ད་ཚོ་ར་བླ་བྲང་དགོན་པ་འདི་བཤད་ན་རྒྱ་གི་རྒྱག་གོ་གི་ཟེར་ནོ་གི་བཟོ་གྱི་ན་ད་མི་སྙན་པའི་ད་ཞིག་གི་བཟོ་གྱི་ན་ད་གནས་ཚུལ་ངན་པ་ཟེར་གྱི་ར། འདི་དག་འདི་ཁོང་བཟོ་གྱི་ན་འབའ་ལི་ཐང་ནས་ཡོད་དུས་ད་ཚོ་ར་རྣམ་ཅོག་ནང་བ་གི་གོ་ཡི་ཡོང་ད་ཟེར་ནས་བྱུང་ན་ད་དེ་ཤེས་སོང་བ་གི་དེ་ཞིག་རེད། ཨོ་ད་དེ་དགོང་དེ་མོ་ཟིག་གི་མཚམས་གི་འཇོག་རྒྱུ་ཡིན་ལ་དྲང་། ད་ཧོང་གི་མང་ན་ཡང་ཚང་མས་ཅིག་ཉན་ན་ར་འདོད་ནི་མ་རེད། ད་དེ་ལ་ན་ནང་ཀ་ཡང་དེ་ནས་ཁམས་ཁྲོ་ནས་མ་ར་རིམ་པ་བཞིན་དུ་ད་ཐམས་ཅད་ཚོ་ད་ཉན་སྤྲོ་བོ་ཡོད་ནི་མི་ཤེས་རེད། ད་འུ་ཚོགས་མར་གི་ཧ་ཅིར་ཉན་རྒྱུ་སྤྲོ་བ་ཙིག་ཟིག་ཡོད་གོ་ཁ་ཟིག་རེད། དེ་ན་ད་ངས་མུ་མཐུད་དུ་ད་མ་ར་བཤད་ནས་ཡོང་རྒྱུ་ཡིན་ཟེར་རྒྱུ་དེ་མོ་ཟིག་ཡིན།